ང་ཚོ་བོད་པ་ཡིན་པ་ཙམ་ནས་སྡིངས་ཆ་དང་གོ་ས་དང་ཡིག་ཚང་ཅིག་དགོས་ཀྱི་མི་འདུག་མིང་དགོས་ཀྱི་མི་འདུག་བོད་པ་གཅིག་ཡོང་པ་ཙམ་ནས་ང་ཚོ་གང་ག་སྲིད་སྐྱོང་ཡིན་བསམ་གྱི་འདུག་ང་ནི་འགན་གཅིག་པ་གཅིག་རྐྱང་རེད། སྲིད་སྐྱོང་གཅིག་པོ་གི་འགན་མ་རེད་བ། བོད་པ་གཅིག་ཡོང་པ་ཙམ་ནས་སྲིད་སྐྱོང་གི་འགན་ག་རེ་བསྣམས་པ་དེ་མི་གང་ག་ལ་འགན་ཡོད་རེད་བ། ད་དེང་སང་པར་གཅིག་ཀྱང་མཉམ་དུ་མི་འདུག་བ། འདི་ཐབས་སྐྱོ་བོ་རེད་བ། ང་ཚོ་ཕར་ཚུར་དགྲ་བརྩི་ཡ་ཡོད་མ་རེད་བ། རྙོག་དྲ་ག་རེ་བྱས་སྦུག་ལ་རྙོག་དྲ་ཆེ་བས་ན་ཕྱི་ལོགས་སླེབས་དེ་ག་ལ་བོད་པ་ཡོད་རེད་བ། ངའི་རེ་བ་དེ་ཉི་མ་གཅིག་རེད་བ། སྤྱི་འཐུས་རྣམ་པ་གང་ག་སྲིད་ཟུར་སྲིད་སྐྱོང་ཁོ་རང་ཚོ་གང་ག་མཉམ་དུ་བསྡད་ནས་ཧ་ཧུ་ང་དང་ང་བོད་པ་ཡིན་ཟེར་བ། དེ་འདྲས་དེ་ནས་སྐུ་པར་དེ་འདྲས་བསྐྱོན། དེ་འདྲས་གནང་ཐུབ་པས་ན། སྤྱི་ཚོགས་ལ་ཁྱད་པར་འགྲོ་གི་རེད་བ། ད་རེས་སྐད་ཆ་བཤད་དེ་ག་ལ་དོགས་པ་ཚ་པོ་སྐད་ཆ་བཤད་ཀྱི་འདུག་ཁྱེད་རང་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ནི་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་རེད་བ། དེ་སོང་ནས་ང་ཚོའི་བར་ལ་རྙོག་དྲ་བསླང་ཡ་དེ་ངས་གཅིག་ནི་སོ་སོ་དུས་ཚོད་མི་འདུག་བར་ལ་འཛིང་དགོས་ཡ་རེད་བ། ང་ཚོ་དེ་བཙན་བྱོལ་ལ་སླེབས་ཡ་དེ་གོ་ས་དང་ག་སླེབས་མ་རེད་བ། སྤུ་གུ་དང་ག་སླེབས་མ་རེད་བ། ལས་འགན་ཅིག་འཁྱེར་ནས་སླེབས། སོ་སོ་དབྱིན་ཇི་སློབ་གྲྭ་ལ་འཚར་ལོངས་བྱུང་རྒྱུ་རེད་དེ། རྗེས་ནས་ལས་མ་སུའི་དེ་བ་ལ་ད་ལྟ་སློབ་ཕྲུག་10་གསུང་གི་འདུག་ད་དེ་འདྲའི་གི་སློབ་ཕྲུག་ཚོ་ལ་སྦྱིན་བདག་བྱས་རེད། དེ་འདྲའི་བརྒྱུད་རིམ་གནང་འདུག་སྔོན་མ་ད་ངའི་པཱ་ལགས་ཕར་བོད་ལ་ཅིག་ཕེབས་ཀྱི་ཡིན། ཕར་ནང་མི་ཡོད་རེད། ནང་མི་ཕར་མཇལ་ཁ་འགྲོ་གི་ཡིན་ཟེར་དེ་ག་ལ་བལ་ཡུལ་ལ་རེ་བ་མང་འདུག་ཟེར་ཕར་བལ་ཡུལ་ལ་ཕེབས། ཡིན་ས་ར་མ་ས། ཁྱེད་རང་བུ་དེ་ཊེ་རོ་རི་སི་ཊི་རེད་འདུག་གསུངས་ནས། ད་ངའི་ལས་འགུལ་དང་ངའི་ལས་ཀ་བྱས་ནས་ངའི་པ་ཕ་བོད་ལ་འགྲོ་ཡ་རག་ཡོད་མ་རེད། བོད་དོན་ཐོག་ལ་ལས་ཀ་བྱེད་ཀྱི་འདུག་སྤོབས་པ་ཡོད། སྡུག་མ་མཐོང་གི་མི་འདུག་མུ་མཐུད་ནས་བྱེད་ཨ་ཟེར། ངའི་ཨ་ཕ་ལ་དམ་བཅའ་ཡོད། ངའི་པ་ཕ་ཕར་ཁྲིད་མ་ཐུབ་པས་ན་ཕེབས་མ་ཐུབ་པས་ན། ཕ་མ་གཞན་པ་ཉི་མ་གཅིག་འགྲོ་ཡ། གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཕར་ཉི་མ་གཅིག་གདན་འདྲེན་ཞུ་ཡ་ཐུབ་ན། ལས་འགུལ་ད་ག་རང་ཐུབ། ཆབ་སྲིད་པ་གཅིག་ཐུག་དུས་ག་ལ་ང་བོད་པ་ཡིན། འདི་ངའི་ལུང་པའི་རྒྱལ་དར། ཉི་མ་འདི་ཡོད་པ། ང་ཚོ་མང་གཙོ་ཚོགས་པ་ཁོ་རང་ཚོ་སྲིད་འཛིན་གྱི་འོས་མི་མང་པོ་ཅིག་མཉམ་དུ། རེད་རེད་རེད་རེད། ཁོ་རང་ཚོ་ལ་ངས་པར་རྒྱབ་ཚུགས་ཀྱི་ཡོད་པ། ང་བོད་པ་ཡིན་པ་ཙམ་ནས་སྦུག་ལ་སླེབས་དུས་ག་ལ་བོད་དོན་ཐོག་ལ་སྐད་ཆ་བཤད་དགོས་ཡ་དེ་ངའི་ལས་འགན་ཆགས་ཡོད་རེད་ཟེར་བ། དཀའ་ལས་སྤྲོད་པ་སྐབས་ལ་བལ་ཡུལ་ལ་འོས་ཤོག་ཁོ་རང་ཚོ་གི་ཐོབ་པ་རེད། འདི་ཐོབ་པ་སང་ཉིན་དེ་ལམ་སང་ཝ་ཤིང་ཊོན་ཌི་སི་ཕྱིན། བལ་ཡུལ་གཞུང་ཚབ་ལ་ཕྱིན་ནས། ཨ་ནི་ང་ཚོ་འོས་ཤོག་ག་པར་ཡོད་ཟེར་ནས་སྐད་ཆ་བཤད་ག་ཕྱིན་པ་རེད། ཁོ་ཚོ་ནི་བེད་ཚབ་ནས་བྲོས་འགྲོ་སོང་། African National Congress། ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་བི་ཟ་མ་ཕུལ་དུས་ག་ལ་ང་རང་ཧོན་ཏོ། ད་འདི་ལ་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་ནས་ངས་ཡི་གེ་ཅིག་བཏང་བས་ཁོ་ཚོ་ལ། བློ་ཕམ་ཞེ་པོ་བྱུང་སོང་། བི་ཤོབ་ཀྲུ་ཀྲུ་གོར་བ་ཅོབ་ཀྱི་ཨོ་ཕིས་ལ་ཁོ་རང་ཚོ་བཏང་དུས་ག་ལ་གོར་བ་ཅོབ་ཨོ་ཕིས་ནས་ཡིག་ལན་ཅིག་འབྱོར་སོང་། ང་དཔེ་ཧོན་ཏོར་སོང་ཚེ། ཡི་གེ་དེ་སླེབས་དུས་ག་ལ་ང་རང་བློ་ཁོག་སྐྱེས། ཨོ་འདི་ལ་དེ་བྱེད་ཐུབ་ཀྱི་འདུག་བསམ་ནས་ད་འདི་ལ་སྐད་འབོད་ཅིག་བྱས་ར། འཛམ་གླིང་ཁག་ལ་མི་སྐད་གྲགས་ཆེན་པོ། རྒྱ་ནག་དང་རྒྱ་གར་གློག་བརྙན་འཁྲབ་མཁན་དང་ཡུ་རོབ་ངོས་ལ་ནམ་རྒྱུན་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་གང་ག་ལ་འབྲེལ་བ་བྱེད། མི་མང་པོ་འབྲེལ་བ་བྱེད་དུས་ག་ལ་ཁོ་རང་ཚོ་གང་ག་གི་ཡིན་ད་ཡིན། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཡོད། བོའི་ཀོཊ་བྱེད་དགོས་ཀྱི་འདུག་བསམ་ནས་ཁྱབ་བསྒྲགས་མང་པོ་བྱས་པ་རེད། ད་དེ་སྐབས་ལ་ད་མཚན་ཟིན་ག་བསྡད་པ་ཁ་སང་ཁོ་རང་ཚོ་ཚགས་པར་དང་ཁོ་རང་ཚོ་ཊི་ཝི་སི་ཊེ་ཤན་ནས་འབྲེལ་བ་མང་པོ་ཆགས། བོའི་ཀོཊ་འདི་ཡག་པོ་མི་འདུག་ས་ཆ་གཞན་པ་ལ་རི་ལོ་ཀེཊ་བྱས་ན་ཡག་པོ་འདུག་བསམ་ཁོ་རང་གིས་བསམ་འཆར་གནང་སོང་། ཨ་ནི་ཀེམ་པེན་འདི་འགྱུར་བ་བཏང་བ་རེད། བོའི་ཀོཊ་ནས་རི་ལོ་ཀེཊ་ལ། ད་རི་ལོ་ཀེཊ་བྱས་པས་ན་རི་ལོ་ཀེཊ་ག་པར་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་རོམ་ལ་སི་ཊི་ཛན་ཅིག་མེ་སེཇ་བཟོས་ཡོད་རེད་ཟེར་བ། གལ་སྲིད་འདི་ཕར་ཚོགས་འདུ་འདི་གང་ཟག་རོམ་ལ་འཁྱེར་ཐུབ་ན་དངོས་གནས་ར་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡ་ཡོད་རེད་ཟེར། ད་རོམ་ལ་ག་རེ་བྱས། རོམ་ལ་མེ་ཡར་ཡོད་རེད་པ། རོམ་གྱི་མེ་ཡར་ལ་ངས་ཁ་ཐུག་ཡི་གེ་ཅིག་བཏང་བ་རེད། ཚོགས་འདུ་འདི་ཡར་ཁྲིད་ཡོང་ཡ་ཡོད་རེད་པས། མེ་ཡར་གྱིས་ཡིན་ད་ཡིན། ད་ལྷོ་ཨ་ཧྥི་རི་ཀ་གི་མེ་ཡར་འདི་མོ་རང་རྒྱབ་སྐྱོར་ཞུ་གི་གནང་སོང་། ཨ་ནི་ངས་མོ་རང་ལ་ཞུས་པས། ད་ང་ཚོ་དེ་རོམ་ལ་འགྲོ་ཡ་འདུག་ཟེར། མོ་རང་གིས་འགྲིག་གི་རེད། བྱས་ན་བྱེད་ཐུབ་ཀྱི་འདུག་རེད་པ། རོམ་ལ་ཕར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཧ་ལས་པ་ཡག་པོ་བྱུང་། ང་རང་ཐོག་ནས་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ལ་ཕྱིན་པས། ཧར་ཝརཌ་ནས་སི་ཊེན་ཧྥོར་ཌི་གང་ག་ལ། ལྟེ་བ་བསམ་བློ་བཏང་སྟངས་དེ་ཨ་ད་སློབ་གྲྭ་ལ་འགྲོ་བསྡད་པ་ཕྲུ་གུ་དེ་ཚོ་མ་འོངས་པ་ལུང་པ་དེ་གི་དཔོན་པོ་ཆགས་སྲིད་རེད། ཁོ་རང་ཚོ་ལ་བོད་དོན་ཐོག་གི་དཀའ་ངལ་དང་དེ་བཤད་པ་དེ་གལ་ཆེན་པོ་འདུག་བསམ། ང་རང་རང་ཤུགས་རྒྱབ་ཀྱི་འདུག་རེད། ཁོ་རང་ངས་མཇལ་དུས་ག་ལ་ཨོ་ཊོ་གྷ་རབ་གནང་བསྡད་འདུག་ཁོ་རང་མིང་ག་འདྲ་ཟེར་བ། JIGME། ཁོ་རང་ང་ལ། Oh, that's a strange name གསུངས་ཟེར་བ། ངས་ཁོ་རང་ལ། Coming from you. ག་ཚོད་ན་ཁོ་རང་མཚན་དེ་བྷ་རག་ཨོ་བྷ་མ་ལབ་དེ་ལ་མི་མང་པོས་འཚེར་ལས་བརྒྱབ་བསྡད་རེད་བ། ཁོ་རང་གིས་ངའི་མིང་ལ་འཚེར་ལས་བརྒྱབ་བསྡད། མིང་ག་དུས་གོ་མ་མྱོང་། མིང་ག་འདྲ་རེད་ཟེར་དེ་ནི་ངས་ང་བོད་པ་ཡིན། བོད་པ་ཡིན། ཨ་ནི་ལམ་སང་ཁོ་རང་གིས་རྒྱལ་བ་རིན་པོ་ཆེ་མཇལ་མྱོང་། རྒྱལ་བ་རིན་པོ་ཆེ་ amazing person། ཉིན་ཞག་པར་མང་པོ་མཐོང་ཡ་འདུག་བ། བོད་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྐབས་ལ་ཁོ་རང་གིས་ཀེག་བསྣམས་ཕེབས་མཁན་དང་དེ་ཚོ་སྔོན་མ་མཇལ་ཡ་མེད་པ། ཚགས་པར་ཁག་ཁོང་ཚོས་བླུགས་དུས་ག་ལ་སྒང་ལ་title First Tibetan in the World ལབ་ནས་གསལ་བསྒྲགས་མང་པོ་བྱས་སོང་། ངས་མ་བྱེད་རོགས་བྱེད་ལབ་པས། དེ་ང་བདེ་པོ་མི་འདུག་རེད་བ། ཕརསི་ཕརསི་ལབ་དུས་ག་ལ་བདེ་པོ་མེད་པ་འདྲ་པོ་འདུག་ཟེར་ནས། ཡིན་ནའི་ཁོང་ཚོས་དེ་ཚགས་པར་དེ་བཀྲམ་ཚར་བའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་དེ་འབྱོར་སོང་བ། ང་ནི་ཕྱག་བྲིས་བྱས་ཡོད་ས་རེད། ཕྱག་བྲིས་བྱས་ཡོད་ས་རེད་འདུག་རེད་བ། བཀྲ་ཤིས་བདེ་ལེགས་དང་ཀོང་གྷ་རེ་ཅུ་ལེ་ཤན་གསུངས་རེད་བ། དེ་དུས་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་དང་གཉིས་ཆར་ལ། གཉིས་ཆར་རེད། ལས་ཁུངས་ལ་སོ་སོ་གི་ནང་མི་གི་དེ་ཡོད། རེད་རེད། ད་ངའི་བུ་མོ་གཅིག་ཡོད། ཞོགས་ཀས་སླེབས་ནས་འདི་གཅིག་སྐོར་ར་གཅིག་བརྒྱབ་རེད་བ། ཨ་ནི་གཅིག་ད་ཨ་ནི་འདི་གཟིགས་གནང་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་ད་ཕལ་ཆེར་འཛམ་གླིང་ལ་འབུམ་སྟོང་ཕྲག་མང་པོ་ཡོད་རེད་བ། འདི་ནས་གང་རྩ་ཆེ་ཤོས་དེ་ང་འདི་བརྩི་གི་ཡོད། འདི་སྔོན་མ་རྒྱལ་བ་རིན་པོ་ཆེ་ཀ་ལིམ་པོང་ལ་ཆིབས་གནང་དེ་ག་རེད། ཞལ་ལག་སོ་སོའི་གི་འཁྲུངས་ས་རེད་བ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཁ་སང་འཛམ་བུ་གླིང་གི་ཆབ་སྲིད་དེ་འཁྲུག་པོ་ཞེ་པོ་བྱས། ང་རང་ཚོའི་ཉི་མ་ཉི་མ་གི་དཔལ་འབྱོར་གྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཞེ་པོ་ཐེབས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ང་རང་ཚོ་སི་ཊོག་མར་ཀེཊ་རེད། ཁང་པ་རེད། ད་གསེར་རེད། ག་ས་ག་ལ་ཨིན་ཝེ་སི་གནང་མཁན་མང་པོ་ཡོད་རེད་བ། མ་རྩ་བཞག་མཁན་མང་པོ་ཡོད་རེད་བ། དེ་འདྲས་ཡིན་དུས་ང་རང་ཚོའི་དམིགས་བསལ་གྱི་བོད་རིགས་ཚོ་གཟིའི་རིགས་རྒྱན་ཆའི་རིགས་ལ་རང་བཞིན་གྱི་དང་དོད་ཞིག་གནང་བསྡད་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཇོ་ལགས་བསྟན་འཛིན་ལགས་ཁོང་ཡིན་པ་ཡིན་ནའི་ལས་རྒྱན་ཆའི་རིགས་རེད། ནོར་བུ་རིགས་རྫས་དེ་འདྲས་ལ་ནམ་རྒྱུན་ནས་དོ་སྣང་ཆེན་པོ་གནང་གི་ཡོད་ས་རེད། སོང་ཙང་གལ་སྲིད་རྣམ་པ་ཚོ་རྒྱན་ཆའི་རིགས་དམིགས་བསལ་གྱི་གཟི་དང་ད་རྒྱན་ཆ་ག་རེ་ཡིན་པ་ཡིན་ནའི་འགྲིག་གི་ཡོད་ས་རེད། དེ་འདྲའི་རིགས་གལ་སྲིད་ཉོ་ཚོང་བྱེད་དམིགས་བསལ་གྱི་བཙོང་ཡས་འདོད་པ་ཡོད་པ་ཡིན་ན་ཇོ་ལགས་བསྟན་འཛིན་ལགས་ལ་ཐད་ཀར་འབྲེལ་བ་གནང་རོགས་གྱིས། ཇོ་ལགས་བསྟན་འཛིན་ལགས་སེམས་ཁུག་པ་ཡིན་ན་རྣམ་པ་ཚོས་ག་པར་ཕེབས་ཤོག་གསུངས་ནས་ཇོ་ལགས་བསྟན་འཛིན་ལགས་ཕེབས་ཐུབ་ཀྱི་ཡོད་ས་རེད། སོང་ཙང་དེ་འདྲའི་གི་ཐོག་ནས་ཇོ་ལགས་བསྟན་འཛིན་ལགས་ལ་ཐད་ཀར་འབྲེལ་བ་གནང་རོགས་གྱིས། དེ་རིང་ང་ཚོའི་གི་ལེ་ཚན་འདི་དམིགས་བསལ་ལེ་ཚན་ཆགས་བསྡད་ཡོད། འདིའི་གི་སྦྱིན་བདག་གནང་མཁན་གཙོ་བོ་གཅིག་དེ་ཇོ་ལགས་བསྟན་འཛིན་ལགས་ཆགས་བསྡད་ཡོད། སོང་ཙང་ཇོ་ལགས་བསྟན་འཛིན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མི་ནི་སོ་ཊ་སླེབས་ནས་འཇིགས་མེད་ཨོ་རྒྱན་ལགས་གཅིག་མ་ཐུག་ན་ད་འགྲིག་ས་མ་རེད། འདི་ང་ཚོ་སྔོན་མ་ནས་མཇལ་མྱོང་རྒྱུ་ནང་བཞིན་ཚོར་བ་སླེབས་བྱུང་ར། ཇོ་ལགས་རེད། ཇོ་ལགས་སངས་རྒྱས་ལགས་རེད། སྤྱི་ཚོགས་ནང་ལོགས་ལ་ལས་འགུལ་སྤེལ། སྤྱི་ཚོགས་ནང་འགན་འཁྱེར་བསྡད་དུས་རང་བཞིན་གྱིས་ཐག་ཉེ་ཚོར་རེད། ག་དུས་ཡིན་པ་ནས་གཅིག་ཐུག་ཆོག་ག་བསམ་ཡས་བྱུང་ར། འདི་དངོས་སུ་ཐུག་མི་ནི་སོ་ཊ་གི་གངས་འདི་གདན་འདྲེན་ཞུས་ས། གངས་འདི་བྱས་རེད་བ། དེ་རིང་ང་ཚོ་དེ་ཇོ་ལགས་ཀྱི་ལས་ཁུངས་ལ་སླེབས་བསྡད་ཡོད་ར། རེད་རེད། སྐོར་ར་ཞིག་བརྒྱབ། རེད་རེད། ཨ་ནི་ག་རེ་གནང་གི་ཡོད་རེད་ལས་ཁུངས་འདི་ནང་ལོགས་ལ། རེད་བ། འདི་ག་ཅི་ནས་གནད་འགག་ཆེན་པོ་རེད། ལགས་ལགས། འདི་བཀའ་མོལ་ཞུ་ན་མ་རེད། ལགས་ལགས། ཨ་རིའི་ལུང་པ་འདི་ལ་ཡུ་ནི་ཡན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སོ་སོ་ཐོབ་ཐང་ཐོག་ནས། ད་ཡུ་ནི་ཡན་གྱི་ད་རེས་ད་དཔེ་བཞག་གནང་བ་ཡིན་ན། ཨ་རི་ལ་ཆུ་ཚོད་8ལས་ཀ་བྱེད་ཀྱི་ཡོད་རེད་བ། ཆུ་ཚོད་8ནས་སྣོན་པའི་ལས་ཀ་བྱེད་པ་ཡིན་ན་ཨོ་ཝར་ཊའིམ་རག་ཡ་ཡོད་རེད་བ། འདི་ཡུ་ནི་ཡན་རེད། ད་གཟའ་སྤེན་པ་དང་ཉི་མ་གུང་སེང་ཡོད་ཡ་དེ་ཡུ་ནི་ཡན་རེད་བ། ད་འདི་ཐོབ་ཐང་གང་ག་ཡུ་ནི་ཡན་རང་གིས་བཙུགས་ཀྱི་རེད། སྔོན་མ་ཨ་རི་ལ་ཡིན་པ་ཡིན་ན་མི་ཆུ་ཚོད་8མ་རེད། ཆུ་ཚོད་12 16བར་དུ་ལ་བྷི་རེག་མེད་རྒྱུ་བྱས། ཆབ་གསང་བཏང་དགོས་ཡོད་པ་ཡིན་ན་སྦུག་ལ་ཌའི་པར་གོན་འགྲོ་ཡ་ཡོད་པ། ཡུ་ནི་ཡན་སྤྱིར་བཏང་ག་ཚོད་ཟེར། ད་ཡུ་ནི་ཡན་མང་པོ་ཞེ་པོ་ཡོད། ད་ང་ཚོའི་ཡུ་ནི་ཡན་འདི་ཨ་རི་ལ་ཆེ་ཤོས་རེད། རེད་བ། ཨ་རི་བརྩིས་པའི་བྱང་ཨ་རི་ལ། ང་ཚོ་བསྡོམས་པ་འདི་ས་ཡ་2དང་ཕྱེད་ཀ་ཡོད་རེད། མི་འབོར། ཇོ་ལགས་དེ་འདྲ་དབུས་ཀྱི་དབུས་རང་ནང་ལོགས་ལ་མི་ཆ་རེད་བ། རེད་རེད་རེད། བོར་ཌི་ནང་ལོགས་ལ། དབུས་ལ་སླེབས་རེད། དཔེར་ན་བྱས་ན་ཨ་རི་གི་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་དེ་བརྒྱུད་ནས་ཡང་ཐུག་མཁན་གྱི་གོ་སྐབས་བྱུང་གི་ཡོད་རེད། འདི་ཞར་དང་ཞོར་ལ་དེའི་གོ་སྐབས་ཀྱི་བརྒྱུད་ནས་ཡང་ང་རང་ཚོའི་བོད་དོན་དང་འབྲེལ་བ་བཟོས་བྱས་བོད་དོན་ཁྱབ་བསྒྲགས་བྱས་དང་དེ་འདྲའི་གོ་སྐབས་མང་པོ་ཡོང་གི་ཡོད་རེད། ཆབ་སྲིད་པ་གཅིག་ཐུག་དུས་ག་ལ་ང་བོད་པ་ཡིན། འདི་ངའི་ལུང་པའི་རྒྱལ་དར། ཉི་མ་འདི་ཡོད་པ། ང་ཚོ་མང་གཙོ་ཚོགས་པ་ཁོ་རང་ཚོ་སྲིད་འཛིན་གྱི་འོས་མི་མང་པོ་ཅིག་མཉམ་དུ་ རེད་རེད་རེད་རེད། ཁོ་རང་ཚོ་ལ་ངས་པར་རྒྱབ་ཚུགས་ཀྱི་ཡོད་པ། ད་ང་ཚོ་ག་ལེ་ག་ལེ་ང་ཚོའི་གི་ཆབ་སྲིད་ཀྱི་ལས་སྣེ་རེད། འདི་འདྲའི་ནང་ང་རང་ཚོའི་བོད་པའི་འདི་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ཡ་བརྗོད་ར། ད་སྲིད་འཛིན་འདྲ་བཞེངས་ཀྱི་ཡིན་པ་ཡིན་ན་དེ་མི་སེར་དགོས་ཀྱི་ཡོད་ར། མི་སེར་དགོས་ཀྱི་ཡོད་ར། འདི་ད་ཡོད་མ་རེད་དེ། བྱས་ནའི་ལས་འདི་དང་སྙོབ་ཐུབ་པའི་གི་ཐོག་ནས་ཡང་མང་པོ་ཅིག་གནང་ཡ་འདུག་ད་ལས་ཀ་བྱེད་མཁན་ང་ཚོ་མང་ཆེ་སྨན་ཁང་ལ་ཕྱག་ལས་གནང་མཁན་ད་རེད་བ། ད་མེ་ཌི་ཀལ་ཌོག་ཊར་ནས་མར་ཧའུ་སི་ཀི་པིང་ད་གང་ག་ཡོད་རེད་སྨན་ཁང་ལ། སྔོན་མ་ཡིན་པས་ན། ཨ་རི་ལ་ཨ་རིའི་ཁྲིམས་ལ་སྨན་ཁང་ལས་ཀ་བྱེད་མཁན་ཁོང་ཚོ་ལ་ཁོངས་ར་ཞིག་མི་འདུག་ག་ཨ་ནི་སྨན་ཁང་ལས་ཀ་བྱེད་མཁན་མང་ཆེ་སྐྱེ་དམན་དང་མི་ཕྱི་ལོགས་ནས་ལས་ཀའི་ཁོ་རང་ཚོ་ལ་ལས་ཀ་འདི་དང་བླངས་འདྲ་པོ་བརྩི་གི་འདུག་ག་དང་བླངས་བརྩི་དུས་ག་ལ་གླ་ཆ་སྟེར་ཏེ་རག་མ་གཞི་ཁོ་རང་ཚོ་ལ་པེན་ཤན་འདྲ་པོ་འདི་ཡོད་མ་རེད། ད་འདི་ཕལ་ཆེར་ལོ་83སོང་། ད་ཡུ་ནི་ཡན་འདི་ད་ག་རང་ཁོ་རང་ཚོས་སྐད་འབོད་བརྒྱབ་ནས་མེམ་བར་ལ་ག་རེ་ཟེར་སྨན་ཁང་ལས་ཀ་བྱེད་མཁན་ལ་པེན་ཤན་དང་པོ་རག་ཡ་འདི་དེ། འདི་ནས་ཁྱབ་ནས་ད་ད་རེས་སྨན་ཁང་ལས་ཀ་བྱེད་མཁན་གང་ག་པེན་ཤན་གཅིག་ལ་གཅིག་ཡག་ག་ཡོད་རེད་བ། ད་འདི་ང་ཚོ་ངོམ་སོ་བསྟན་ཡ་གཅིག་འདི་རེད། ཨ་ལས་འགོ་བཙུགས་མཁན་འདི། ད་ག་རང་། འདི་མི་ནི་སོ་ཊ་གི་དེ་རང་རེད། སྔོན་མ་ང་ཚོ་ཡིན་པས་ན་113ལབ་ཀྱི་རེད་ཡུ་ནི་ཡན། ཨོ་ཁེ། 113རེད། འདི་ད། རེད་རེད་རེད། སྔོན་མ་113རེད། ད་ང་ཚོ་རེད་ཚོགས་འདུ་ཚོགས་ས་དེ་སྨན་ཁང་དང་འདྲ་མི་འདྲ་མཉམ་དུ་ང་ཚོ་ཁོ་རང་ཚོ་ནེ་གོ་ཤི་ཨེཊ་བྱེད་དགོས་རེད་བ། ཐོབ་ཐང་ག་རེ་རག་མ་རག་རེད་བ། འདི་སོང་ནས་ཁོང་ཚོ་གང་ག་དེ་ལས་ཀྱི་རེད། དེ་ལས་ནས་མང་ཆེ་གི་ད་ག་རང་བྱེད་རང་ཚོ་ས་ཆ་རེད་བ། འདི་བྱས་ནས་ད་སོ་སོ་བློ་ཁོག་ཆེ་མ་རེད་ཅིག་སོ་སོའི་ས་ཆ་ལ་སྐད་ཆ་བཤད་དུས་བགྲོ་གླེང་བྱེད་ད་སྐད་ཆ་བཤད་ཡ་ཤུགས་ཆེ་འདུག་བ། འདི་སོང་ནས་ང་ཚོ་འདི་བཟོས་པ་རེད། ད་འདི་བཟོས་དུས་ག་ལ། འདི་ཚོ་ཡིན་པ་ནས་མགོ་སྐོར་འགྲོ་བྱས་བྱས་བྱས་ཅིག་ང་ཚོ་ནམ་རྒྱུན་ཚོགས་འདུ་ཚོགས་དུས་སྐུ་མགྲོན་དང་དེ་རེད་མང་ འདི་འདྲས་རྩ་བ་ནས་ཡོད་མ་རེད། སྐུ་མགྲོན་དེ་འདྲ་བ་ཁོ་རེད། ང་ཚོ་སྤྱིར་བཏང་འདི་འདྲས་ནས་སྦྱང་དགོས་ཡ་མང་པོ་འདུག་ར། རེད་རེད་རེད། ཡུ་ནི་ཡན་ཁོ་རང་གི་ཅིག་སྒྲོམ་གཞི་ནས་སྦྱང་དགོས་ཡ་མང་པོ་འདུག་ད་ཡུ་ནི་ཡན་ལ་གལ་ཆེ་ཤོས་དེ་ཚོགས་འདུ་ཚོགས་དུས་ག་ལ་རོ་བར་ཊི་རུལ་ལབ་ཡོད་རེད། རོ་བར་ཊི་རུལ་དེ་གལ་ཆེ་ཤོས་ཐོབ་ཐང་གཅིག་པ་གཅིག་ཡ། མི་གཅིག་གིས་སྐར་མ་2སྐད་ཆ་བཤད་པས་ན་ཕར་ཕྱོགས་ང་ལ་སྐར་མ་2། ཁྲིམས་ཐོག་ནས། ཨ་ནི་གནས་ཚུལ་དེ་འདྲ་ཆགས་ནས་ད་གལ་སྲིད་ཨི་ལེག་ཤན་འདྲ་པོ་ཡོད་པས་ན་ འདི་སྐབས་ལ་ག་རེ་བྱེད་དགོས་རེད་ཟེར། གང་ག་ཁོ་རང་གིས་བྲིས་ཡོད་རེད། དེ་དུས་སྐབས་ལ་འདི་ཁྲིམས་ལ་འགྲོ་བས་ན། ཚོགས་འདུ་ཆུ་ཚོད་1་ཡོད་པས་ན་ཆུ་ཚོད་1་ལ་ཏག་ཏག་འགྲིག་གི་ཡོད་རེད། རེད་བ་ལ། ང་ཚོ་མཚམས་མཚམས་དེ་འདྲས་ཏན་ཏན་ད་སྦྱང་དགོས་ཡ་ཏན་ཏན་མང་པོ་ཡོད། རོ་བར་ཊི་རུལ་དེ་སྦྱང་དགོས་ཡ་དེ་གལ་ཆེ་ང་ཚོ་ཚོགས་འདུ་ལ་མཚམས་མཚམས་བསམ་ཚུལ་ཁོ་རང་བཤད་ནས་ཞུ་ཞུ་རུ་ཞུ་ས་དྲི་བ་མ་སླེབས་པ་རེད་བ་ལ། མཛད་སྒོ་འདྲ་ལས་ང་མཚམས་མཚམས་འདི་བསམ་གྱི་ཡོད། ད་ང་ཚོའི་གཞུང་འབྲེལ་མཛད་སྒོ་འདྲ་ལས་ཏིས་ཅིག་འགྱུར་བ་བཏང་ཐུབ་ན་ར། ད་གསུང་འཕྲིན་ཁོ་རང་གི་ཆུ་ཚོད་འགའ་ཤས་ཤིག་རྫོགས་འགྲོ་ཡ་ཆོག་ར། ད་ང་རང་ཚོ་སེམས་པ་ལ་ཡོད་མཁན་དེ་མང་པོ་བཤད་དགོས་ཀྱི་འདུག་རེད། གང་བདེ་བ་གཟིགས་པས་ན་སྟོང་པ་སྟོང་རྐྱང་རེད་གང་ག་རྐང་བཅུག་བཞག་གུ་ཡངས་པོ། གུ་ཡངས་པོ་བྱས་བསམ་བློ་བཏང་ད་ཝེར་ཧའུ་སི་ཌི་ཛའིན་རེད་བ། ག་ཟེར་ན་ང་རང་ཚོ་ལས་ཀ་བྱེད་ས་དེ་ཡིག་ཚང་ལ་ག་ཚོད་ཉུང་བ་ཐོན་ན་ཡག་ག་རེད་ད། རེད་རེད་རེད། རེད་བ། ག་ཟེར་ན་ང་ཚོ་ཕྱི་ལོགས་ལ་ཕྱིན། ང་ཚོ་མེམ་བར་ང་མཉམ་དུ་སྐད་ཆ་བཤད་ཡ་ད་ཁོང་ཚོ་དཀའ་ངལ་ཡོད་དུས་ག་ལ་ཕར་སླེབས་དགོས་ཡ། དེ་སྦུག་ལ་བསྡད་ནས་མང་པོ་བྱེད་ཡ་ཡོད་མ་རེད། ད་འདི་བརྒྱུད་པ་བཏང་ཡ་ཡིན་ང་། འདི་བརྒྱུད་པ་བཏང་ནས་ད་སྐད་ཡིག་འདྲ་མི་འདྲ་ད་འདི་གསར་པ་ཅིག་བཟོས་ནས་འདི་ངའི་ནེག་སི་ཊི་པྲོ་ཇེཀ་འདི་ད་བོད་ཡིག་ད་གཅིག་སྒྲིལ་ལ་བྱས། གཅིག་སྒྲིལ་འདྲ་པོ་བྱས། ད་ང་ཚོ་ལས་ཀའི་ཁོ་རང་གཅིག་སྒྲིལ་རེད་བ། རེད་བ། ལས་ཀ་ག་རེ་བྱེད་མ་བྱེད་ཡུ་ནི་ཡན་ལབ་དུས་ག་ལ་ད་ག་རང་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་ཡ་གཅིག་སྒྲིལ་བྱེད་ཡ། འཛམ་བུ་གླིང་ད་ང་སྔོན་མ་ལས་ཀ་འདི་ང་རང་ཚོ་རྒྱ་གར་ལ་ཡོད་པའི་སྐབས་ལ། ཡུ་ནི་ཡན་ལབ་དུས་ག་ལ་ཐབས་སྐྱོ་པོ་ཞེ་པོ་མཐོང་གི་ཡོད་པ། ད་ང་སྔོན་མ་འགྲེལ་བཤད་རྒྱག་དུས་ག་ལ་ང་རང་སྤུན་ཀྱག་ཁོང་ཚོས་ག་རེ་ཟ། ཨ་མི་ཏཱབ་བ་ཅན་གྱི་ཀ་ལ་པ་ཐར་གྱི་མི་དེ་རེད་ལོ་ཡོད་པ། ག་རེ་ཟ་དི་ལིབ་ཀུ་མར་གྱི་མ་ཛ་དུར་ཡོད་པ། འདི་གང་ག་ཡུ་ནི་ཡན་རེད་རྒྱ་གར་གྱི་ད། འོ་འདི་འདྲ་རེད་གསུངས་འགྲེལ་བཤད་རྒྱག་གི་ཡོད་པ། ཡིན་ནའི་དེ་ཨ་རི་ལ་ཡུ་ནི་ཡན་སྟོབས་ཆེ་ཤོས་རེད། རེད་བ། ད་ཨ་རི་ལ་འཐབ་རྩོད་མང་པོ་ཞེ་པོ་སླེབས། རེད་བ། ད་ལོ་མང་པོ་ཞེ་པོ་ནས་འཐབ་རྩོད་ད་གང་ག་ག་ལེ་ག་ལེ་བརླག་འགྲོ་རེད་བ། ཡུ་ནི་ཡན་འདི་བརྟན་པོ་བསྡད་ཡ་དོན་དག་དེ་ད་ལྟ་ལས་ཀ་བྱེད་མཁན་གང་ག་ལ་ཐོབ་ཐང་དགོས་ཀྱི་ཡོད། གལ་སྲིད་སྦྱིན་བདག་ཡིན་པས་ན་ལས་ཀ་ཁོར་ཡུག་འདི་ཡག་པོ་ཡོད་པས་ན་ཡུ་ནི་ཡན་དགོས་ཀྱི་ཡོད་མ་རེད་བ། ད་ང་ཚོས་དམིགས་བསལ་ང་ཚོ་ཕྱི་ལོགས་ནས་ད་ཕལ་ཆེར་ངས་ད་གིན་ཞུས་ནང་བཞིན་ལོ་24་སྔོན་ལ་རེད་བ། དེའི་སྔོན་ལ་ང་ཆབ་སྲིད་ལས་ཀ་བྱེད་ཀྱི་ཡོད། སེ་ནེ་ཊར་པོལ་ཝེལ་སི་ཊོན། དེ་ལ་ཚུར་ཕེབས་དེ་ཁོ་རང་བརྒྱུད་ནས་མ་རེད་པ། ཁོ་རང་རྒྱབ་སྐྱོར་གནང་བ་རེད། དེ་སླེབས་པ་དང་ལམ་སང་ཁོ་རང་མཉམ་དུ་ལས་ཀ་བྱས། ལས་ཀ་བྱས་པའི་ཟླ་བ་ཁ་ཤས་རྗེས་ལ་ཁོ་རང་གནམ་གྲུ་ཀེ་རེཤ་བྱས་ནས་ཁོ་རང་གྲོངས་པ་རེད། ཁོ་རང་བཟའ་ཟླ་དང་རེད་བ། བུ་མོ་ཁོ་རང་གི་འོས་བསྡུ་དྲིལ་བསྒྲགས་དེ་ཚོ་ནང་ཁྱོད་རང་མཉམ་དུ་ ཡོད་རེད། ད་ཁོ་རང་སྔོན་མ་སླེབས་ཡ་སྔོན་ལ་ང་ག་ལ་འགྲོ་ན། དེ་ཨ་རི་ལ་ཝོ་ཊར་རེ་ཇི་སི་ཊ੍ރེ་ཤན་རེད་བ། རེ་ཇི་སི་ཊར་བྱེད་དུས་ག་ལ་ཁོ་རང་ཚོས་ང་ལ། འདི་དང་པོ་ཁྱེད་རང་ཚོ་སྤྱི་ཚོགས་ལ་ཕྱིན་ནས་ཅིག་རྒྱག་ནས་ཡོང་ན་ཨ་ནི་ང་ཚོས་བསམ་བློ་བཏང་གི་ཡིན་ཟེར། འདི་སྐབས་ལ་སྟབས་ཡག་ནས་འཁྲུངས་སྐར་རེད། འཁྲུངས་སྐར་བོད་པ་གང་ག་འཛོམས་བསྡད་པ་རེད་བ། ཨ་ནི་ང་གསར་པ་སླེབས་ཚར་རེད། མི་མང་ཆེ་གིས་ངོ་ཤེས་ཀྱི་ཡོད་མ་རེད། ད་བོད་པ་མཐོང་ཚད་གང་ག་ལ་རྒྱང་ཚོ་ཡར་འགྲོ་དུས་ག་ལ་ཁོང་ཚོ་200་ཙམ་ཡོད་རེད་ད། ཊེ་བལ་ལ་བསྡད་ཡོད་ལབ་དུས་ག་ལ་ཁོང་ཚོ་ཧོན་ཐོར་བ་རེད། ཨ་ནི་ང་ཚོ་སྤྱི་ཚོགས་དེ་འདྲས་ཡོད་རེད་ད། བོད་པ་དེ་འདྲས་ཡོད་རེད་ད་ཟེར། ག་ཚོད་ན་ཨ་རི་ག་རེ་ཟ། ཆབ་སྲིད་པུ་ལ་ང་ཚོ་བོད་པ་སྔོན་མ་ཡིན་ན་གྲངས་ཀ་སླེབས་ཀྱི་ཡོད་མ་རེད། དེ་ཡོད་དེ་ལབ་དེ་ལ་ཁོ་རང་ཚོ་ནི་ཧོན་ཐོར་རེད་བ། དེ་འདྲས་ཉི་མ་གཅིག་ལ་ངས་ཁྱེར་སླེབས་པར་བྱས། འགྲིག་གི་འདུག་སང་ཉིན་ལས་ཀ་ལ་ཤོག་སོང་ལས་ཀ་དེ་འདྲ་སོང་། ནམ་རྒྱུན་ང་ཚོ་སོ་སོ་ཕྱག་ལས་འདི་གཅིག་པོ་མིན་པ་བྱས་འདི་བརྒྱུད་ནས་ང་རང་ཚོའི་བོད་པའི་འདི་འབྲེལ་བ་བཟོ་ཡ་བྱོས་ར་རྩ་དོན་དང་འདི་ཚོ་དཔེར་ན་ཆ་བཞག་ན་ད་ལྟ་སྲིད་འཛིན་གྱི་འོས་བསྡུ་འདི་ཚོ་སླེབས་པའི་སྐབས་སུ་ཁོ་ཚོའི་མཉམ་དུ་ད་འདིའི་གོ་སྐབས་འདི་བརྒྱུད་ནས་ཁོ་ཚོ་མཇལ་ཡས་མང་པོ་ཡོང་གི་ཡོད་རེད་བ། འདི་དུས་ཞར་དང་ཞོར་ལ་བོད་པའི་སྐོར་བཤད་ཡས་རེད། བོད་རྒྱལ་དར་སྟོན་ཡས་རེད། མང་པོ་ཞིག་གནང་གི་འདུག་ང་བོད་པ་ཡིན་པ་ཙམ་ནས་སྦུག་ལ་སླེབས་དུས་ག་ལ་བོད་དོན་ཐོག་ལ་སྐད་ཆ་བཤད་དགོས་ཡ་དེ་ངའི་ལས་འགན་ཆགས་ཀྱི་རེད་ཟེར་བ། ངས་ཆབ་སྲིད་པ་དེ་འདྲས་ཐུག་དུས་ག་ལ་རེད་བ། ངས་བོད་དོན་ཐོག་ལ་སྐད་ཆ་མ་བཤད་པ་ཡིན་ན་ང་ཕངས་པོ་ཞེ་པོ་ཆགས་ས་རེད་ཟེར་ནས་འདི་སོང་ནས་ལས་ཀ་འདི་ལ་རྒྱབ་སྐྱོར་ཞེ་པོ་འདུག་དེ་ངས་མང་པོ་ལབ་ཀྱི་ཡོད་ད། ཕལ་ཆེར་ཨ་རི་ལ་སླེབས་ནས་ལས་ཀ་བྱེད་པ་ཡིན་ན་གླ་ཆ་བཏབ་པ་ཡིན་ན་གླ་ཆ་འདི་ལས་ལྡབ་གསུམ་རག་ས་ལས་ཀ་ཡོད་རེད་བ། ཡིན་ནའི་རང་དབང་དང་ཐོབ་ཐང་འདི་འདྲ་ཡོད་མ་རེད་ཟེར་བ། གོ་སྐབས་འདི་འདྲ་ཡོད་མ་རེད་ཟེར་བ། འདི་སོང་ནས་ད་ང་ལས་ཀ་འདི་མུ་མཐུད་ནས་བྱེད་ཡ་དོན་དག་ད་ག་རེད་བ། ད་དེ་མི་ནི་སོ་ཊ་གཅིག་པོ་མེད་པ། ད་DC་ལ་འགྲོ་དུས་ག་ལ་ད་SEIU་ནས་སླེབས་ཡིན་ལབ་དུས་ག་ལ་SEIU་གི་ཨོ་ཕི་སར་གཅིག་ཡིན་ལབ་དུས་ག་ལ་སུ་ཡིན་པས་ན། ཕྱོགས་ག་དུས་ཡིན་པས་ན་ནི་བཀྲ་ཤིས་བདེ་ལེགས་སྐད་ཤེས་ཀྱི་རེད། ཨ་ནི་འདི་ཤུ་པ་རུ་ལ་ནི་ང་བོད་པ་ཡིན། གནས་ཚུལ་འདི་འདྲ་འདི་འདྲ་འདུག་བོད་དོན་ཐོག་ལ་རྒྱལ་བ་རིན་པོ་ཆེ་ར་བོད་ལ་དཀའ་ངལ་དང་ག་རེ་ཡོད་མཁན་དེ་ཁོ་རང་ཚོ་ལ་གསལ་བསྒྲགས་མེད་པའི་སློབ་སྦྱོང་ཐོག་ནས་དེ་ལབ་ཡ་དེ་འདྲ་ཐོབ་ད་ག་རེ་ཟེར་དུས་སྐབས་མང་པོ་རག་གི་རེད། རེད་རེད། ཀ་མ་ལ་ཧེ་རིས་ཀྱིས་ཞུས་སོང་བ། འདི་ང་ཚོའི་རེད། When we fight, we win ལབ། རེད་བ། ང་ཚོ་འཐབ་མ་འཐབ་དེ་ང་ཚོ་འཛིང་ན་མ་བཞག་དགོས་མ་རེད་བ། རེད། གཅིག་ནི་ཊེ་བལ་སྒང་ལ་ནེ་གོ་ཤི་ཨེ་ཤན་ད་མི་དང་མི་ཐུག་ནས་སྦྱིན་བདག་མཉམ་དུ་ཐུག་ནས་སྐད་ཆ་བཤད་ཡ་རེད་བ། རེད། ཕྱོགས་གཞན་པ་ནས་ སྨན་ཁང་རང་ལ་སྟོབས་ག་ཚོད་ཡོད་མེད། ཡུ་ནི་ཡན་གྱི་ལག་ཆ་ཆེ་ཤོས་དེ་སི་ཊ་རའིཀ་རེད། རེད་བ། སི་ཊ་རའིཀ་བྱེད་ཀྱི་ཡིན་ལབ་ཡིན་ན་སྨན་ཁང་ལ་བདུན་ཕྲག་གཅིག་ལ་མི་ལི་ཡན་མི་ལི་ཡན་ཁོ་རང་ཚོ་གྱོང་རག་གི་རེད། འདི་སོང་ནས་ང་ཚོ་སི་ཊ་རའིཀ་བྱེད་ཀྱི་ལབ་དུས་ག་ལ་90%ལས་མང་ང་གི་འོས་ཤོག་བླུགས་ནས་སི་ཊ་རའིཀ་བྱེད་ཀྱི་ལབ་ཡིན་ན། ཨ་ནི་ང་རང་ཚོའི་ཊེ་བལ་ལ་ནི་གོ་ཤི་ཨེཊ་བྱེད་མཁན་ཁོང་ཚོ་ལ་སྟོབས་ཡོད་རེད་བ། ལག་ཆ་རག་གི་ཡོད་རེད་བ། འོ་འདི་ང་རང་ཚོ་བོད་དོན་ཐོག་ལ་ལྟ་དུས་ག་ལ་ནི་གོ་ཤི་ཨེ་ཤན་པ་ཝར་ད་ག་རང་མཐོང་གི་ཡོད་རེད་ད། གལ་སྲིད་རྒྱ་མིའི་མཉམ་དུ་ཐུག་ནས་སྐད་ཆ་བཤད་པ་ཡིན་ན། བསྟན་ཡག་ག་རེ་ཡོད་རེད། རྒྱ་མི་ལ་ཉེན་ཁ་ག་རེ་ཡོད་རེད་བ། ད་ག་སེ་བསྡད་ནས་སྐད་ཆ་བཤད་པ་ཡིན་ན་ད་ནི་ཁོ་ཚོ་བརྙས་བཅོས་བྱེད་ཀྱི་རེད་བ། རེད། འོ་དེ་ཡུ་ནི་ཡན་འགྲོ་སྟངས་ད་ག་རང་རེད། ནི་གོ་ཤི་ཨེ་ཤན། དེ་འདྲ་འདིའི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ང་ཚོའི་སྤྱི་ཚོགས་རེད། འཐབ་རྩོད་རེད། དེ་ཚོའི་སྒང་ལ་སྦྱང་དགོས་ཡ་གཞན་པ་ག་རེ་འགྲོ་སྲིད་ཀྱི་འདུག་ད་གལ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་རེད། གལ་ཆེ་ཤོས་དེ་མིང་འདི་རེད་བ། གཅིག་སྒྲིལ་རེད་བ། ང་ཚོ་ཡུ་ནི་ཡན་ལབ་ཡ་དེ་རེད། དེ་ནས་ཡང་ལས་ཁུངས་ནས་ཡར་འཛུལ་བ་དང་འཇིགས་མེད་ཨོ་རྒྱན་ཟེར་ཨོ་ཕིས་དང་ཤོས་དེ་ཨ་ལས་འདི་སྔོན་མ་བོད་ཡིག་ལ་ཡོད། འདི་མ་གོ། འདི་ཚོ་ཡང་པར་འདི་ཚོ་ལ་ཅིག་ཡོད་རེད། ཤར་ཁུག་རྒྱུ་མཚན་འདྲ་ཅིག་ད་ནམ་རྒྱུན་ནས་ཡིན་པས་ན་ང་དེ་མལ་ཀོམ་ཨེགས་དེ་ད་མར་ཏིན་ལུ་ཐར་ཀིང་ངས་ཨ་རི་ལུང་པ་སླེབས་པ་ཙམ་ལ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཕྱོགས་གཅིག་ནས་ཁོ་རང་གཟིགས་པས་ན་དངོས་གནས་རང་འཛིང་དགོས་ཀྱི་རེད་ཟེར་བ། ཆུ་གཅིག་བཞུ་ན་ཕར་རང་འཇགས་བཞུ་དགོས་ཀྱི་འདུག་བསམ་ནས། ཁོ་རང་ཡིན་པས་ན་ནོན་ཝའི་ལེན་སི་གྷན་དྷི། ད་ལྟ་རྒྱལ་བ་རིན་པོ་ཆེ་གིས་དཔེ་བཞག་གནང་ས་རེད་བ། ཕྱོགས་གཅིག་ནས་བྱས་ན་ཞི་བདེའི་ཐོག་ནས་གནང་ཡ་བྱས། ཕྱོགས་གཅིག་ནས་ཤུགས་ཕྱོགས་གཉིས་ཆ་ནས་འདི་ཚོ་གཉིས་མེད་པས་ན་ད་རེས་ད་ང་རང་ཚོ་ཨེ་ཕི་རི་ཀན་ཨ་མེ་རི་ཀན་གྱི་ཐོབ་ཐང་འདི་གཉིས་ཆ་དགོས་ཡ་རེད་བ། གཉིས་ཆ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བ། ང་ཚོ་ལྟ་བུ་ནས་རང་བཙན་དང་དབུ་མ་གཉིས་ཆ་དགོས་ཡ་དེ། གཉིས་ཆ་དགོས་ཡ་རེད། དེ་དགོས་དེ་འདྲ་འདི་ཞིག་དང་། ཨོ་བྷ་མ། དེ་དེ་རེད། ཁོ་རང་ངས་མཇལ་དུས་ག་ལ་ཨོ་ཊོ་གྷ་རབ་གནང་བསྡད་འདུག་ཁོ་རང་མིང་ག་འདྲ་ཟེར་རེད། ངས་JIGME། ཁོ་རང་ང་ལ། Oh, that's a strange name གསུངས་ཟེར་བ། ངས་ཁོ་རང་ལ། Coming from you. ག་ཚོད་ན་ཁོ་རང་མཚན་དེ་བྷ་རག་ཨོ་བྷ་མ་ལབ་དུས་ལ་མི་མང་པོས་འཚེར་ལད་བརྒྱབ་བསྡད་རེད་བ། ཁོ་རང་གིས་ངའི་མིང་ལ་འཚེར་ལད་བརྒྱབ་བསྡད། མིང་ག་དུས་གོ་མ་མྱོང་། མིང་ག་འདྲ་རེད་ཟེར་དུས་ནི་ངས་ང་བོད་པ་ཡིན། བོད་པ་ཡིན། ཨ་ནི་ལམ་སང་ཁོ་རང་གིས་རྒྱལ་བ་རིན་པོ་ཆེ་མཇལ་མྱོང་། རྒྱལ་བ་རིན་པོ་ཆེ་ amazing person. ཉེ་ཆར་པར་མང་པོ་མཐོང་ཡ་འདུག་བ། བོད་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྐབས་ལ་ཁོ་རང་གིས་ཀེག་བསྣམས་ཕེབས་ཀྱི་ཡོད་ད། དེ་ཚོ་སྔོན་མ་མཇལ་ཡ་མེད་པ། སྔོན་མ་ག་རེ་ཟ་ཝའིཊ་ཧའུ་སི་དེ་མར་ཕེབས་དུས་ག་ལ་གད་སྙིགས་སྔོག་ནས་ཕེབས་ཀྱི་ཡོད་དེ། འདི་ཉོ་འདིའི་སྐབས་ལ་ད་ངས་ཁོ་རང་ལ་ཡི་གེ་ཅིག་བཏང་ངོ་ལོག་བྱས་པ་རེད། ཁོ་རང་རྒྱ་ནག་ཕེབས་དུས་ག་ལ་བོད་རྒྱ་མིའི་འོག་ལ་རེད་ཡིན་པ་ཅིག་ཁོ་རང་གསལ་བསྒྲགས་གནང་དུས་ག་ལ་འདིའི་སྐབས་ལ་ང་ཚོ་ངོ་ལོག་བརྒྱབ་པ་རེད། རྒྱལ་བ་རིན་པོ་ཆེའི་མཚན་རྟགས་འདྲ་བོ། ཨ་ལས་ཧོང་འདི་རྒྱལ་བ་རིན་པོ་ཆེ་འདི་ངས་འདི་2002རེད་བ། 2002 2003ནས་ངས་འདི་འགོ་བཙུགས་པ་རེད། ལས་ཀ་བྱས་འགོ་བཙུགས་ཡ་རེད་བ། འགོ་བཙུགས་ཡ་བྱས། ཨ་ནི་འདིའི་རྗེས་ལ་ང་འདི་ཡུ་ནི་ཡན་གྱི་ཨོ་ཕི་སར་ལངས་ཡ་རེད། ཨོ་ཕི་སར་ལངས་དུས་ག་ལ་དེ་འོས་ཤོག་ལངས། མེམ་བར་གང་ག་ད་ང་ཚོ་དེ་བསྡོམས་པ་མི་ནི་སོ་ཊ་རང་ལ་1055བྱས་རེད། ཚགས་པར་ཁག་ཁོང་ཚོས་བླུགས་དུས་ག་ལ་སྒང་ལ་ཊའི་ཊལ་ First Tibetan in the World ལབ་ནས་གསལ་བསྒྲགས་མང་པོ་བྱས་སོང་། ངས་མ་བྱེད་རོགས་བྱེད་ལབ་པས། དེ་ང་བདེ་པོ་མི་འདུག་རེད་བ། ཕར་སི་ལབ་དུས་ག་ལ་བདེ་པོ་མེད་པ་འདྲ་པོ་འདུག་ལབ་ནས། ཡིན་ནའི་ཁོང་ཚོས་དེ་ཚགས་པར་དེ་བཀྲམ་ཚར་བའི་རྗེས་ལ་ཉི་མ་ཁ་ཤས་ཅིག་ལ་དེ་འབྱོར་སོང་ག་ང་ནི་ཕྱག་བྲིས་བྱས་ཡོད་ས་རེད། ཕྱག་བྲིས་ཅིག་ཡོད་ས་རེད་འདུག་རེད་བ། བཀྲ་ཤིས་བདེ་ལེགས་དང་ཀོང་གྲེ་ཅུ་ལེ་ཤན་གསུངས་ནས་རེད་བ། དེ་དུས་རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་དབུ་ཁྲིད་དང་གཉིས་ཆ་རེད་བ། གཉིས་ཆ་རེད། ལས་ཁུངས་ལ་སོ་སོ་གི་ནང་མི་གི་དེ་ཡོད། རེད་རེད། ད་ངའི་བུ་མོ་གཅིག་ཡོད། ཞོགས་ཀས་སླེབས་ནས་འདི་གཅིག་སྐོར་ར་གཅིག་བརྒྱབ་རེད་བ། མ་ཎི་གཅིག་བཏང་། ཨ་ནི་འདི་གཟིགས་གནང་གི་འདུག་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་ད་ཕལ་ཆེར་འཛམ་གླིང་ལ་འབུམ་སྟོང་ཕྲག་མང་པོ་ཡོད་རེད་བ། འདི་ནས་གང་རྩ་ཆེ་ཤོས་དེ་ང་འདི་བརྩི་གི་ཡོད། འདི་སྔོན་མ་རྒྱལ་བ་རིན་པོ་ཆེ་ཀ་ལིམ་པོང་ལ་ཆིབས་གནང་དེ་ག་རེད། ཇི་ལ་སོ་སོའི་གི་འཁྲུངས་ས་རེད་བ། འདི་དེ་ཨེམ་ནེ་སི་ཊི་ནས་རེད་བ། འཐབ་རྩོད་པ་ཅིག་ཡོད་དུས་ག་ལ་འཐབ་རྩོད་པ་གཅིག་རང་གཅིག་བྱས་བསྡད་པས་ན་སློབ་སྦྱོང་རག་གི་མི་འདུག་ཨ། འཐབ་རྩོད་གཞན་པ་ནས་སློབ་སྦྱོང་རག་དགོས་ཡ། འདི་གལ་ཆེན་པོ་ཞེ་པོ་འདུག་རེད་བ། ཇི་ལ་ལག་པ་ནས་མི་འདའ། ང་ཚོ་འདི་ཐ་མ་བྱས་ནས་ང་ཚོ་མར་བསྡད་ནས་འདི་བྱས་ན་ར། ད་འདི་ཁ་སང་ང་རང་ཚོ་དེ་ཨུ་བར་དང་ལིཕ་བཏང་མཁན་མང་པོ་ཡོད་རེད་བ། ད་ག་ནང་བཞིན་སི་ཊར་བག་དང་དེ་འདྲ་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཡོད་རེད། ཁོང་ཚོ་ལ་ཐོབ་ཐང་ཡོད་མ་རེད། ད་ཨུ་བར་གཟིགས་གནང་བས་ན་ཨུ་བར་གྱི་སྦྱིན་བདག་གི་ཨེབ་ཅིག་བཟོས་རེད་བ། མོ་ཊ་ཁོ་རང་མ་རེད། སྣུམ་ཁོ་རང་མ་རེད་རེད་བ། ཌ་རའི་བར་ཁོ་རང་མ་རེད་རེད་བ། 30%་40་མི་དེ་ལ་སྟེར་དགོས་རེད་བ། ད་འདི་སོང་ནས་ལས་ཀ་བྱེད་མཁན་ཁོང་ཚོ་ལ་ཐོབ་ཐང་དགོས་ཀྱི་ཡོད་རེད། ཁོ་རང་ཚོ་ནང་ལ་བསྡད་བསྡད་པ་བི་ལི་ཡོ་ནེར་ཆགས་བསྡད་རེད་བ། ཨ་ནི་ཁོ་རང་ཚོ་ལ་ཐོབ་ཐང་མང་པོ་མེད་པས་ན། སིག་ན་དེ་ག་ལ་བདུན་ཕྲག་གཅིག་ལོ་ལ་བདུན་ཕྲག་གཅིག་ཡིན་པས་ན་ཁོ་རང་ཚོ་ལ་པེན་ཤན། སྨན་བཅོས་ཐོག་ལ་ཨིན་ཤུ་རན་སི་དེ་དགོས་ཀྱི་ཡོད་རེད་ལབ་ནས། ད་འདི་ ཐོབ་ཐང་དེ་ཡུ་ནི་ཡན་ལས་རྒྱུ་ད་ག་རང་རེད། ད་དེ་ཨ་ད་ཀ་ལི་ཧྥོར་ནི་ཡ་ལ་འགྲོ་དེ་ཀ་ལི་ཧྥོར་ནི་ཡ་ལ་ཕལ་ཆེར་500,000 ས་ཡ་ཕྱེད་ཀ་མི་ཡུ་ནི་ཡན་ལ་ཁོ་རང་ཚོ་འོས་ཤོག་བླུགས་ནས་སྦུག་སླེབས་ཡ་རེད། རེད། ཐོབ་ཐང་རེད་བ། ང་ཚོ་མར་ལྷོད་ལྷོད་བྱས། ཀོ་ཧྥི་ཅིག་མཆོད་དང་དཀོན་མཆོག་གསུམ་ག་འདྲ་འགྲོ་གི་འདུག་ད། ཁྱེད་ལ་ཏིས་ལག་པ་ན་ཡོད་རྒྱུ་ད། ལག་པ་ན་གི་ར་ཡ། ད་ང་ཕ་ཡིན་ད་ལ། ད་ང་ཚོ་ཡར་མར་སྐོར་ར་འདི་ག་ལང་ཙམ་འགྲིག་པ་བྱེད་ར། དེ་གི་ཡོབ་ཅིག་ག་ས་ག་ལ་ཡོབ་ཡོབ་ངོ་སྤྲོད་བྱུང་ས། ད་ད་ལྟའི་དུས་ཚོད་ལ་ཇོ་ལགས་སོ་སོ་དུས་ཚོད་མང་ཤོས་བཏང་ས་བསམ་བློ་མང་ཤོས་བཏང་ས་འགྲོ་འདུག་ག་རེ་བྱེད་ཀྱི་འདུག་ད་ལྟའི་དུས་ཚོད་ལ། ད་ལྟ་དུས་ཚོད་ལ། བོད་དོན་ཐོག་ལ་རང་རེད་བ། སྔོན་མ་ནང་བཞིན་ཚགས་པར་ཁག་དང་གསར་འགྱུར་ཁག་གིས་ད་བོད་ལ་གནས་ཚུལ་ཛ་དྲག་ཅིག་ཚར་མ་ཤེས་དེ་འདྲ་ཁོ་རང་ཚོ་དོ་སྣང་བྱེད་ཀྱི་མི་འདུག་བ། འདིའི་ཐོག་ལ་ད་ང་ཚོས་གསལ་བསྒྲགས་ག་འདྲ་བྱེད་དགོས་དེ། RFA དང་VOA མེད་དེ་ག་ལ་ང་རང་ལ་བས་མེད་ན་ཕངས་པོ་ཞུ་འདུག་ཤུགས་ཆེ་ཤོས་དེ་ད་བོད་སྦུག་ལ་བསྡད་མཁན་བོད་མི་ཁོང་ཚོ་ལ་བཙན་བྱོལ་གནས་ཚུལ་དེ་ཚོ་གང་ག་ཧ་གོ་ཡ་དེ། འདི་མེད་དེ་ག་ལ་ང་ཏེ་སེམས་འཚབ་ད་ག་རང་འདུག་ད་ང་ཚོ་ད་མེན་ཀ་ནེག་ཤན་འབྲེལ་བ་བཞག་ས་ཟམ་པ་འདྲ་པོ་ཅིག་ཡོད་མཁན་དེ། འདི་མེད་དེ་ག་ལ་ད་ང་རང་ཚོ་འགན་འཁྱེར་དགོས་ཀྱི་འདུག་ད་ག་ནང་བཞིན་དེང་སང་ང་བི་ཌི་ཡོ་རོབ་རོབ་བཟོ་གི་ཡོད། བི་ཌི་ཡོ་བཟོ་མཁན་ང་རང་ཡིན། ད་ང་འཛང་དགོས། འཛམ་གླིང་ཁག་ལ་མི་ལྟ་དེ་ག་ལ་ཅིག་དངོས་གནས་དཔང་པོ་དང་ཁོ་རང་ཚོ་གི་དོ་སྣང་བྱེད་ཐུབ་ཡ། ད་ད་ག་ཀེ་མ་ར་གི་མདུན་ལ་བསྡད་ནས་སྐད་ཆ་མ་བཤད་པ་བྱས། དེའི་བར་དུ་ལ་ཨེ་ཌི་ཊིང་མང་པོ་ཞིག་འདུག་ཨེ་ཌི་ཊི་བྱས་ད་ཚང་མ་སོ་སོ་གནང་དགོས་ར། སོ་སོ་ཁ་པར་དེ་ག་རེ་ཤུགས་ལག་རྩལ་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་བེད་སྤྱོད་ཡག་པོ་བཏང་ན་རེད། རེད། དེ་གོ་སྐབས་དཔེ་ཆེན་པོ་བྱས་ཡང་ཉེན་ཁ་ཡི་ཚ་པོ་རེད། ཉེན་ཁ་ཚ་པོ་འདུག་དེ། བརྙན་ཐུང་གི་བརྒྱུད་ནས་རེད་བ། བརྙན་ཐུང་དེ་གལ་ཆེན་པོ་ཞིག་འདུག་རེད་དེ། སྔོན་མ་ད་ཕལ་ཆེར་ལོ་30་40་སྔོན་ལ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ད་ངས་མང་པོ་ཞེ་པོ་མཐོང་མྱོང་། འདི་ད་དངོས་གནས་རང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་འཛམ་གླིང་ཁག་ལ་ཕེབས་ནས་མི་མང་དོ་སྣང་མང་ང་བྱུང་བ་རེད་བ། ད་འདི་མེད་དུས་ག་ལ་ལས་འགན་དེ་ང་ཚོ་ལ་འདུག་བསམ་གྱི་འདུག་རེད་བ། ད་ངས་དཔེ་བཞག་པ་ཡིན་ན་ང་ཚོ་ལོ་གཉིས་སྔོན་ལ་ད་རྒྱ་གར་སློབ་ཕྲུག་འདི་མཉམ་དུ་རྒྱལ་བ་རིན་པོ་ཆེ་གི་དེ་རྙོག་དྲ་འདི་བྱུང་བ་སྐབས་ལ་བོད་པ་གཅིག་པོ་མེད་པ་བྱས་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་རྡོག་རྩ་གཅིག་སྒྲིལ་ཐོག་ནས་འཛམ་བུ་གླིང་གང་ས་ལ་ཁ་གཏད་ལ། ང་རང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ག་རེ་ཟ་བ་ར་གཉིས་ཡོད་པ་ཡིན་ན་འཛམ་བུ་གླིང་ལ་ཁ་གཏད་བཅད་པ་རེད་བ། ལས་འགུལ་ག་རེ་བྱས་པ་ཡིན་ན་འགྲུབ་པ་རེད་བ། བྱས་ན་བྱེད་ས་འདུག་བ། བྱེད་མ་ཐུབ་པ་མ་རེད་བ། ད་དེང་སང་སྐད་འབོད་འདྲ་པོ་དེ་འདྲ་མང་པོ་རྒྱག་གི་ཡོད་མ་རེད་བ། སྐད་འབོད་རྒྱབ་ཡ་དེ་ང་གལ་ཆེན་པོ་ཞེ་པོ་མཐོང་གི་འདུག་གཅིག་ནི་འཛམ་བུ་གླིང་ཁག་ལ་བོད་ལ་གནས་ཚུལ་དེ་ཨ་འདའི་རྙོག་དྲ་དང་དཀའ་ངལ་ཡོད་རེད་ཟེར་ནས་གཅིག་གསལ་བསྒྲགས་བྱེད་ཡ་བྱས། འདིའི་སྒང་ལ་ཕྱོགས་གཞན་པ་ནས་ང་ཚོ་བཙན་བྱོལ་ལ་སླེབས་ནས་མི་རིགས་འདུག་དཀའ་ངལ་ཡོད་མཁན་མི་རིགས་ཅིག་རེད་བ། དཀའ་ངལ་དང་སྡུག་བསྔལ་ཡོད་དུས་སྒང་ལ་མཚམས་གཅིག་ལ་སྐད་རྒྱབ་དེ་བློ་བདེ་པོ་ཆགས་ཀྱི་འདུག་བ། ད་དེང་སང་འདི་འདྲ་མེད་པ་ཚེ་ན་ཚ་དང་གང་ག་འཁྱེར་བསྡད་ཡོད་རེད་བ། ཨ་ནི་ན་ཚ་མཚམས་མཚམས་ལ་སྟོན་དུས་སྒང་ལ་སྟོན་ས་དེ་སོ་སོ་ཕར་ཚུར་བསྟན་གྱི་འདུག་བ། འདི་སོང་ནས་ང་རང་ཚོ་ཕར་ཚུར་སྨན་པས་བཏང་ཡ་འདུག་བ། པར་སོ་ནལ། ང་དེ་ཧང་སང་གི་འདུག་སྤྱི་ཚོགས་ལ་སྐད་ཆ་བཤད་དུས་སྒང་ལ་མི་མང་པོ་གིས་རྒྱ་མིའི་གཞུང་ལ་ང་རང་ཚོ་སྤྱི་ཚོགས་ལ་གཅིག་ལབ་ཡོད་ལབ་ནས་ཚོར་སྣང་དང་ཞེད་སྣང་འདུག་ལབ་ཡ་འདི་ད་རྣམ་རྟོག་རེད་བ། རེད་བ། ང་ཚོ་དེ་བར་དུ་ལ་གུ་ཡངས་པོ་བྱས་ནས་སྐད་ཆ་བཤད་ཡ་མེད་རྒྱུ། གཅིག་བཤད་པས་ན་ཕར་ཚུར་གཅིག་གིས་བཀར་གྱི་འདུག་གཉིས་བཀར་གྱི་འདུག་ག་ཅི་ནས་བཀར་གྱི་ཡོད་རེད་བ། སོ་སོ་བོད་དོན་ཐོག་ལ་སྐད་ཆ་བཤད་ཀྱི་ན་བཤད་ཡ་ཐོབ་ཐང་ཡོད་རེད་བ། ད་ང་ཚོ་ཕྱིས་སུ་ང་ཤེས་ལ་གསུམ་བཅུ་དུས་དྲན་ལ་དུས་ཚོད་རག་མ་རག་དེ་འདྲའི་གསུང་མཁན་འདུག་ཞོ་ལ་ཡིན་པ་ན་ཕྱག་ལས་གནང་གི་ཡོད་རེད། ད་དུང་འདི་ནང་ལ་དུས་ཚོད་བཏོན་བྱས་བྱས་བོད་དོན་རེད་མི་ཁོ་ཚོགས་པ་སྒྲིག་འཛུགས་གང་དགོས་ཡོད་མ་རེད། སོ་སོ་སྒེར་གྱི་རྣམ་དཔྱོད་བཏོན་བྱས་བྱས་འགན་འཁྱེར་བྱོས་ར། འདི་འདྲའི་ཐོག་ནས་ད་མང་པོ་ཅིག་ལ་གསུམ་བཅུ་དུས་དྲན་ལ་དུས་ཚོད་རག་གི་མེད་པ་ཡིན་ན་ཞོ་ལ་ཉི་མ་ཉི་མ་འདི་སྒང་ལ་དགོངས་པ་བཞེས་རེད། ཕྱག་ལས་གནང་འདི་འདྲའི་དུས་ཚོད་ག་འདྲ་རེད་འདུག་ད་འདི་ད་བློ་ཕམ་རེད་བ། ཡིན་ནའི་ངས་གསུམ་བཅུ་དུས་དྲན་འདི་ཉི་མ་གཅིག་ཕྱིན་ནས་སྐད་འབོད་བརྒྱབ་པ་དང་ཨོ་ང་བོད་པ་ཡིན་པ་ལས་འགན་འདི་སྤེལ་བ་ཡིན་ལབ་པའི་བསམ་བློ་བཏང་ཡ་འདི་ནོར་རེད་བ། ངས་ད་གིན་ཞུས་པ་ནང་བཞིན་བོད་པ་ཡིན་པ་ཙམ་ནས་བོད་དོན་ཐོག་ལ་ཉི་མ་རྟག་པར་ཞིག་ད་ལྟ་ད་རེས་བོད་ལ་གནས་ཚུལ་གང་འདྲ་འདུག་རྒྱ་མིའི་གཞུང་གིས་ག་རེ་བྱེད་ཀྱི་འདུག་འདི་གལ་སྲིད་དོ་སྣང་མ་བྱས་པས་ན་ག་ལེ་ག་ལེ་ལ་བརླག་འགྲོ་གི་རེད་བ། ང་ཆབ་སྲིད་ལ་འབྲེལ་བ་མེད་ལབ་མཁན་མང་པོ་འདུག་བ། ང་དེ་ཧོན་ཐུག་ཡོད། བོད་པ་ཡིན་པ་ཙམ་ནས་ཆབ་སྲིད་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ལ་བོད་པ་མང་ཆེ་གི་ འགན་དེ་ཚོགས་པ་ཁག་ལ་གཏད་ཀྱི་འདུག་བ། ཚོགས་པ་དེ་གི་འགན་འཁྱེར་ན་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་གར་འགྲོ་ཡ་ཡིན། ཨ་ནི་སྒེར་ཐོག་ནས་ལས་འགུལ་སྤེལ་ཡ་དང་ལས་འགན་འགོ་ཁྲིད་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་ད་སྔོན་མ་ནས་ང་ཚོ་ད་གཞུང་ནས་བཀའ་མ་ཕེབས་བར་དུ་ང་ཚོ་ག་ཡི་ལབ་ཡ་མེད་པ། ཕ་མ་དེ་ཚོ་གི་འདི་ང་རང་ཚོ་ལ་སློབ་སྦྱོང་ད་ག་རང་རེད། རྡ་རམ་ས་ལ་ནས་བཀའ་ག་ཡི་ཕེབས་འདུག་གས། གནས་ཚུལ་ག་རེ་ཡོད་པས་ན། དེང་སང་འཛམ་གླིང་ལ་གནས་ཚུལ་འདི་སྒེར་ཐོག་ནས་ཅིག་ལས་ཀ་བྱེད་དུས་ག་ལ། གཞུང་གི་སྐད་ཆ་བཤད་པ་དང་མི་གཅིག་སེམས་པ་གཏིང་ནས་ངའི་ལོ་རྒྱུས་འདི་ཡིན། ངའི་ཕ་མ་ལ་དཀའ་ངལ་འདི་འདྲས་ཚར་བ་རེད། ངའི་ལུང་པ་ལ་དཀའ་ངལ་འདི་འདྲས་ཚར་བ་རེད། ངའི་མིང་ལ་འཇིགས་མེད་ཡིན། འགྲེལ་བཤད་རྒྱབ་དུས་ག་ལ་ཕར་ཚུར་ཁོང་ཉན་མཁན་གྱི་རི་ལེ་ཊི་བྱེད་ཐུབ་ཀྱི་རེད་བ། མི་དང་མི་སྐད་ཆ་བཤད་ཀྱི་རེད་བ། གཞུང་གི་སྐད་ཆ་བཤད་ཀྱི་རེད་བ། དེ་སོགས་ནས་སྐད་ཆ་བཤད་དུས་ག་ལ་དངོས་གནས་གཟབ་གཟབ་བྱས་ནས་སྐད་ཆ་བཤད་དགོས་ཀྱི་འདུག་ང་རང་ཚོ་ལ་ལས་འགན་དེ་འདི་བྱས་ནས་ཞིབ་འཇུག་བྱེད་ཡ་དང་སློབ་སྦྱོང་རག་དགོས་ཡ་དེ་གལ་ཆེན་པོ་འདུག་སྒེར་གྱི་ལས་ཀ་ལས་འགུལ་མ་སྤེལ་བས་ན་གཞུང་གིས་མ་སྙོབ་ས་མང་པོ་ཞིག་ཡོད་རེད། ཨ་ནི་གཞུང་གིས་མ་སྙོབ་ས་ཡིན་པས་ན་ཨ་ནི་ད་ག་བཞག་ཡ་ཡོད་མ་རེད་བ། བོད་པ་ཡིན་པ་ཙམ་ནས་ལས་འགུལ་སྤེལ་དགོས་རེད་དེ། དཀའ་ལས་སྤྲོད་པ་སྐབས་ལ་བལ་ཡུལ་ལ་འོས་ཤོག་ཁོ་རང་ཚོ་གིས་འཕྲོག་པ་རེད་བ། འདི་འཕྲོག་པ་སང་ཉིན་དེ་ལམ་སང་ཝ་ཤིང་ཊོན་ཌི་སི་ཕྱིན། ཝ་ཤིང་ཊོན་ཌི་སི་ལ་བལ་ཡུལ་གཞུང་ཚབ་ལ་ཕྱིན་ནས། ཨ་ནི་ང་ཚོ་འོས་ཤོག་ག་པར་ཡོད་ཟེར་ནས་སྐད་ཆ་བཤད་ག་ཕྱིན་པ་རེད། ཁོང་ཚོ་ནི་བེད་ཚབ་ནས་བྲོས་འགྲོ་སོང་། ང་ནེ་པ་ལི་སྐད་ཤེས་ཀྱི་རེད་བ། ཨ་ནི་ངའི་སྐད་ཆ་ཉན་བསྡད་པས་ཁོང་ཚོ། མི་འདི་མ་འགྲོ་བར་དུ་ཁྱེད་རང་ཚོ་མ་ཡི་མ་ཡོང་ང་ལབ་ནས། ད་ག་ནང་བཞིན་འདི་ངས་ཌི་སི་ལ་མང་པོ་འགྲོ་མྱོང་ང་རང་ལ། ཧོབ་ལ་ཊི་ཀེ་ཊི་གཏོར་བ་ཡ་ག་རེ་ཟ་ཀོང་ཅུན་ཨ་ཝར་ཌི་ལབ་མཁན་བདེ་ལེགས་སྨན་ཁང་ལ། WHO ནས་སྟོང་ཕྲག་65བྱ་དགའ་ཅིག་ཕུལ་བ་ལ། རྒྱ་མིའི་གཞུང་གིས་འདི་བྱ་དགའ་འདི་མེད་པ་བཟོས་པ་དང་། ས་གཞན་པ་ལ་སྟེར་བ་རེད། གཞུང་རང་རྒྱ་མིའི་གཞུང་རང་གི་རྙོག་དྲ་ཚ། འདི་ག་ལ་ང་རང་ཚོ་དྲ་རྒྱ་ཐོག་ནས་ད་པེ་ཊི་ཤན་བྱས་མང་པོ་ཅིག་རག་ཡར་ཕྱིན་ནས་ཡར་ཆུ་ཚོད་གཉིས་གསུམ་བསྡད་ནས་ཁོང་ཚོ་ལ་བཀར་བསྡད་པ་ཡིན། ད་འདི་ང་རང་ཚོའི་གི་གྲུབ་འབྲས་འདི་འདུག་མི་འདུག་ལྟ་ཡ་མི་འདུག་ག་མཚམས་མཚམས་གྲུབ་འབྲས་ཐད་ཀར་མ་ཐོན་ནས་འདི་བརྒྱུད་ནས་ཡང་གོ་རྟོགས་འཕེལ་ཡ་འགྲོ་ འདུག་དེ་འདྲ། ཡོང་གི་ཡོད་ར། ཁོ་རང་ཚོས་དོ་སྣང་ཚ་པོ་བྱེད་བ། དོ་སྣང་བྱེད་ཀྱི་འདུག་མ་འོངས་པ་ལ་དེ་འདྲ་མ་བྱེད་ན་ཡག་པོ་འདུག་ཟེར་ནས། ཞོ་ལགས་ཀྱིས་ལས་འགུལ་སྤེལ་བྱས་འདིར་དང་སྒེར་གྱི་ཐོག་ནས་གནས་ཚུལ་ཅིག་བྱུང་སོང་ན་ཁ་ཚ་དགོས་གཏུགས་རེད་བ། ཁ་ཐུག་ཁ་ཐུག་འདུག་ཟེར་ལས་འགུལ་དེ་འདི་གཅིག་པུ་མ་རེད། ཨ་ཧྥེ་རི་ཀ་ལ་ཉི་མ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་མ་ཐུབ་དེ་འདྲའི་བི་ཟ་སྐོར་ལ་དཀའ་ངལ་འཕྲད་པའི་སྐབས་སུ་ཡང་དེ་འདྲའི་ཐོག་ནས་ཡང་མ་ལས་འགུལ་སྤེལ་དང་དེ་ཚོ་གནད་འགག་ཆེན་པོ་འདུག་དེ་ནི་ལོ་14ཟེར་རེད། ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ལྷོ་ཨ་ཧྥེ་རི་ཀ་ལ་གདན་འདྲེན་ཞུས་པ་རེད། ཨ་ནི་ཁོ་རང་ཚོ་ཚོགས་འདུ་ཅིག་ཚོགས། ཚོགས་འདུ་དེ་སེ་ཀེ་རི་ཊེ་རི་ཡེ་ཊི་ལབ་མཁན་དེ་རོམ་ནས་རེད། དེའི་ཚོགས་གཙོ་དེ་མི་ཁེལ་གོར་བ་ཅོབ་བྱས། ཁོ་རང་ཚོ་ལྷོ་ཨ་ཧྥེ་རི་ཀ་ལ་ ཁོ་རང་འདི་མ་རེད། སོ་བི་ཡེཊ་ཡུ་ནི་ཡན། རེད། སྔོན་མ་སྲིད་འཛིན་རེད་བ། ཁོ་རང་ནོ་བེལ་གཟེངས་རྟགས་རག་གནང་བ་རེད་བ། འགན་དེ་ཁོ་རང་བསྣམས་བསྡད་རེད། འདི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་བི་ཟ་ཕུལ་ཡོད་མ་རེད། ལྷོ་ཨ་ཧྥེ་རི་ཀ། ད་འདི་ཐེངས་མ་གསུམ་པ་ཆགས་བསྡད་རེད། དང་པོ་དེ་ཌེ་སི་མོན་ཊུ་ཊུ་གི་འཁྲུངས་སྐར་སྐབས་ལ་རེད། ཕར་ཕེབས་ཀྱི་ཙམ་རེད། ཁོ་རང་ཚོ་གི་བི་ཟ་ཕུལ་ཡོད་མ་རེད། ནེལ་སོན་མན་ཌེ་ལ་གྲོངས་དུས་སྐབས་ལ་དེ་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་འབྲེལ་བ་དཔེ་ཡག་པོ་རེད་བ། ནེལ་སོན་མན་ཌེ་ལ། ཨ་ནི་དེ་གསུམ་པ་འདི་ལ་འདི་ཚ་འདི་ག་ཐེངས་མ་གསུམ་པ་ད་མང་དྲགས་སོང་ལབ་རེད། ང་རང་གཅིག་ཡོད་པ། ད་ལྷོ་ཨ་ཧྥེ་རི་ཀ་དམངས་གཙོ་ཐོག་ལ་འཛིང་བ་རེད་རེད་བ། འགྲོ་བ་མིའི་ཐོབ་ཐང་ཌི་སི་ཀི་རི་མི་ནེ་ཤན་གང་ག་འཛིང་རྒྱུ། ANC རེད་ད། African National Congress། ཁོ་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་བི་ཟ་མ་ཕུལ་དུས་ག་ལ་ང་རང་ཧོན་ཐོར། ད་འདི་ལ་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་ནས་ང་རང་བློ་ཁོག་བྱས་ནས་ཀེམ་པེན་འདྲ་པོ་ཆུང་ཆུང་ཅིག་འགོ་ཁྲིད་པས། འདི་སྐབས་ལ་ང་བོད་རྒྱ་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། དེ་སོགས་འདི་ག་ལ་ད་ཅིག་མིང་ཅིག་ཡོད་པའི་བྱས་ཚོགས་པ་ཅིག་ད་ང་ཚོ་ANC། African National Congress ལ་ Tibetan National Congress གིས་ཨ་པོ་ཛི་བྱེད་བསྡད་རེད་བ། ངས་ཡི་གེ་ཅིག་བཏང་བས་ཁོང་ཚོ་ལ། བློ་ཕམ་ཞེ་པོ་བྱུང་སོང་། བི་ཤོབ་ཊུ་ཊུ་གོར་བ་ཅོབ་ཀྱི་ཨོ་ཕིས་ལ་ཁོ་རང་ཚོ་བཏང་དུས་ལ་གོར་བ་ཅོབ་ཨོ་ཕིས་ནས་ཡིག་ལན་ཅིག་འབྱོར་སོང་། ང་དཔེ་ཐོན་དོར་སོང་ཁོང་ཚོས། ཨ་ནི་འདི་སླེབས་དུས་ལ་ང་རང་བློ་ཁོག་སྐྱེ་ཡ་ཡོད་བ། ཨོ་ཁོང་ཚོས་ང་ལ་དངོས་གནས་ར་གུས་ཞབས་ཁོ་ར་བྱས་ནས་ Respected President འདྲ་པོ་ལབ་ནས་ཚོགས་པ་ཁག་ཅིག་གིས། ཨ་ནི་ཡི་གེ་འདི་སླེབས་དུས་ལ་ང་རང་བློ་ཁོག་སྐྱེ། ཨོ་འདི་ལ་དེ་བྱེད་ཐུབ་ཀྱི་འདུག་བསམ་ནས་ད་འདི་ལ་ཀེམ་པེན་ཅིག་བྱས་ར། བོའི་ཀོཊ་ལབ་ངས་ཀེམ་པེན་ལས་སླ་ཤོས་རེད་བ་ང་ཚོ། ད་རྒྱ་གར་གྷན་དྷི་ནས་བཟང་རྒྱ་ར་ལམ་སང་བོའི་ཀོཊ། འདི་རྗེས་ལ་ངས་འཛམ་གླིང་ཁག་ལ་མི་སྐད་གྲགས་ཆེན་པོ། རྒྱ་ནག་དང་རྒྱ་གར་གློག་བརྙན་འཁྲབ་མཁན་དང་ཡུ་རོབ་ངོས་ལ་ནམ་རྒྱུན་ནས་བོད་དོན་ཐོག་ལ་རྒྱབ་འགལ་གནང་མཁན་ཁོ་རང་ཚོ་གང་ག་ལ་འབྲེལ་བ་བྱེད། མི་མང་པོ་འབྲེལ་བ་བྱེད་དུས་ག་ལ་ཁོ་རང་ཚོ་གང་ག་གི་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཡོད། བོའི་ཀོཊ་བྱེད་དགོས་ཀྱི་འདུག་བསམ་ནས་ཁྱབ་བསྒྲགས་མང་པོ་བྱས་པ་རེད། ད་དེ་སྐབས་ལ་ཀེམ་པེན་འདི་ག་རེ་ཟ། ཀེམ་པེན་འདི་གང་ཟག་བསྡོམས་པ་ཡིན་ན་ཟླ་བ་གཉིས་འགྲོ་སོང་། 2014་ལ་རེད་བ། 2014་ལ། ད་དཀའ་ལས་ཁག་ཤོས་དེ་ཨ་ཧྥེ་རི་ཀ་མཉམ་དུ་ཁོང་ཚོ་ཞོགས་ཀས་ཡོང་དུས་སྒང་ལ་ང་ཚོ་དགོང་དག་རེད་བ། ད་མཚན་མཚན་ག་བསྡད་པ་རེད། ག་ཚོད་ན་ཁོ་རང་ཚོ་ཚགས་པར་དང་ཁོ་རང་ཚོ་ཊི་ཝི་སི་ཊེ་ཤན་ནས་འབྲེལ་བ་མང་པོ་ཆགས་སོང་། འདི་ཡོད་པའི་སྐབས་ལ་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ཁོ་རང་ཚོ་ཕར་རྡ་རམ་ས་ལ་ལ་ཁོ་རང་ཚོ་གདན་འདྲེན་ཞུས་རེད། རྡ་རམ་ས་ལ་ལ་ཕེབས་ནས་ཁོ་རང་ཚོ་གིས་ཚ་རིག་ཅིག་ཕུལ་འདུག་ད་ཡང་ང་ལ་བཏང་གི་རེད་བ། བོའི་ཀོཊ་འདི་ཡག་པོ་མི་འདུག་ས་ཆ་གཞན་པ་ལ་རི་ལོ་ཀེཊ་བྱས་ན་ཡག་པོ་འདུག་ཟེར་ཁོ་རང་ཚོས་བསམ་འཆར་གནང་སོང་། ཨ་ནི་ཀེམ་པེན་འདི་འགྱུར་བ་བཏང་བ་རེད། བོའི་ཀོཊ་ནས་རི་ལོ་ཀེཊ་ལ། ད་རི་ལོ་ཀེཊ་བྱས་པས་ན་རི་ལོ་ཀེཊ་ག་པར་བྱས་པ་རེད། ཨ་ནི་ང་རང་ཚོ་ངས་ད་ཞིབ་འཇུག་བྱས། ད་བར་བརྒལ་ལ་མི་མང་པོ་ལ་སྐད་ཆ་བཤད་པས། ད་ང་ཚོ་འདི་ཀེམ་པེན་འདི་དོ་སྣང་འདུག་ག་རེ་བྱས་ན་ཡག་པོ་འདུག་ཟེར། སློབ་སྟོན་གནང་མཁན་ཁ་ཤས་རག་གཅིག་གིས་རྒྱལ་བ་རིན་པོ་ཆེ་རོམ་ལ་སི་ཊི་ཛན་ཤིབ་མེ་སེ་ཇི་བཟོས་པ་རེད་ཟེར་བ། གལ་སྲིད་འདི་ཕར་ཚོགས་འདུ་འདི་གང་ཟག་རོམ་ལ་འཁྱེར་ཐུབ་ན། དངོས་གནས་ར་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡ་ཡོད་རེད་ཟེར་ཏེ། ད་རོམ་ལ་ག་རེ་བྱས། རོམ་ལ་མེ་ཡར་ཡོད་རེད་བ། རོམ་གྱི་མེ་ཡར་ལ་ངས་ཁ་ཐུག་ཡི་གེ་ཅིག་བཏང་བ་རེད། ཚོགས་འདུ་འདི་ཡར་ཁྲིད་ཡོང་ཡ་ཡོད་རེད་པས། མེ་ཡར་གྱིས་ཡིན་དང་ཡིན། ད་ལྷོ་ཨ་ཧྥེ་རི་ཀ་གི་མེ་ཡར་འདི་མོ་རང་ཡང་རྒྱབ་སྐྱོར་ཞེ་པོ་གནང་སོང་། ཨ་ནི་ངས་མོ་རང་ལ་ཞུས་པས། ད་ང་ཚོ་དེ་རོམ་ལ་འགྲོ་ཡ་འདུག་ཟེར། མོ་རང་གིས་འགྲིག་གི་རེད་ཟེར། ཡིན་ནའི་མོ་རང་ག་རེ་གསུངས་སོང་ལབ་ན། ང་ཚོ་དེ་ཨ་ཧྥེ་རི་ཀ་ལ་སྤུ་གུ་ཆུང་ཆུང་མང་པོ་ཞེ་པོ་གྲ་སྒྲིག་བྱས་ནས། ནོ་བེལ་གཟེངས་རྟགས་ཁོ་རང་ཚོ་ཕེབས་དུས་སྒང་ལ་གཞས་དང་ཞབས་བྲོ་འདི་འདྲ་ཡོད་ཟེར་བ། འདི་ཕངས་པོ་ཞེ་པོ་འདུག་ཟེར་བ། དུས་ཚོད་མང་པོ་བཏང་འདུག་ངས་ཕར་ཡང་རོམ་ལ་སྐུ་མཁྱེན། ང་རང་ཚོ་ང་རང་ཐོག་ནས་གསུམ་འདུག་ཟེར་བ། གཅིག་ནི་རྒྱལ་བ་རིན་པོ་ཆེ་ལ་ཕར་གདན་འདྲེན་ཞུ་ཡ་རེད་བ། གཉིས་པ་དེ་ལྷོ་ཨ་ཧྥེ་རི་ཀ་གི་མེ་ཡར་དང་སྤུ་གུ་མང་པོ་ཞེ་པོ་འདུག་གཞས་བཏང་མཁན། ཁོ་རང་ཚོ་ལ་ཕར་གདན་འདྲེན་ཞུ་ཐུབ་ས་རེད་ཐུབ་མ་རེད་ཟེར་བ། གཉིས་པ་དེ་ཚར་སོང་། གསུམ་པ་ལ་འདི་སྐབས་ལ་ག་རང་ཚོ་ག་པར་ཕེབས་པ་ཡིན་ན། ཕྱི་རྒྱལ་ཁག་ག་པར་ཕེབས་པ་ཡིན་ན། མདོ་ཁའི་ངོས་ནས་ངོ་ལོག་དང་སྐད་འབོད་མང་པོ་བྱེད་ཀྱི་ཡོད་པ། ཁོང་ཚོ་ལ་དེ་ཐག་རིང་བཞག་ཡ་ཡོང་གི་རེད་པས་ཟེར་ན། 100%ཡོང་གི་རེད་ཟེར། ཨ་ནི་ཁོ་རང་ཚོ་ང་ལ་ཡོང་རོགས་བྱེད་ཟེར། ང་ཕར་བཅར་ཐུབ་ས་མ་རེད་ཟེར་ནས་ང་རང་ཚོ་ཚབ་གཅིག་གཉིས་བཏང་བ་རེད། འདི་སོང་ནས་འདི་གང་ཟག་ད་ལྷོ་ཨ་ཧྥེ་རི་ཀ་གཞུང་དང་རྒྱ་མི་གཞུང་གཉིས་ཆ་འདི་ཚོ་འཛིང་གི་རེད་ད། ད་ང་དེ་མི་ནི་སོ་ཊ་གི་དེ་སྐབས་ལ་ང་རང་ནང་མི་རིཆ་ཕིལ། རིཆ་ཕིལ་གི་བེས་མེན་ཊ་ལ་བསྡད་ནས་ད་རྦད་མཚམས་མཚམས་ཁ་པར་སླེབས་དུས་སྒང་ལ་སྐད་མ་འདྲ་བ་བཟོས་ཡོད། ཨ་ཝེ་ཝེ་ལབ་ནས། ཨ་ནི་ངས་ཧ་ལོ། ད་གི་སེ་ཀི་རི་ཊི་ཡོད་མཁན་ནང་བཞིན་ག་ས་ད་ད་རྦད་ག་ས་འབྲེལ་བ་བྱེད་ས་དེ་མི་སྒོར་མོ་ཅོབ་ཏོ་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད་བ། བྱས་ན་བྱེད་ཐུབ་ཀྱི་འདུག་རེད་བ། རོམ་ལ་ཕར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཧ་ལས་པ་ཡག་པོ་བྱུང་བ་རེད། རེད་བ། ཨ་ནི་ལྷོ་ཨ་ཧྥེ་རི་ཀ་ནི་ད་ཁོ་རང་ཚོ་གི་འགྲོ་སོང་བཏང་གི་ཡོད་ཚེ། རྒྱ་ནག་ནས་འགྲོ་སོང་བཏང་གི་ཡོད་ཚེ། ཨ་ཧྥེ་རི་ཀ་ནས་ཆབ་སྲིད་པ་འདྲ་མི་འདྲ་འདུག་ཁོང་ཚོས་ང་ལ་ཡི་གེ་བཏང་གི་འདུག་སྐད་མང་ཅིག་རྒྱབ་ཀྱི་འདུག་ཁོང་ཚོ། ར་ནི་ཕངས་པོ་ཞེ་པོ་བྱུང་བ་རེད་ཁོང་ཚོ་ལ། ལས་འགུལ་སྤེལ་ཡ་དེ་ལས་སླ་པོ་མི་འདུག་དུས་ཚོད་མང་པོ་བཏང་དགོས་རེད། རེད་བ། སོ་སོ་ཅིག་ལས་འགུལ་སྤེལ་དུས་སྒང་ལ་ཡང་སོ་སོ་རང་བྱེད་ཀྱི་ལབ་ཡ་མ་རེད། ཁ་ཤས་ལ་ཞིབ་འཇུག་བྱེད་ཡ་ད་ངས་རྡ་རམ་ས་ལ་ལ་ཞུས་པས། དེ་དོན་གཅོད་ཁག་ལ་ཞུས་པས། ལས་འགུལ་དེ་འདྲ་སྤེལ་གྱི་ཡོད་ད། རེད་བ། ཁོ་རང་ཚོ་ལ་རྒྱབ་སྐྱོར་ག་རེ་དགོས་ཀྱི་མི་འདུག་ངས་མུ་མཐུད་ནས་བྱེད་ཀྱི་ཡོད་གསུངས་ནས། འདི་ངས་ཁོ་རང་ཚོ་ལ་ཨབ་ཌེ་ཊི་འདྲ་པོ་བྱེད་ཀྱི་ཡོད། འདི་ང་རང་བོད་པ་ཡིན་པ་ཙམ་ནས་འདི་བྱེད་དགོས་ཡ་དེ་སོ་སོ་ཝེ་ཀིའུམ་ལ་སོ་སོ་ལས་ཀ་བྱེད་ཡ་མི་འདུག་བ། ད་ང་རང་འཐབ་རྩོད་པ་ལས་ཀ་བྱེད་དུས་སྒང་ལ་འདི་ང་སྤོབས་པ་མེད་པས་ན་ང་དགའ་ཤོས་དེ། རེད། འདི་གཅིག་པུ་མ་རེད། ད་ལས་འགུལ་སྒེར་གཅིག་གི་ཐོག་ནས་ལས་འགུལ་མང་པོ་སྤེལ་བ། འདི་ང་རང་ཚོའི་ལས་འགན་ཆགས་དེ་རེད། རེད། ད་འདི་ཚང་མ་འདི་རེད་བ། བེད་སྤྱད་ཅིག་གཞུང་གི་བཀའ་ཅིག་སྒུག་མ་བསྡད་པ་བྱས། སྒྲིག་འཛུགས་ཁག་གི་ཅིག་བྱས་ཅིག་སྒུག་མ་བསྡད་པ་བྱས་ར། སོ་སོ་སྒེར་གྱི་ཨི་ནི་ཤི་ཨེ་ཊི་བྱས་བྱས་ར། གཞུང་གིས་མ་སྙོབ་ས་ལ་ང་ཚོ་འགྲོ་བ་རེད་བ། དེའི་གཞུག་གུ་དེ་འདྲ་ཕལ་ཆེར་ཀོ་བིད་ཡིན། ཀོ་བིད་སྔོན་ལ་རེད་བ། ས་མི་ར་ཁཱན་གྱི་འདི་སྐོར་ལ་ཡང་བི་ཌི་ཡོ་ཟེར་བ་དེ་རེད། དེ་འདྲ་ཡང་དེ་ཡོད། པི་ཨེས་སྟོབས་ལྡན། རེད་རེད་རེད། ཁོ་རང་སྐོར་ལ་རེད། སྟོབས་ལྡན་ལོ་ངས། སྟོབས་ལྡན། ང་མཐོང་མྱོང་། རེད་པས། ང་ཚོ་ཕེ་ལོ་ཤིབ་གཅིག་སྐབས་སུ་ཁོ་རང་དེ་ཧི་མ་ལ་ཡ་སྐོར་ལ་སློབ་སྦྱོང་བསླབ་མཁན་པྲོ་ཕེ་སར་འདྲ་ཅིག་རེད། ད་དུང་ངས་དེ་ཁོ་ཚོའི་ཕེ་ལོ་ཤིབ་ཀྱི་འགན་འཛིན་དེ་ལ་ཁོ་རང་མ་དེ་མཇུག་མ་སྐད་མ་བཏང་རོགས་བྱེད་ཅེས་ཅིག་རེད། དཀར་བ་རེད། དེ་ཀོ་བིད་སྐབས་རེད། ཁོ་རང་ས་མིར་ཁཱན་འདི་སྔོན་ལ་རེད། ས་མིར་ཁཱན་སྔོན་ལ་རེད། ད་རྗེས་ལ་དེ་རྒྱ་གར་སྤུ་གུ་མཉམ་དུ་སྙོམས་ཆུང་ཆགས་དུས་ལ་ས་མིར་ཁཱན་འདི་ཚོ་ག་ནས་སྒོ་ནས་ཐོན་སླེབས་རེད། ད་རྒྱ་མི་གི་རྒྱུག་ཁྱི་ཡིན་པ་འདི་ད་100%རེད། ཁ་སང་ཁོ་རང་ཚོ་འདྲ་པོ་མང་པོ་དཔལ་འབྱོར་ཐོག་ནས་ཡིན་ན་ག་རེ་འབྲེལ་བ་ཐོག་ནས་ཡིན་ན་མང་པོ་བཞག་བཞག་འདུག་ག། འདི་རྒྱ་གར་སྤུ་གུ་རྙོག་དྲ་ཡོད་པའི་སྐབས་ལ་ འདི་ཚོ་གང་ག་གློད་སོང་ག། ཁྱི་གློད་མཁན་ནང་བཞིན། སྟོབས་ལྡན་དེ་ཁོ་རང་གང་བྱུང་མང་བྱུང་སྐད་ཆ་བཤད་ད་ཤོག་ཝེ་ལིའུ་ལབ་ཀྱི་འདུག་ཨ། སྐད་ཆ་འདྲ་མི་འདྲ་བཤད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ད། བཤད་པའི་རྗེས། ཁོ་རང་ལ་འདི་ཡོད་ས་རེད་བ། ཆོས་བརྒྱུད་ཀྱི་ཐོག་ནས་ཏིས་ན་ཚ་འགྲོ་ཆ། ཡོད་ས་རེད། འདི་བྱས་ཨ་ནི་སྙོབ་ནས་རྒྱལ་རབས་ཐོག་ལ་སྐོར་གྱི་འདུག་ཨ་ནི་རྒྱ་གར་འདི་ཚོ་གོ་དུས་ག་ལ་དངོས་གནས་ཡིན་པ་ནང་བཞིན། བི་ཌིའོ་འདི་ག་རོག་ཁྱབ་ནས་འདི་ལ་དྭགས་ལ་མི་མང་པོ་གིས་ཨ་ནི་ང་རང་ཚོ་གི་འགན་ཡིན་ད་ལབ་ནས་དེ་འོག་ལ་མང་པོ་གིས་བྲིས་རེད། ཕལ་ཆེར་ཁོ་རང་རྙོག་དྲ་ག་རོག་ཅིག་ཡོང་ཡོད་ས་རེད་རོ། ཁོ་རང་ཅིག་ལ་ཁོ་རང་གི་ཕྱི་ལོགས་དེ་ལ་མེ་བརྒྱབ་པའི་རོ་དང་མང་པོ་བྱུང་ས། དེ་འདྲའི་རྙོག་དྲ་ཡོད་ས་རེད། བོད་པ་ཡིན་པ་ཙམ་ནས་ད་ངས་ཞུས་པ་ནང་བཞིན་ད་གིན་བོད་ལ་དེ་ངས་བོད་མི་དང་རྒྱལ་བ་རིན་པོ་ཆེ་ལ་དེ་ང་ཚོས་བྷ་ཕར་ལབ་ན་རྩིག་པ་ཅིག་བསླངས་ནས་སོ་སོ་མདེའུ་ཡིན་པས་ན་སོ་སོ་མདུན་ལ་བསྡད་དགོས་ཡ་དེ་ལས་འགན་རེད་རེད་བ། རྒྱ་མི་གིས་ད་འདིའི་ཐོག་ལ་འགྲོ་སོང་ཨ་འདྲ་པོ་དང་མང་ཤོས་དེ་སའི་བར་ཝར་ཕེར་ལ་བཏང་གི་ཡོད་རེད་བ། འོ་འདི་སོང་ནས་ད་དེ་དྲ་རྒྱ་ཐོག་ལ་ད་འཛིང་ཡ་དེ་དྲ་རྒྱ་དེ་གལ་ཆེ་ཤོས་རེད་དོ། དྲ་རྒྱ་ལ་དོ་སྣང་བྱེད་དགོས་ཀྱི་འདུག་དྲ་རྒྱ་ལ་ང་ཚོ་གང་བྱུང་མང་བྱུང་བྲིས་པས་ན་ཕར་ཚུར་ངོས་ནས་མཐོང་གི་ཡོད་རེད་བ། དེང་སང་གཞོན་སྐྱེས་དེ་ཚོ་མང་པོ་འཛོམས་དུས་ལ་ང་རང་ལྟ་དུས་ག་ལ་སྐྱིད་པོ་འདུག་རོ། ད་ཁོ་རང་ཚོའི་ཆབ་སྲིད་ཀྱི་ལྟ་བ་ག་རེ་ཡིན་མིན་ཧ་གོ་ཡ་མ་རེད་བ། ཁོ་རང་ཚོ་འཛོམས་དུས་ག་ལ་བོད་དོན་ཐོག་ལ་རང་ལས་ཀ་བྱེད་ཀྱི་འདུག་བ། འོ་འདི་ཧ་ལས་པ་ཡག་པོ་མཐོང་གི་འདུག་གཞོན་སྐྱེས་ལ་ད་རེ་བ་གཅིག་པོ་མ་རེད། གཞོན་སྐྱེས་ཀྱི་ལྟ་བ་གི་ད་མ་འོངས་པ་འདི་འཛམ་གླིང་ཁག་གི་སྲིད་བྱུས་ཐོག་ལ་ཁོ་རང་ཚོ་འགྲོ་སྟངས་གོམ་པ་སྤོ་སྟངས་དེ་དཔེ་ཡག་པོ་ཤེས་ཀྱི་འདུག་བ། ད་འདི་སོང་ནས་གཞོན་སྐྱེས་མང་པོ་ལ་ང་རང་ཚོ་འགན་སྟེར་ཡ་གཅིག་པོ་མ་རེད། ཁོ་རང་ཚོ་ལ་ཡར་ཁྲིད་འགྲོ་ཡ་ གོ་སྐབས། གོ་སྐབས་མང་པོ་སྟེར། རེད། ད་ཇོ་ལགས་ཡིན་ན་མི་སྒེར་གཅིག་རེད་བ། ཨ་ནི་བེས་མེན་རང་ལ་ཞུ་སྔོན་མ་དང་པོ་འདི་གསུང་གི་ད་དེ་འདྲ་འདི་བི་ཟ་དང་འདི་རྙོག་དྲ་བྱུང་དུས་དེ་འདྲ་ཅིག་ལ་ཞུ་ཅིག་ཉམས་ཞིབ་པས་སོ་སོ་གཅིག་པོ་རེད། བི་ཌིའོ་བཟོས་ད་ཚང་མ་སོ་སོ་གཅིག་པོ་ར། ཁ་ཤས་ལ་འདི་ད་ཉམས་ཞིབ་བྱེད་མཁན་ཊིམ་ལ་བ་བི་ཌིའོ་བཟོ་མཁན་ཊིམ་ལ་བ་དེ་འདྲ་མིན་པ་བྱས་ཚང་མ་སོ་སོ་གནང་གི་ཡོད་ར། དེ་འདྲའི་ཐོག་ནས་ད་དུང་ནུས་པ་ཞེ་པོ་ཞིག་སྟོན་ཐུབ་ཀྱི་ཡོད་ར། ད་དེ་འདྲ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་འགུལ་ནང་ལོགས་མཉམ་ཞུགས་བྱེད་ཀྱི་མི་འདུག་མཉམ་ཞུགས་བྱེད་ཀྱི་མི་འདུག་ཟེར་བྱས་གསུང་མཁན་མང་པོ་ཡོང་གི་འདུག་ཕྱོགས་གཅིག་ནས་ཡང་ཚོགས་པ་སྒྲིག་འཛུགས་ཁག་ཡིན་པ་ཡིན་ནའི་ལས་འགུལ་སྤེལ་སྟངས་ལ་ཏིས་ཅིག་ད་འགྱུར་བ་དགོས་ཡ་འགྲོ་ཅིག་ལས་འགུལ་མང་པོ་བྱེད་ཡང་སིམ་བོ་ལིག་འགྲོ་ཅིག་ད་བྱེད་དགོས་རེད་བསམ་ནས་བྱེད་འགྲོ་ཅིག་ཆ་རོ་ཆ་རོ་བྱེད་དང་རེད་བསམ་ནང་ལོགས་གཅིག་པོ་ཅིག་སྟོན་ཡ་འགྲོ་ཅིག་དེ་རིང་བྱས་ཡིན་ད་ལ་རི་པོར་བྲི་དགོས་ཡ་འགྲོ་ཅིག་རེད་རེད། གལ་ཏེ་གི་ནུས་པ་ག་ཚོད་ཐོན་ཐུབ་མ་ཐུབ་དེ་ཡང་ཐག་རིང་པོ་ཆགས་ཡ་འགྲོ་ཅིག་ཚོགས་པ་ཁག་དེ་ཚོས་ཀྱི་ཁོ་རང་ཚོའི་ལས་འགུལ་སྤེལ་ཡ་དེ་ལོ་ལ་ད་ཐེངས་མ་ལྔ་ཡིན་གཅིག་མིན་གཅིག་སྤེལ་དགོས་རེད་ལ་དེ་གལ་ཆེན་པོ་རེད། ཚོགས་པ་ཁོ་རང་ཚོ་གི་འགྲོ་སྟངས་རེད། ཚོགས་པ་ལ་མེམ་བར་ཡོད་ཀྱི་ཡོད་ཀྱི་རྒྱབ་སྐྱོར་གནང་གི་ཡོད་ སྤེལ་དགོས་རེད་བསམ་ནས་སྤེལ་དེ་མཚམས་མཚམས་ནུས་པ་ག་ཚོད་ཐོན་གྱི་ཡོད་ན། འདི་མ་རེད། ལས་འགུལ་འདི་སྤེལ་ཡ་དེ་ཉིན་མཚན་སྤེལ་དགོས། རྒྱ་མིའི་མེམ་བར་མང་ཡོད་རེད། ཡིན་ནའི་ཁོ་རང་ཚོ་ལུང་པ་གི་ཤ་ཚ་དེ་ཞེན་ཁོག་དེ་གླ་ཆ་དང་ཉེན་ཁ་དང་ཞེད་སྣང་ཐོག་ནས་ཞེན་ཁོག་ཡོད་རེད་བ། བོད་པ་ཡིན་པ་ཙམ་ནས་ང་རང་ཚོ་ད་བོད་པ་ཡིན་པ་ཙམ་ནས་ཞེན་ཁོག་ཡོད་རེད་བ། ང་ཚོ་ལས་འགུལ་དེ་གང་གླ་ཆ་སྟེར་དགོས་མ་རེད་བ། སུ་གང་གིས་ང་ཚོ་ལ་དངུལ་སྟེར་གྱི་མ་རེད། ལས་འགུལ་སྤེལ་གྱི་ཡོད་རེད་བ། དེ་སོང་དུས་ག་ལ་ང་ཚོ་དེ་སྟོབས་ཆེ་ཡོད་རེད། སྐད་འབོད་རྒྱབ་ག་རེ་བྱས་པས་ན་ནུས་པ་ཆེ་ཡོད་འགྲོ་བསམ་གྱི་འདུག་ངས། ང་རང་ཚོ་དེ་མི་ནི་སོ་ཊ་དཔེ་བཤད་ན་མེད་ན། གསུམ་བཅུ་དུས་དྲན་སྐབས་ལ་ང་ཚོ་པྲོ་ཀ་ལེ་མེ་ཤན་དང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐབས་ལ་པྲོ་ཀ་ལེ་མེ་ཤན་མང་པོ་བཟོ་གི་རེད་བ། ཤི་ཀ་གོ་གཞུང་ཚབ་ནས་དེ་མེ་ཡར་ཁོང་ཚོ་ལ་ཡི་གེ་བཏང་ནས་འདི་རྒྱབ་སྐྱོར་མ་རེད་མ་བྱེད་རོགས་གྱིས་ལབ་མཁན་མང་པོ་ཞེ་པོ་ཡོད་རེད། ད་འདི་སོང་ནས་ང་ཚོ་ཁོང་ཚོ་ལ་སྔོན་ནས་འབྲེལ་བ་བྱས་འགྲེལ་བཤད་བརྒྱབ་ཨ་ནི་ད་ཨི་ནོ་ཀུ་ལེ་ཤན་འདི་སྔོན་ནས་ཁོ་རང་ཚོ་ལ་ཅིག་གྲ་སྒྲིག་བྱས་ནས་བཞག་དེ་ག་ལ་ཨ་ནི་རྒྱ་མི་གཞུང་ཕོན་བཏང་དེ་ག་ལ་ཨ་ནི་ཁོང་ཚོ་དོ་སྣང་བྱེད་ཀྱི་མི་འདུག་ཨ། ད་ལས་འགུལ་དེ་སྤེལ་དེ་ག་ལ་བོད་ལ་གནས་ཚུལ་ཛ་དྲག་ཅིག་ཆགས། མེད་ན་ཚོགས་པ་ཁག་ཅིག་གིས་ད་སྤྱི་ཟླ་གསུམ་པའི་ལ་ང་ཚོ་འདི་གཅིག་བྱེད་དགོས་རེད་ནས་འདི་གཅིག་པོ་མེད་པ་བྱས། ལས་འགུལ་སྤེལ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ང་ཚོ་2012ལ་སི་ཅིན་ཕིང་དེ་ཨ་རི་ལ་ཕེབས་པ་རེད་བ། སླེབས་པ་རེད་བ་ཁོང་དང་། ཁོ་རང་སློབ་སྦྱོང་བྱེད་ས་དེ་ཨའི་ཝ་རེད། ཨའི་ཝ་ཡུ་ནི་ཝར་སི་ཊི། དབྱིན་ཇི་ནང་མི་གཅིག་ནང་ལ་བསྡད་ཡོད་ས་རེད། ཁོ་རང་དེ་སླེབས་ནང་མི་དེ་ཐུག་ག་སླེབས་འདུག་འདི་སྐབས་ལ་ཁོ་རང་ད་རྒྱ་མི་གཞུང་གི་འགན་དེ་སླེབས་འགྲོ་ཡོད་རེད། ཁོ་རང་ལ་ཕེབས་བསུ་ཞུ་མཁན་ཕལ་ཆེར་མི་200ཙམ་འདུག་སློབ་ཕྲུག་དང་དགེ་རྒན་དེ་འདྲ་མང་པོ་ཞེ་པོ་འདུག་ང་ཚོ་ལྟེ་བ་ཨའི་ཝ་རང་ལ་སྐད་འབོད་བྱེད་ག་འགྲོ་དུས་ལ་ང་རང་ཚོ་གོ་ཟེར་བ། སི་ཅིན་ཕིང་དེ་སླེབས་ཡོད་རེད་ཟེར། ང་ཚོ་བན་གཅིག་ལ་མི་13 14ཙམ་འགྲོ་རེད་པ། རྒྱ་མི་དམག་དེ་དེ་ང་ཚོ་སྐད་འབོད་ཅིག་བརྒྱབ་རེད། སྐད་འབོད་ཅིག་མ་འདྲ་བ་བརྒྱབ་རེད། དེ་ཕྱག་ལས་བརྒྱབ་དེ་བཏང་གི་བཏང་གི་སྐད་འབོད་བརྒྱབ་དུས་སྐད་འབོད་དེ་དངོས་གནས་ར་ཞེ་པོ་ཁྱབ་སོང་། Let's put it on YouTube. Let's put it on YouTube. Can you do that? Can you do that? In your China. In your China. But thank you, officers. But thank you, officers. We are a peaceful movement. We are a peaceful movement. Because we are not China. We are not China. China, China. China, China. Communist China. Communist China. Murdering China. Murdering China. Killer China. Killer China. Bullying China. Bullying China. Shameless China. ང་ཚོ་སྦ་ར་ཁ་གི་ད་ཕལ་ཆེར་བུ་ཆུང་ལ་ང་ཚོ་འདི་ནས་ད་དེ་ཕ་གིའི་རྩིག་པ་འདུག་ཨ། སི་ཅིན་ཕིང་ཕ་གིར་ཡོད། ང་ཚོ་དེའི་སྐད་འབོད་བརྒྱབ་ཡ། འདི་ག་ཐིག་ལ་སྐད་འབོད་བརྒྱབ་ཡ། ད་ཨ་རི་ལ་མ་གཞི་འདི་འདྲ་ཐོབ་ཐང་རག་ཡོད་མ་རེད། ཡིན་ནའི་ང་ཚོ་སྐད་འབོད་བརྒྱབ་འདི་ག་ལ་དངོས་གནས་ར་ཞི་བདེ་ཐོག་ནས་གུ་ཡངས་པོ་བྱས་ནས་སྐད་འབོད་བརྒྱབ་ད་རྒྱ་མི་གང་ག་ཁུ་སིམ་མེ་བསྡད་ར། ག་རེ་ཟེར་ན་ལབ་ན། ང་ཚོ་ལ་སློབ་སྦྱོང་མང་ཡོད་རེད་པ། རྒྱལ་རབས་ཐོག་ནས་སྐད་ཆ་བཤད་དུས་ག་ལ་ཁུ་སིམ་མེ་བསྡད་ཀྱི་འདུག་བ། འགྲེལ་བཤད་རྒྱབ་ཡ་མི་འདུག་བ། ལོ་རྒྱུས་དཔེ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་བོད་ཀྱི་སྐད་ད་སྐུ་ལུས་མེར་སྲེག་བཏང་བ་དེ་འདི་སྐབས་ལ་ཕལ་ཆེར་དྲུག་བདུན་ཟེར་རེད་བ། གྲངས་ཀ་ང་རང་ཐོག་ནས་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ལ་ཕྱིན་པའི་ཧར་ཝར་ཌི་ནས་སི་ཊན་ཧྥོར་ཌི་གང་ག་ལ་ལྟེ་བ་བསམ་བློ་བཏང་སྟངས་དེ་ད་སློབ་གྲྭ་ལ་འགྲོ་བསྡད་པ་ཕྲུ་གུ་དེ་ཚོ་མ་འོངས་པ་ལུང་པ་དེ་གའི་དཔོན་པོ་ཆགས་ཟེར་གི་རེད། ཁོ་རང་ཚོ་ལ་བོད་དོན་ཐོག་གི་དཀའ་ངལ་དང་དེ་ཤེས་དགོས་དེ་གལ་ཆེན་པོ་འདུག་བསམ་ནས་ང་རང་རང་ཤུགས་རྒྱབ་ནས་འགྲོ་གི་ཡིན། ར་སོ་སོ་དེ་འདྲའི་འཐབ་རྩོད་ལ་སེམས་ཤུགས་སླེབས་སྟངས་དོ་སྣང་སླེབས་སྟངས་དེ་ཚོ་བྱེད་དགོས་ར། ག་རེ་ཟེར་ན་ང་ཚོ་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་ཤུགས་ཆེན་པོ་བྱུང་ཡོད་ར། སློབ་སྦྱོང་བྱེད་ས་དེ་བོད་པའི་སློབ་གྲྭ་རང་ལ་འཚར་ལོངས་བྱུང་ཡོད་ར། ཇོ་ལགས་སོ་སོ་ཡིན་པ་ཡིན་ན་ཡང་དབྱིན་ཇིའི་སློབ་གྲྭ་ལ་འཚར་ལོངས་བྱུང་ར། བོད་པའི་སྤྱི་ཚོགས་དང་ག་ལང་ཙམ་ཐག་རིང་པོ་ར། བྱས་ནས་ལས་དེང་གི་དེ་ལ་ཞེ་པོ་ཅིག་དོ་སྣང་སླེབས་རེད། སེམས་ཤུགས་སླེབས་རེད། དམིགས་བསལ་གྱི་བོད་སྐད་རང་ག་ལ་དོ་སྣང་སླེབས་བྱོས་ར། ད་ང་ཚོ་འཚར་ལོངས་བྱེད་ས་སྐལ་རྡོར་སྒང་གསུམ་ཡོད་རེད་བ། མང་ཆེ། འཁྲུངས་ས་རང་ཀ་ལིམ་པོང་ལ། ཀ་ལིམ་པོང་རང་། དེ་ཚོ་ཀ་ལིམ་པོང་ལ་སྤྱིར་བཏང་བོད་པ་སློབ་གྲྭ་ཡོད་ཡོད་རེད་པ། བོད་པ་སློབ་གྲྭ་ཡོད་རེད། བོད་གཞུང་སློབ་གྲྭ་ད་ཀུ་རི་ཤེ་ཡོད་རེད་བ། ཀུ་རི་ཤེ་ལབ་མཁན་དེ་ད་སློབ་གྲྭ་རྙིང་ཤོས། དར་མདོ་རིན་པོ་ཆེ་གི་སློབ་གྲྭ་དང་ཚ། བཙན་བྱོལ་ལ་བོད་མ་ཤོར་སྔོན་ནས་སློབ་གྲྭ་ཡོད་རེད། ད་བོད་པའི་སློབ་གྲྭ་རྙིང་ཤོས་ཆགས་བསྡད་རེད། ད་དེ་ངས་ང་ལོ་བཞི་དང་བླངས་བྱས་ནས་དགེ་རྒན་བྱས་ནས་བསྡད་པ་ཡིན། སློབ་གྲྭ་ཚར་ནས། སློབ་གྲྭ་ཚར་ནས། དགེ་རྒན་བྱས་རེད་བ། ཨ་ནི་ཕྲུ་གུ་དེ་ཚོ་ད་ལྟ་ཕྲུ་གུ་མང་པོ་ཐུག་ཡ་འདུག་ཁོང་ཚོ། ང་འདྲ་བོ་ཡིན་པས་ན་དབྱིན་ཇི་སློབ་གྲྭ་ལ་ཕྱིན། དབྱིན་ཇི་སློབ་གྲྭ་ལ་དབྱིན་ཇི་ད་ང་ཚོ་རྒན་ལགས་ལ་སྙིང་རྗེ་སྐྱོན་ཡོན་ད་ཡོད་མ་རེད། ཁོ་རང་སྙིང་རྗེ་འཛིན་གྲྭ་དང་པོ་ནས་འཛིན་གྲྭ་བཅུ་པ་བར་དུ་དགེ་རྒན་གཅིག་རང་གཅིག་ཡོད་རེད་བ། བོད་ཡིག་བསླབ་དགོས་རེད། ཨ་ལེ་ལེ། ཨ་ནི་ག་རེ་ཟ། དབྱིན་ཇི་སློབ་གྲྭ་ལ་བོད་ཡིག་བསླབ། བོད་ཡིག་ཡོད་རེད། ད་second language ལབ་ནས་ཡོད་རེད་བ། Second language། ཨ་ནི་third language དེ་བེང་གོ་ལི་མེད་ན་ཧིན་དི་རེད། First language དབྱིན་ཇི། འཛིན་གྲྭ་བརྒྱད་པ་བར་དུ་ཕལ་ཆེར་ང་ཀ་ཁ་ག་ང་ད་ཀ་གི་གུ་ཀི་བྱས་ནས་གཅིག་གཉིས་གསུམ་བཞི་ལྔ་དུ་རེ་ཡ་བྱས། ཨ་ནི་རྒན་ལགས་ཀྱིས་ཡིག་གཟུགས་དཔེ་ཡག་པོ་ཡོད་རེད། རྒན་ལགས་ཁོ་རང་གི་blackboard ལ་གཅིག་བྲིས་གནང་གི་རེད། ཨ་ནི་སྒང་ནས་ཀློག་པ་རེད། ཀློག་དུས་ག་ལ་འཛིན་གྲྭ་སྐར་མ་45རེད་བ། ཕྲུ་གུ་གཅིག་ཀློག་དུས་ག་ལ་ཕྱེད་ཀ་སླེབས་ཀྱི་ཡོད་མ་རེད། འཛིན་གྲྭ་རྫོགས་ཚར་རེད། ག་ཚོད་ཀ་གི་གུ་ཀི་ང་ཀིང་ལབ་ནས་ལས་བསྡད་རེད་བ། ཨིན་འདྲས་ལས་ད་སང་ཉིན་དེ་རྒན་ལགས་ཕེབས་ཀྱི་རེད། ཀོ་པི་བྱེད་གསུང་གི་རེད། ཨ་ནི་རྒན་ལགས་དེ་ནས་དགོངས་པ་ཞུས་ཚར་བ་རྗེས་ལ་དགེ་རྒན་གསར་པ་ཅིག་ཕེབས་རེད། ཁོ་རང་དགུང་ལོ་ཅིག་ཆུང་བ་རེད། སེམས་ཤུགས་ཞེ་པོ་ཡོད་མཁན་དེ་འདྲ་རེད། ཕེབས་པ་འཛིན་གྲྭ་བརྒྱད་པ་རེད་ད་ང་ཚོ། འཛིན་གྲྭ་བརྒྱད་པ་ལ་ཁོ་རང་ཕེབས་པ་དང་ལམ་སེང་ལག་པ་གཅིག་ལ་མཛད་རྣམ་བཞག་གནང་སོང་། ལག་པ་གཞན་པ་ལ་ཆུ་བཞི་བསྟན་བཅོས། ད་ཀ་ཁ་ག་ང་ནས་མཛད་རྣམ་དང་ཆུ་བཞི་བསྟན་བཅོས་ལ་སླེབས་པ་དང་། བེད་ཡང་ཡང་དེ་འདྲ་རེད། ཡིན་ནའི་འདིའི་སྐབས་ལ་ང་རྒན་ལགས་ཁོ་རང་ཚེ་རྡོ་རྗེ་ལགས་འདི་དྲན་གྱི་ཡོད། དེབ་འདི་མཛད་རྣམ་ལག་པ་ལ་སླེབས་པ་ནས་ང་རང་བོད་དོན་ཐོག་ལ་བསམ་བློ་བཏང་སྟངས་འགྱུར་བ་ཞེ་པོ་ཐེབས་སོང་། རེད་བ། མཛད་རྣམ་འདི་ང་འདི་ཤུགས་རྒྱབ་ཀྱི་ཡོད། ད་ང་སོ་སོ་སྦྱང་གི་ཡོད་བ། ཡིན་ནའི་འདིའི་སྐབས་ལ་ང་ཚོ་དབྱིན་ཇི་དེབ་དེ་རག My Land and My People དེ་ཀློག་དུས་ག་ལ་དངོས་གནས་རང་ཚོར་སྣང་ཅིག་འདིའི་སྐབས་ལ་ང་བོད་པ་ཡིན་པ་ཅིག་ཡོད་རེད་བ། མཛད་རྣམ་ཀློག་ཚར་བ་རྗེས་ལ་ཨ་ནི་རྒན་ལགས་ཀྱིས་སྒང་ནས་འགྲེལ་བཤད་གནང་དུས་ག་ལ་ང་ཚོ་འཛིན་གྲྭ་ལ་ང་མིག་ཆུ་བཏང་བསྡད་བསྡད་ཀྱི་རེད། འཛིན་གྲྭ་བརྒྱད་པ་ནས་ད་བོད་པ་ཡིན་པ་ཙམ་ནས་བོད་པ་གི་ལས་འགན་ཡོད་རྒྱུ་དེ་ཚོར་སྣང་ཞེ་པོ་སླེབས། དེའི་རྗེས་ལ་ང་ལྡི་ལི་མཐོ་རིམ་སློབ་གྲྭ་ལྡི་ལི་ལ་ཕྱིན་པ་རེད། པྲི་ཏམ་པུར་ལ་བསྡད། པྲི་ཏམ་པུར་ལ་བསྡད་དུས་ག་ལ་ད་མ་སུ་རི་རྡ་རམ་ས་ལ་མང་པོ་ཞེ་པོ་ཡོད་རེད། ང་ཚོ་གང་ག་བོད་སྐད་སྐྱོ་པོ་ཞེ་པོ་རེད། ཕར་སླེབས་དུས་ག་ལ་འཕྱ་ལད་ཞེ་པོ་རྒྱག་གི་འདུག་ཁོང་ཚོ། བོད་པ་ཚོ་རེད། རྦད་འཕྱ་ལད་རྒྱག་རོགས། ཨ་ནི་ང་རང་ཚོ་ཡ་མེད་བཏང་བའི་དེ་སྐབས་ན་སློབ་གྲྭ་ཚར་ནས་དོ་སྣང་ར་ཅིག་བྱས་མེད། འཕྱ་ལད་རྒྱག་གི་འདུག་དེ་ཨ་རི་ལ་སླེབས་པའི་རྗེས་ལ་ ཚོགས་པ་ཁག་དེ་འདྲ་ལས་ཀ་དེ་བྱས་པ་ཡིན། འདི་བར་ལ་དེ་ས་གནས་ཀྱི་གཞོན་ནུ་གི་ཚོགས་གཙོ་བྱས་ནས་བསྡད་ཡོད་རེད། ཚོགས་གཙོ་བྱས་ནས་བསྡད་དུས་སྒང་ལ་སྡིངས་ཆ་ལ་ཕྱིན་ནས་སྐད་ཆ་བཤད་པ་རེད་བ། དེ་སེམས་པ་ལ་བསམ་རྒྱུ་དེ་ད་ཕར་འགྲེལ་བཤད་རྒྱབ་མ་ཤེས། འདང་མ་བདེ། ཚིག་མ་བདེ་དེ་ག་ལ་མི་མང་པོ་གད་མོ་དགོད་ཀྱི་འདུག་དེ་སྐབས་ལ་ངོ་ཚ་པོ་འདུག་ཨ་ནི་ཕྱོགས་གཅིག་ནས་ང་རྒྱལ་ཟ་ཡ་ཡོད་བ། ཨ་ཁ་ལ་ཨ་ནི་མི་རིགས་གཞན་པ་ལྟ་དེ་ག་ལ་སྐད་ཆ་བཤད་དེ་ག་སོ་སོ་གཅིག་ཕངས་པོ་ཡོད་པ་བྱས་ནས་ང་རང་ཞེ་པོ་སྦྱངས་པས། དེ་སྐབས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་ཤུགས་ཆེ། དེ་མ་གླེང་བ་ལ་བོད་སྐད་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་བ། ང་ཚོ་ཡོད་བ་ད་ཅིག་འདང་དེ་སའི་འདང་གི་ཡོད་རེད། ངས་འདང་དེ་ཡོད་རེད་བ། དེ་སླེབས་ནས་ཨ་ནི་རྒྱལ་བ་ཀརྨ་པ། བཀའ་སློབ་མང་པོ་ཞེ་པོ་ཉན་པས། སྔོན་མ་RFWA་ཞོགས་ཀས་ལངས་ནས་བཏང་བསྡད་ཡོད་རེད་ད། ང་རང་ཚོར་སྣང་འདི་ལ། ང་ཚོ་སྤྱི་ཚོགས་ལ་ག་རེ་ཟ། བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་བྲིས་ཀྱི་མི་འདུག་ལབ་མཁན་མང་པོ་ཞིག་འདུག་བ། དཀར་གྱི་འདུག་ངོ་ཚ་པོ་བཟོ་གི་འདུག་རེད་བ། ང་ཨོར་སྡོམ་བྱས་ནས་བསྡད་བསྡད་པ་ཡིན། ང་འདྲ་པོ་དེ་ནས་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ངོ་ཚ་དེ་ནས་དོན་སྤྱི་ཚོགས་དང་ཐག་རིང་པོ་བྱས། སྤྱི་ཚོགས་ལ་བ། དེ་སོང་ནས་བོད་སྐད་ཕྱོགས་གཅིག་ནས་ཤེས་ཀྱི་མི་འདུག་ལ། བོད་སྐད་ཤུགས་རྒྱབ་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས། རེད་བ། ཁོ་རང་ཚོ་ལ་ལམ་སྟོན་བསྟན་དགོས་ཀྱི་འདུག་ཁ་མ་ཕུད་པ་བྱས་ཚུར། ཚུར་ལེན་དགོས་ཀྱི་འདུག་ང་ཚོ་བར་གཅིག་བར་ལ་སྟབས་ཞིབ་ཞིབ་ཞིབ་པོ་བཟོ་དགོས་ཀྱི་འདུག་རེད། བོད་སྐད་ཤེས་མཁན་མ་ཤེས་མཁན་རེད། ཨ་ནི་ག་རེ་ཟ། ད་ང་ཚོ་མི་རིགས་འདྲེས་རྒྱུ་དེ་འདྲ་མང་པོ་ཡོད་རེད། ཕྲུ་གུ་དེ་ཚོ་གང་ག་ངོས་ལེན་བྱེད་དགོས་རེད་བ། མི་རིགས་འདྲེས་རྒྱུ་དེ་ཚོ་ཁོ་རང་ཚོ་གི་ཚོར་སྣང་དེ་ང་བོད་པ་ཡིན་ལབ་དུས་ག་ལ་ཐུགས་རྗེ་ཆེ་ཕེབས་རོགས་གནང་། རོགས་པ་བྱེད་རོགས། ང་ཚོ་མཉམ་རོགས་རོགས་ལས་ཀ་བྱེད་ཀྱི་ཡིན། དབྱེ་བ་སྤེལ་ཡ་མི་འདུག་བ། འདི་ངས་ཁྱད་མཚར་བ་ཞུ་གི། ད་ང་འདི་ཨ་རི་ལ་སླེབས་ནས་ཚོར་སྣང་འདི་འདྲ་བྱུང་བ་རེད། ང་ཚོ་བོད་སྐད་ཡག་པོ་མ་ཆགས་པ་འདི་ང་རང་ཚོ་བོད་སྐད་སྦྱང་གི་མེད་ལབ་ནས་བྱེད་ཀྱི་ཡོད་མ་རེད་པ། ང་རང་ཚོ་འཚར་ལོངས་བྱེད་དུས་ག་ལ་ང་རང་ཚོ་ཁོར་ཡུག་ཐོག་ནས་ར་དཀའ་ངལ་འདི་འདྲ་ཆགས་པ་རེད། རེད་བ། ང་ཚོ་ཕ་མ་ཡི་ཁག་ཡོད་མ་རེད། ཟླ་བ་གཉིས་གསུམ་གུང་སེང་ནང་ལ་སླེབས་ཀྱི་ཡོད་རེད། ཟླ་བ་གཉིས་གསུམ་གུང་སེང་སླེབས་དུས་ག་ལ་མང་ཆེ་ཕྱི་ལོགས་ལ་རྩེད་མོ་རྩེ་བསྡད་ཀྱི་རེད་བ། ཕྱི་ལོགས་ལ་ཕྱིན་ཕ་མ་ཡི་ཐུག་གི་ཡོད་མ་རེད། ད་ངས་ང་འདི་ནག་པོ་ད་མ་རེད། ཡང་ཕྱོགས་ཐོག་ནས་ལབ་ཡིན་ན། ང་ལ་སྔོན་མ་ཕྱག་ལས་རྒྱབ་མཁན་དེ་འདྲ་མང་པོ་ཡོད་རེད་བོད་པ། ཕྱག་ལས་རྒྱབ་ཡས་ད་ང་དགོང་དག་དགོང་དག་ལ་བསྡད་ཡ་རེད། ད་ང་སྦྱང་གི་ཡོད་ཟེར་བ། ད་དེང་སང་ཁོ་རང་ཚོ་སྤུ་གུ་དེ་ཚོ་ལྟ་བ་རེད། ཁོ་རང་ཚོ་སྤུ་གུ་དེ་ཚོ་བོད་སྐད་རྒྱུན་ནས་རྒྱབ་ཀྱི་འདུག་རེད། ངས་སྤོབས་པ་ཆེན་པོ་ལབ་ཀྱི་ཡོད་ཁོ་རང་ཚོ་ལ། ངའི་བུ་མོ་བོད་སྐད་ཡག་ཐག་ཆོད་ཡོད་ད། མོ་ལ་ངས་ད་ནང་ལ་བོད་སྐད་མ་གཞི་རྒྱབ་ཡ་མེད་པར་ཁྲིམས་འདི་འདྲ་བཟོ་ཡ་བྱས། མོ་རང་མོ་རང་སྙིང་རྗེ། འདི་ཐོག་ནས་བོད་སྐད་སྦྱང་ཡ་ད། འདི་གང་ག་བྱེད་ཀྱི་འདུག་རེད་བ། འདི་སོང་ནས་ཕྱག་ལས་རྒྱབ་ཡ་མི་འདུག་བོད་པ་ཡིན་པ་ཙམ་ནས་ཆོས་རིག་གཞུང་ང་ཚོ་ཕ་གི་འདུག་ག་གང་ག་པར་ཕེཀ་དགོས་ཀྱི་འདུག་རྒྱལ་རབས་ཧ་གོ་དགོས་ཡ། རེད་བ། སྐད་ཡིག་ཧ་གོ་ཡ། གཞས་ཞབས་བྲོ། ད་མི་གཅིག་ག་ཚོད་འཁྱེར་དགོས་རེད་རྒན། ང་ཚོ་ཡང་མ་ཡུ་རོབ་ཁུལ་རེད། དེ་འདྲ་བྱང་ཨ་རི་ཁུལ་སླེབས་པའི་སྐབས་སུ་གཞོན་སྐྱེས་ཅིག་སེམས་ཤུགས་གཏིང་གི་སེམས་ཤུགས་ཡོད་མཁན་ཧུར་ཐག་འབད་ཐག་གནང་མཁན་འདྲ་མང་པོ་འདུག་ད་འཚར་ལོངས་བྱུང་སྟངས་དང་ཁོར་ཡུག་གི་ཐོག་ནས་མཚམས་མཚམས་བོད་སྐད་སྒྲ་དག་མ་དག་རེད། བོད་སྐད་ཚིག་བེད་སྤྱོད་བྱེད་སྟངས་རེད། ཞེ་ས་རྒྱབ་སྟངས་རེད། དེ་འདྲས་ཏིས་ཏིས་དཀའ་ངལ་འཕྲད་ཀྱི་རེད་བ། ང་ཚོ་ལམ་སང་ཁོ་རང་ཅིག་དམའ་འབེབས་བྱས་བྱས་ར་ཕྱག་ལས་རྒྱབ་དུས་འདི་སེམས་ཤུགས་ཆེ་ནས་གསུང་གི་ཡོད་རེད། ཡིན་ནའི་གསུང་སྟངས་ཀྱི་ཐོག་ནས་མཚམས་མཚམས་ཕན་ཐོགས་འོང་ད་དེ་གི། ཏིས་ཏིས་རྩུབ་པོ་གནང་ཡ་མི་འདུག་བོད་པའི་ངོ་བོ་ལབ་དུས་ད་སྐད་ཡིག་རང་རེད་ལབ་དུས་ད་འདི། གལ་ཆེན་པོ་རེད། 100%་རེད། སྐད་ཡིག་དེ་ག་ཚོད་བོད་ལ་སྐད་ཡིག་རྩ་མེད་བཏང་དེ་གང་གལ་ཆེན་པོ་རེད་བ། ཡིན་ནའི་སོ་སོ་དགེ་རྒན་རྒན་པ་ཡོད་དུས་ག་ལ་ཆུང་བ་ལ་ག་ལེ་ལ་འཐེན་ཡ་ཡོད་རེད། ག་ལེ་ག་ལེ་ཅིག་སློབ་སྦྱོང་སྟེར་ཡ་ཡོད་རེད། རེད་བ། དེབ་གཅིག་ལ་ཤེས་ཀྱི་ཡོད་རེད་ན་ཡོད་མ་རེད་བ། ང་རང་འདྲ་པོ་ཡིན་ན་སྦྱངས་བསྡད་ཡོད་རེད་བ། དེ་བྱེད་དུས་ག་ལ་ང་བོད་པ་ཉུང་བ་མ་རེད་བ། ད་ང་འཐབ་རྩོད་པ་ཅིག་ཡོད་དུས་ག་ལ་འཐབ་རྩོད་ཐོག་ལ་ལས་ཀ་ག་རེ་བྱེད་ཀྱི་ཡོད། བོད་དོན་ཐོག་ལ་ལས་ཀ་ག་རེ་བྱེད་ཀྱི་ཡོད། བོད་སྐད་ཡག་ཐག་ཆོད་ཡོད་པ་ཡིན་ན། མ་བསྟན་ཡ་མེད་ན་ཆོག་ག་རེ་རེད། སློབ་སྦྱོང་སྟེར། ང་བོད་པ་མང་པོ་ཞེ་པོ་ངོ་ཤེས་ཀྱི་ཡོད། ཁོ་རང་ཚོ་སྙིང་རྗེ། སློབ་གྲྭ་ཁ་ཤས་ཡོད་རེད། ག་ཚ། ཨ་རི་ས་གནས་མང་པོ་ལ་ཡོད་རེད། ཁོ་རང་ཚོ་ནང་དེ་བ་ཕེབས་རེད་བ། སྤུ་གུ་དེ་ཚོ་ས་གནས་དེ་ལ་ག་ཚ་སློབ་གྲྭ་དེ་འདྲ་མེད་པ་ཡིན་ན་ཁོ་རང་ཚོ་བསླབ་ཀྱི་འདུག་བ། མི་རྒན་པ་ལ་བསླབ་མཁན་ཡོད་རེད། དེ་ས་ག་ཚ་སྐུ་ཞབས་བེ་རི་ལགས། ཁོ་རང་འདྲ་པོ་ཡིན་ན་ཤུགས་ཞེ་པོ་བསྐྱོན་གྱི་འདུག་བ། ཚིག་རེ་རེ་བྱས་ནས་བསླབ་ཀྱི་འདུག་འདི་ང་རྩ་ཆེན་པོ་ཞེ་པོ་མཐོང་གི་འདུག་བ། འདི་སོང་ནས་ང་རང་ཚོ་ཏེ་སྙིང་རྗེ། རེད་བ། ཨ་ནི་ག་རེ་ཟ་ཏེ། བསམ་ཤེས། བསམ་ཤེས་བྱས། ཨ་ནི་པེ་ཤེན་སི་ལབ་ན། བཟོད་སྒོམ། བཟོད་སྒོམ། བཟོད་སྒོམ་འདི་དགོས་ཀྱི་ཡོད་རེད་བ། ཕར་ནིའུ་ཡོག་ལ་ཁོང་ཚོ་ལ་ཞུས་ཡིན། ཁོ་ཨུ་ཚུགས་བརྒྱབ་ནས་ཀ་ཁ་ང་བསླབ་ལས་ར། ཕ་མས་འགྲོ་སོང་བཏང་ཁ་ཤས་ཀྱིས་འགན་འཁྱེར། བདུན་ཕྲག་གཉིས་ཤིག་ཕར་རྡ་རམ་ས་ལ་ཁྲིད་ཐུབ་ན་གཞིས་ཆགས་ཁག་ལ་སྐོར་ར་བརྒྱབ་ཐུབ་ཟེར་ན་བག་ཆགས་ཤིག་ར། འདུག་འདུག་འདུག་ག་ལེ་ག་ལེ་ཁོ་འབྲེལ་བ་ཞིག་མཐོང་གི་ར། འདི་སོ་སོ་སྦྱང་ཡས་ཀྱི་དོ་སྣང་དེ་སླེབས་ར། ཨུ་ཚུགས་རང་བརྒྱབ་ནས་འདི་གལ་ཆེན་པོ་རེད་ལབ། གལ་ཚོར་བ་སྐྱེ་མ་ལས་འདི་ཡང་ག་ཚོད་ཕན་གྱི་ཡོད་མེད་ར། ཉེ་ཆར་ང་གྲོགས་པོ་ཞིག་ཐུག་སོང་། ཁོ་རང་བོད་ཡིག་ལ་དབྱིངས་སླེབས་སྟངས་བརྗོད་ར། དེ་དགེ་རྒན་དེ་བསླབ་སྟངས་སྙིང་རྗེ་མོ་ཞེ་པོ་ཞིག་བསླབས་ཤག་ཁོ་རང་བོད་ཡིག་ག་ལ་གང་འཚམ་ཤེས་དུས་ཁོ་རང་གི་ནང་མི་དང་འབྲེལ་བ་ཡོད་རྒྱུ་གི་དེབ་ཞིག་འདུག་འདི་ཀློག་བཅུག་དང་ཁོ་ལ། འདི་ཀློག་བཅུག་དུས་ཁོ་རང་གི་ནང་མིའི་ལོ་རྒྱུས་བཅས་ཧ་གོ་རེད། སྐད་དེ་ཤེས་འགྲོ་ར། རེད་རེད་རེད། ཞེ་པོ་ཅིག་དབྱིངས་སླེབས་འདུག་འདི་ནང་ལོགས་ལ། ག་ལེ་ག་ལེ་ཁོ་རང་གི་ནང་མི་གི་ལོ་རྒྱུས་དེ་ཞེ་པོ་ཅིག་འཐེན་ཐུབ་པའི་འགྲོ་ཅིག་འདི་བྱས། སྐད་འདི་ལ་ད་ངའི་ནང་མི་གི་ལོ་རྒྱུས་འདི་ཧ་གོ་ཡ་ལ་འདི་དེབ་འདི་ཀློག་དགོས་འདུག་བསམ་པའི་བརྗོད་ར། ཁོ་རང་ད་རང་ག་ལ་མཇུག་ནས་ཕ་མ་ཡིས་བཏང་མ་རེད། ད་ཁོ་རང་གི་ཚ་བ་དང་དགེ་རྒན་ལ་བཙལ་བྱས་བྱས། རེད་དོ་རེད། མུ་མཐུད་གནང་ཡ་བརྗོད་ར། དེ་དེང་གི་རྒྱུ་མཚན་ཧ་གོ་ཐུབ་པས་ཨ་ནི་དབྱིངས་སླེབས་ཐུབ་པས་དེ་གལ་ཆེན་པོ་དང་གཞན་པ་ཨུ་ཚུགས་འགྲོ་ཞིག་བརྒྱབ་ཨ་ནི་ཡང་དེ་ཐག་རིང་པོ་འཁྱོལ་མི་འདུག་དཔེ་ཡག་པོ་འདུག་རེད་བ། སོ་སོ་ད་ང་ཡིན་མེད་ན་ངས་ཨ་འདྲ་མཛད་རྣམ་ཞུ་ཡ་དེ་རེད་བ། ངའི་མི་ཚེ་ལ་དམིགས་ཡུལ་གཅིག་ཡོད། མཛད་རྣམ་དེ་ང་དཔེ་ཀློག་ཚར་བ་བྱེད་ཡ་ཡིན། ལོ་ག་ཚོད་འགོར་ན་བོད་ཡིག་ནང་ལ། བོད་ཡིག་ནང་ལ། ལོ་འདི་ནས་ལོ་5་འགོར་སྲིད་པ་རེད། དེ་ནས་ང་ཀློག་ཡ་ཡིན། དཔེ་ཀློག་ཡ་ཡིན། འདི་ངའི་ལའིཕ་གི་མི་ཤན་འདྲ་པོ་ཅིག་ཡིན། ཇོ་ལགས་ཡིན་པ་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་བོད་དོན་ཐོག་ད་ཚུམ་མུ་མཐུད་གནང་གི་ཡོད་ར། ཅིག་སློབ་གྲྭ་ཐོན་ནས་བྱེད་ཀྱི་ཡིན་ན་རོ་དང་ཅིག་བྱེད་ཀྱི་ཡིན་ན་ཁོ་ལ་ཏིག་གལ་མི་འདུག་དུས་ཚོད། དེ་ཐོབ་ཐང་ཁོ་རང་མེད་པ་ང་ཚོ། དུས་ཚོད་ལབ་མཁན་ཁོ་རང་མེད་པ། རེད་བ། ཨ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90། དུས་ཚོད་ཡོད་མ་རེད་བ། ང་རང་ཚོ་ད་ང་རང་ཚོ་སྤུ་གུ་དེ་ཚོ་ལ་མིག་དཔེ་ལྟ་ས་བྱེད་མཁན་དགོས་ཀྱི་ཡོད་རེད་བ། ད་མི་རབས་གསར་པ་གི་ཨོ་ང་རང་ཚོ་མི་རབས་ཀྱི་དེ་ཚོའི་དཀའ་ལས་རྒྱབ་ཀྱི་འདུག་ང་ཚོ་མི་རབས་ཀྱི་ལྟ་ཡག་འདུག་ག་ང་རང་ཚོ་རྒན་སྔོན་མ་བོད་ནས་ཚུར་ཕེབས་དུས་ག་ལ་རྡ་རམ་ས་ལ་ལ་མ་སུ་རི་ནས་རྡ་རམ་ས་ལ་གཞུང་བཙུགས་གནང་དུས་ག་ལ་དཀའ་ངལ་ག་ཚོད་ཡོད་པ་རེད་བ། ཐོག་ནས་ཕྱག་ལས་གནང་འདུག་ག་རེད་བ། ཨ་ད་ཧྲ་ཏག་ཏག་ཡོང་ཡ་འདི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བྱས། ཨ་ནི་ང་ཚོ་མི་རབས་རྒན་པ་གི་ཕྱག་ལས་གནང་རྒྱུ་འདི་ང་ཚོ་དཔེ་བཞག་ནས་ང་ཚོ་བྱེད་དགོས་ཀྱི་འདུག་ལབ་ཡོད། ད་ང་རང་ཚོ་མི་རབས་ཀྱིས་འདི་མ་བྱས་པས་ན་མཇུག་མ་མི་རབས་སླེབས་མཁན་ལ་དཔེ་ལྟ་ས་ཡང་མི་འདུག་ག་ང་ཚོ་མི་རབས་ཉོབ་ཏོ་བྱས་ནས་བསྡད་ན་ཁོ་ཚོ་ཉོབ་ཏོ་བྱས་ནས་བསྡད་ཀྱི་རེད་བ། འདི་ཚོ་ནས་ང་རང་ཚོ་འདི་ག་ཚ་ལྷོད་ལྷོད་བྱས་ནས་བསྡད་དེ་འདྲ་བྱས་ཐོབ་ཐང་དང་དུས་ཚོད་མི་འདུག་བསམ་གྱི་འདུག་རེད་བ། ང་རང་གཅིག་བལྟས་པ་ཡིན་ན་ངའི་བུ་མོ་སྙིང་རྗེ་མོ་འཚར་ལོངས་བྱེད་དུས་ག་ལ་མང་པོ་ཡོད་མ་རེད་ང་། བལྟས་པ་ཡིན་ན་ནང་མི་ཆེན་པོ་ཡོད་རེད་བ། མོ་ལ་དོ་སྣང་བྱེད་ཡིན་ནའི་མོའི་བོད་དོན་ཐོག་ལ་ལས་ཀ་ད་འདི་མུ་མཐུད་ནས་མོ་རང་བྱེད་ཀྱི་འདུག་ག་ངས་ལབ་མེད། ཨ་ད་བྱས་ལབ་ལབ་ཀྱི་མེད། ཡིན་ན་དཔེ་ལྟ་ས་ཅིག་དགོས་ཀྱི་འདུག་རེད་བ། སོ་སོ་ནང་ལ་ཡིན་པ་ཡིན་ནའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་རེད་བ། གཞུང་ངོས་ནས་སུ་ཡིན་པ་ཡིན་ནའི་ང་ཚོ་རྩིས་རྒྱབ་དེ་འདྲ་བསྡད་པ་ཡིན་ན་མི་རབས་གསར་པ་གིས་ད་ག་རང་ཤེས་ཀྱི་རེད་བ། འདི་ཚོ་ནས་ལམ་སྟོན་སྟེར་ཡ་དེ་གལ་ཆེན་པོ་འདུག་རེད། མིག་དཔེ་ལྟ་ས་འདྲ་བོ་ཅིག་མིག་དཔེ་ལྟ་ས་ཅིག་སེམས་ཤུགས་ལེན་ས་འདྲ་བོ་ཅིག་ད་ང་ཚོ་སྔོན་མ་60འི་ནང་ལོགས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འདྲ་ནང་དེ་འདྲ་འདུག་ང་རང་ཚོ་སྣབས་ཐུག་ཅིག་ཕྱིས་ཐུབ་ནས་རེད་བ། ང་རང་ཚོ་བོད་པ་ཚོས་སྣབས་ཐུག་ཅིག་ཕྱིས་ཐུབ་ནས་རྩ་དོན་ལ་ཕན་དགོས་རེད་ད་ཟེར་གྱི་ཡོད་ར། དེ་དུས་ཚོད་དེ་ད་ཡོད་པ་རེད་ར། ད་དེ་ནས་ཡར་སླེབས་བྱས་བྱས་ད་ང་རང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་ཅིག་ཨེམ་ཆི་ཞིག་ཐོན་པ་ཡིན་ནའི་རེད། ཚོང་པ་ཞིག་ཐོན་པ་ཡིན་ནའི་རེད། ག་རེ་ཡིན་པ་ནའི་ལས་ཀ་གལ་ཆེན་པོ་བྱེད་མཁན་ཞིག་ཐོན་པ་ཡིན་ཟེར་ན་དེ་ང་རང་ཚོའི་བོད་པའི་གི་གཟི་བརྗིད་རེད་ད། སྤོབས་པ་རེད་ད་ཟེར་མཁན་ཡོད་ར། ད་དེའི་དུས་ཚོད་དེ་ག་ལ་ཙམ་ཡོད་ར། ད་ང་ཚོ་སྤྱི་ཚོགས་ང་རང་ཚོའི་བོད་རིགས་ག་ས་ག་ལ་ཕྱག་ལས་གནང་མཁན་འདྲ་མི་འདྲ་ཐོན་གྱི་ཡོད་ར། ད་དེ་འདྲའི་དུས་ཚོད་ལ་དྲི་བ་འདི་འདིར་ད་ང་རང་ཚོའི་སྤྱི་ཚོགས་ཆེད་དུ་ག་རེ་བྱེད་ཀྱི་ཡོད་ལབ་ཅིག་ཕྱག་ལས་འདིའི་བརྒྱུད་ནས་ང་རང་ཚོའི་སྤྱི་ཚོགས་དང་འབྲེལ་བ་ག་འདྲས་ཉར་ཐུབ་འདུག་ལབ་ཅིག་ར། ད་ཇོ་ལགས་ཡིན་པ་ཡིན་ན་ད་ལྟ་ཕྱག་ལས་འདིའི་བརྒྱུད་ནས་བོད་དོན་ད་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། སོ་སོ་སྒེར་གྱི་ཐོག་ནས་ད་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ལྷག་པར་དུ་སོ་སོ་དབྱིན་ཇི་སློབ་གྲྭ་ལ་འཚར་ལོངས་བྱུང་གི་ཡོད་རེད་དེ། དེ་ནས་ལས་མ་སུ་རི་དེ་བ་ལ་ད་ལྟ་སློབ་ཕྲུག་10་གསུང་གི་འདུག་ད་སློབ་ཕྲུག་10་ལ་དུས་ད་མང་པོ་རེད་བ་ར། དེ་འདྲས་ཅིག་སོ་སོ་མི་སྒེར་ཅིག་གིས་སོ་སོ་དབྱིན་ཇི་སློབ་གྲྭར་འཚར་ལོངས་བྱུང་ནས་དེ་འདྲས་ཀྱི་སློབ་ཕྲུག་ཚོ་ལ་སྦྱིན་བདག་བྱས་རེད། དེ་འདྲས་ཞུ་རུང་གནང་འདུག་འདི་གི་ད་ང་ཚོ་ད་ལྟ་གི་ཡར་མར་བཀའ་མོལ་མང་པོ་བྱུང་ས། བཀའ་མོལ་མང་པོ་བྱུང་བྱེད་དུས་མི་མང་པོ་གིས་ཡང་སེམས་ནང་ལོགས་འགའ་ཤས་ཀྱིས་རེ་བ་ཡང་བྱེད་ཆོག་ར། འགའ་ཤས་ཀྱིས་ཡང་བསམ་ཚུལ་རེད། འགའ་ཤས་ཀྱིས་འཇིགས་མེད་ཨོ་རྒྱན་ལགས་ལ་སྐད་ཆ་དྲིས་འགྲོ་ཤུགས་ཆེ་དེ་འདིར་ད། འཇིགས་མེད་ཨོ་རྒྱན་ལགས་ཅིག་བྱས་མི་འདོད་ར། ད་གཞོན་སྐྱེས་ཟམ་པ་འགྲོ་ཆེ་ད། གཞོན་སྐྱེས་རེད། མི་རབས་རྒན་པའི་བར་དུ་ལ་ཟམ་པ་ར། བོད་པའི་འཐབ་རྩོད་དང་ཕྱི་རྒྱལ་ཁག་བར་དུ་ལ་ཟམ་པ་དེ་འདྲས་ཀྱི་ཐོག་ནས་འཇིགས་མེད་ཨོ་རྒྱན་ལགས་ཡང་མང་པོ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་འགོ་ཁྲིད་ཀྱིས་དེ་འདྲས་འགན་བཞེས་དེ་མི་འདོད་བསམ་བློ་འགྲོ་མི་འདོད་ཟེར་ཅིག་སྐད་འཕྲིན་མང་པོ་ཡོང་དང་། འདུག་འདུག་འདུག་མང་པོ་འདུག་ཁོ་རང་ཚོ་མཚམས་མཚམས་སྐབས་ཀྱི་སྐབས་ཀྱི་ལབ་ཀྱི་འདུག་ཁ་ཕྱི་ནས་ལབ་ཀྱི་མེད་ཟེར་ཁ་བདེ་པོ་བཤད་ཁ་བྱས་ཟེར་ནས་ལ། ཡིན་ནའི་ཁོ་རང་ཚོ་ལ་ཞུ་གི་ཡོད། ངས་ཐུགས་རྗེ་ཆེ་ཟེར་བ། དེ་འདྲའི་རྒྱབ་སྐྱོར་དང་སེམས་ཤུགས་སྤར་གནང་ཡ་རེད་བ། ད་ངས་ལབ་པ་ནང་བཞིན་ད་སྔོན་མ་བོད་སྐད་རྒྱབ་ལ་མ་རྒྱབ་རེད་བ། ཚང་ལ་མ་ཚང་ནས་ཆེད་ལས་རྒྱབ་ཀྱི་རྒྱབ་ཀྱི་ད་རེས་དེ་འདྲའི་ནུས་པ་དེ་འདྲ་སླེབས་དེ་ལ་སོ་སོའི་སེམས་ཤུགས་འཕར་གྱི་འདུག་རེད་བ། ཡིན་ནའི་ངས་ལྟ་དུས་ལ་ང་རང་ཚོ་འཐབ་རྩོད་ལ་ཆབ་སྲིད་པ་ཉུང་བ་དང་འཐབ་རྩོད་པ་མང་བ་དགོས་རེད་བ། ང་ཚོ་བོད་པ་ཡིན་པ་ཙམ་ནས་ སྡིངས་ཆ་དང་གོ་ས་དང་ཡིག་ཚང་ཅིག་དགོས་ཀྱི་མི་འདུག་བ། མིང་དགོས་ཀྱི་མི་འདུག་འདི་སོང་ནི་ང་ཚོ་འདི་ཆབ་སྲིད་འདི་ངས་ག་རེ་མཐོང་གི་ཡོད་ལབ་ན། ཅིག་རྒྱ་གར་ལྟ་བུ་ཡིན་ན། ཁྱེད་རང་ཚོ་གི་དེ་ཆུ་ལེན་དགོས། གློག་འཐེན་དགོས། ཨིན་ཊར་ནེཊ་འཐེན་དགོས་ཟེར་ནས། འདི་འདྲས་མ་རེད་བ། ང་རང་ཚོ་ཆབ་སྲིད་པ་ཡོད་དུས་ག་ལ་འཐབ་རྩོད་པ་ཆགས་བསྡད་རེད། ད་འཐབ་རྩོད་དེ་ཆབ་སྲིད་ལ་འགྱུར་བ་བཏང་བས་ན་ང་སྐྱུག་བྲོ་པོ་ཞེ་པོ་གཏོང་གི་འདུག་སྟེ། རེད་བ། སོ་སོ་ཅིག་ནུས་པ་ཅིག་ཡོད། འདི་ལས་ཀ་འདི་བྱས་པས་ན་འདི་ཕན་ཐོགས་ཡོད་ལབ་ན་བྱེད་རོགས་གནང་ད། རེད་བ། ཅིག་སྒུག་མ་བསྡད་པ་བྱས། ང་ཨ་ད་ཅིག་མི་སྒེར་ཅིག་ཡོད་དོ་ཡ། འཐབ་རྩོད་ཐོག་ལ་ལས་ཀ་བྱེད་དུས་ག་ལ་བོད་དོན་ཐོག་ལ་ངས་ཕན་ཐོགས་པས་ན་ག་ཚད་ཀྱང་རྡ་རམ་ས་ལ་ལ་མཚམས་མཚམས་ངས་ཕར་བྱེད་པ་ཕུལ་གྱི་ཡོད། སྔོན་མ་སྲིད་སྐྱོང་ལ་སྲིད་ཟུར་ལ་ཕུལ་བའི་ཨ་ད་སྲིད་སྐྱོང་ལ་ཕུལ་གྱི་སུ་ཡོད་པས་ན་འདི་འདྲས་འདི་འདྲས་འདུག་ག་འདྲས་གནང་ན་ག་འདྲས་འདུག་ཟེར་ནས་ངས་ཕར་བསམ་འཆར་འདྲ་པོ་ཡིན་ན་ངས་ཅིག་ཕར་ཕུལ་ཡོད་རེད་བ། ཁོ་རང་ཚོ་གི་གནང་མ་གནང་བ་རེད་བ། ཁ་ཤས་ཅིག་ཁོ་རང་ཚོས་ཁྱེད་རང་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་གསུང་གི་འདུག་སྔོན་མ་ཡང་ད་ག་གསུང་གི་འདུག་ཨ་ད་ཡང་ད་ག་རང་གསུང་གི་འདུག་རེད་བ། འདི་སོང་ནས་ང་ཚོ་ཡིན་གཅིག་མིན་གཅིག་ཅིག་མིང་ད་འདི་དགོས་ཀྱི་མི་འདུག་བོད་པ་གཅིག་ཡོང་པ་ཙམ་ནས་ང་ཚོ་གང་ག་སྲིད་སྐྱོང་ཡིན་བསམ་གྱི་འདུག་ང་ནི། འགན་གཅིག་པ་གཅིག་རྐྱང་རེད། སྲིད་སྐྱོང་གཅིག་པོ་གི་འགན་མ་རེད་བ། བོད་པ་གཅིག་ཡོང་པ་ཙམ་ནས་སྲིད་སྐྱོང་གི་འགན་ག་རེ་བསྣམས་པ་འདི་མི་གང་ག་ལ་འགན་ཡོད་རེད་བ། ཨ་རི་ལ་སུ་ཕེབས་ནའི་རྡ་རམ་ས་ལ་ནས་སུ་ཕེབས་ནའི་ང་བཅར་གྱི་ཡོད། མཇལ་དར་ཕུལ་གྱི་ཡོད། ཁོ་རང་ཚོ་མཉམ་དུ་ཕྱི་རྒྱལ་གྱི་ཆབ་སྲིད་པ་ཁོང་ཚོ་ནས་འབྲེལ་བ་ཞུ་དགོས་ན་ངས་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད། སུ་ཕེབས་ཡིན་ནའི། རེད་བ། འདི་ང་ཚོ་ལས་འགན་ཆགས་བསྡད་ཡོད། རེད། འདི་གོ་ད་ལན་གོ་རིང་པོ་ཆགས་སོང་བ། ལན་འདི་ཞུ་འདི་ཁོ་རང་ཞུ་དགོས་ད། དེ་ནས་ ཆབ་སྲིད་རང་གི་ལན། འདིར་ད་ཆབ་སྲིད་པ་བྱེད་ཀྱི་མིན་ཡིན་ནའི་ལན་ཆབ་སྲིད་ཐོག་ནས་རྒྱབ་ཀྱི་ཡིན་ལ་དེ། མ་རེད། ང་མ་རེད། ངས་ ལ་ཡིན་གསུང་ཡིན་འདི་ལ་འོ་རེད། ཡིན་གཅིག་མིན་གཅིག་འཐབ་རྩོད་ཆེད་དུ་ལས་ཀ་བྱེད་ཡ་ལ་ཡིན་གཅིག་མིན་གཅིག་རྐུབ་བཀྱག་ཅིག་དགོས་མི་འདུག་དགོས་མ་རེད། ཡིན་གཅིག་མིན་གཅིག་མིང་ཅིག་དགོས་མི་འདུག་ཁོ་སོ་སོས་ཀྱིས་གནང་ཐུབ་ཀྱི་ཡོད་ཟེར་ན་ག་དུས་ནས་གནང་ས་འདུག་ཟེར་བ། ཇོ་ལགས་དེ་འདྲ་གནང་བཞིན་པ་དེ་ད་རང་ཆགས་ཀྱི་ཡོད་ར། ཡང་ང་ཚོ་ལས་ཀ་མང་པོ་ཅིག་རྐུབ་བཀྱག་འདི་རག་ན། མིང་འདི་རག་ན་གཞི་ནས་བྱེད་ཀྱི་ཡིན་ལབ་འདི་དགོས་མི་འདུག་འདི་རྩ་བ་ནས་ང་ཚོ་དགོས་ཡ་གཅིག་པོ་མ་རེད། ད་བསམ་བློ་བཏང་ད་ད་ག་རང་ནོར་བ་རེད། རེད་བ། ང་ཚོ་བོད་པ་ཡིན་པའི་ཆ་ནས་སོ་སོས་གནང་ཐུབ་ཀྱི་ཡོད་ན་ག་རེ་ཡིན་ནའི་རེད་བ། བྱེད་ཕྱོགས་ག་དུས་ཡིན་ནའི་སོ་སོ་འཇོན་ཐང་ཡོད་ན། རེད་ཤག་རེད། ཡིན་གཅིག་མིན་གཅིག་རྐུབ་བཀྱག་ཅིག་དང་མིང་ཅིག་ལ་སྒུག་དགོས་ཡ་གང་ཡང་མི་འདུག་འདི་གསུང་དགོས་ར། དེ་འོ་དེ་ཆབ་སྲིད་ལབ་དེ་ངས་འདི་མཐོང་གི་རེད། ད་ང་ལ་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་ན། ངས་འདི་འདི་ཐད་དགོས། རེད། ང་ལ་རྒྱབ་སྐྱོར་མ་བྱེད་ན་དགོངས་དག་ད་དེ་ན་ང་ཚོ་གིས་ད་ནོར་འཁྲུལ་འདི་འདྲའི་འགྲོ་ཞིག་ཟེར་གྱི་ཡོད་པ་ཡིན་ཟེར་ན་རེད་བ། ཡང་དེ་འདྲའི་གཅིག་ནང་ལོགས་ལ་ཡང་འཛུལ་བྱས་བྱས་ཡང་ནོར་འཁྲུལ་འདི་བྱེད་མ་དགོས་པ་ཐོག་ནས་ཡང་ཅིག་འགན་འགྲོ་ཞིག་བྱས་འདི་ཟེར་གྱི་ཡོད་ན། འཐབ་རྩོད་ཅིག་གི་འགན་གནང་མཁན་ཅིག་རེད་བ། འཐབ་རྩོད་མ་རེད་བ། ང་ཚོ་དབུ་ཁྲིད་གཅིག་རང་གཅིག་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་རེད། དམངས་གཙོ་གལ་ཆེན་པོ་རེད། དམངས་གཙོ་ལ། དམངས་གཙོ་ཡར་རྒྱས་བཏང་ཡ་དེ་ཆབ་སྲིད་པ་མ་རེད། ད་མི་མང་གིས་ཡར་རྒྱས་བཏང་གི་རེད་བ། དམངས་གཙོ་ལབ་མཁན་དེ་འགན་འཁྱེར་མཁན་དེ་མི་མང་ཆགས་བསྡད་རེད། ང་ཚོ་འོས་ཤོག་བླུག་མཁན་ང་ཚོ་རེད། རེད་བ། ཡིན་ནའི་ང་རང་ཚོ་དམངས་གཙོ་དེ་དམངས་གཙོ་གཞན་པ་ལས་མ་འདྲ་བ་རེད། ང་ཚོ་དམངས་གཙོ་དེ་དཀའ་ལས་རྒྱབ་ཀྱི་མ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཕུལ་གྱི་རེད་བ། རེད། འཛམ་གླིང་ཁག་ལ་དམངས་གཙོ་དཀའ་ལས་རྒྱབ་མི་སྲོག་བཏང་། དམངས་གཙོ་ལ་འདི་ག་ལ་དངོས་གནས་རང་ཁོ་ཚོས་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། དེ་དམངས་གཙོ་དེ་ཏོག་ཙམ་ང་ཚོས་ཏོག་ཙམ་ཨིན་ཇི་ལ་ཡིན་ན་take it for granted། དམངས་གཙོ་ཡོད་པ་བྱས་ཁ་ཤས་དོ་སྣང་མེད་མཁན་བྱས་དམངས་གཙོ་དེ། འདི་སོང་ནས་ང་རང་ཚོའི་ཆབ་སྲིད་འདི་ལ་དངོས་གནས་ད་ལྟ་བར་དུ་ཕྱག་ལས་གནང་མཁན་དང་མུ་མཐུད་ནས་མ་འོངས་པ་ལ་གནང་མཁན་གང་ག་ལ་ཐུགས་རྗེ་ཆེ་དང་རྗེས་སུ་ཡོད་དངོས་གནས་རང་། ད་ཉི་མ་གཅིག་ང་རང་ཚོ་སྤྱི་འཐུས་བཀའ་བློན་དེ་འདྲའི་སྐོར་པར་དེ་འདྲ་མཇལ་ཡ་ཡོད་རེད། གང་ག་མཉམ་དུ་ཡོད་རེད་པས། སྔོན་མ་སྔོན་མ་ཡོད་རེད་པ། སྔོན་མ་དང་པོ་གཞུང་བཙུགས་དུས་སྐབས་གང་ག་མཉམ་དུ་སྐོར་པར་ཕུལ་གྱི་འདུག་བ། ད་དེང་སང་པར་གཅིག་ཀྱང་མཉམ་དུ་མི་འདུག་བ། འདི་ཐབས་སྐྱོ་པོ་རེད་བ། ང་ཚོ་ཕར་ཚུར་དགྲ་བརྩི་ཡ་ཡོད་མ་རེད་བ། རྙོག་དྲ་ག་རེ་བྱས་སྦུག་ལ་རྙོག་དྲ་ཆེ་བས་ན་ཕྱི་ལོགས་སླེབས་དུས་སྐབས་ལ་བོད་པ་ཡོད་རེད་བ། སྦུག་ལ་བསམ་འཆར་མ་འདྲ་བ་ཆགས་ཀྱི་ཡོད་རེད། ད་ང་ཚོ་ཕ་གི་ཡོད་བ་རེ་སི་ལིང་། རེ་སི་ལིང་རིང་ལ་སླེབས་དུས་སྐབས་ལ་ཞེ་པོ་འཛིང་གི་འདུག་བ། རྐུབ་བཀྱག་གཞུ་རིས་ཁྲག་དེ། དགོང་དག་ཁོང་ཚོ་མཉམ་དུ་བསྡད་ནས་ཧ་ཧུ་བྱས་ནས་བསྡད་ཀྱི་ཡོད་རེད། ངའི་རེ་བ་དེ་ཉི་མ་གཅིག་རེད་བ། སྤྱི་འཐུས་རྣམ་པ་གང་ག་སྲིད་ཟུར་སྲིད་སྐྱོང་ཁོ་རང་ཚོ་གང་ག་མཉམ་དུ་བསྡད་ནས་ཧ་ཧུ་ང་དང་ང་བོད་པ་ཡིན་ཟེར་བ། དེ་འདྲས་ཟེར་ནས་སྐོར་པར་དེ་འདྲས་བསྐྱོན། ཨ་ནི་དེ་འདྲས་གནང་ཐུབ་པ་ཡིན་ན། སྤྱི་ཚོགས་ལ་ཁྱད་པར་འགྲོ་གི་རེད་བ། ད་རེས་སྐད་ཆ་བཤད་དུས་སྐབས་ལ་དོགས་པ་ཚ་པོ་སྐད་ཆ་བཤད་ཀྱི་འདུག་ཨ། ཁྱེད་རང་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ནི་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཀྱི་རེད་བ། རེད། འོ་དེ་འདྲ་སྐད་ཆ་འདུག་བ། ད་འདི་ད་དུང་ན་ཚ་དེ་གཞོན་སྐྱེས་ལ་འགོས་རུ་འགོས་རུ་ཅིག་དང་། དེ་སྡུག་ཤོས་འདུག་དཔེར་ན་ཁ་ཤས་འདུག་གཞོན་སྐྱེས་ཁ་ཤས་འདུག་རེད་བ། བོད་ལ་གནས་ཚུལ་ཆགས་དུས་སྒང་ལ་ཁོང་ཚོ་སྐད་འབོད་དེ་འདྲ་མང་པོ་རང་བཞིན་ནས་རྒྱབ་ཀྱི་འདུག་བ། རེད། ངའི་བསམ་པ་ལ་གཞོན་སྐྱེས་མང་ང་ལངས་དགོས། རེད། ངས་ཁོ་རང་ཚོ་ལ་རེ་བ་ཞིག་ཡོད། འདི་གནད་འགག་ཆེན་པོ་རེད། སྤྱི་འཐུས་ལངས་རོགས་བྱེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། དེ་ཁོ་སྤྱི་འཐུས་མ་ཐོབ་ནའི་རེད་བ། ལངས་པ་ཙམ་གྱིས་མང་པོ་ཅིག་ཧ་གོ་འགྲོ་ད། ཅིག་གཞོན་སྐྱེས་མང་པོ་ཅིག་འབྲེལ་བ་མཐོང་ཡ་བྱོས་ར། ཨོ་ང་ཚོའི་དེ་འདྲའི་ལམ་ཁ་ཅིག་ཡོད་པ་འགྲོ་ཅིག་ཡང་མང་པོ་ཅིག་གི་འགྲོ་སྟངས་ཀྱི་ཤེས་ཡ་འགྲོ་ཅིག་ར། སྤྱི་འཐུས་གཞོན་གཞོན་ཁ་ཤས་ལངས་པའི་སྐབས་སུ་ཁོང་ཚོའི་གྲོགས་པོ་གྲོགས་མོ་ཚོས་ང་རང་ལ་རྒྱབ་སྐྱོར་ཡོད་ད། ང་རང་ལ་འོས་ཤོག་བླུག་གི་ཡིན་ད་ཟེར་ཅིག་བླུག་མཁན་གྱི་འདི་སྐོར་ཡོད་མ་རེད་བ། ཡིན་ནའི་ཁོང་ཚོས་འདི་བརྒྱུད་ནས་ཧ་གོ་ཡ་ཧ་གོ་མི་དང་མི་ངོ་ཤེས་ནས། རེད། རེད། ཨོ་དེ་རེད་རེད་མི་འདུག་ང་ཚོ་སྒྲོམ་གཞི་དེ་དེ་འདྲ་དེ་འདྲ་རེད་ཤག་ཟེར་ཅིག་ཧ་གོ་འགྲོ་ཡ་བྱོས་ར། གཞན་པ་འགའ་ཤས་ཀྱིས་དོ་སྣང་ཁོ་རང་མི་འདུག་ཨ། འདི་མ་བྱུང་འདི་ག་ལེ་ག་ལེ། སོ་སོའི་གྲོགས་པོ་དང་ཚོ་ཡར་ལངས་པའི་སྐབས་སུ་དོ་སྣང་སླེབས་འགྲོ་ཡ་བྱོས་ར། ཡ། འདི་གནད་འགག་ཆེན་པོ་འདུག་འདི་རེད། དེ་གི་ད་ཇོ་ལགས་ཡིན་པ་ནས་ཡིན་གཅིག་མིན་གཅིག་རྐུབ་བཀྱག་ཅིག་དགོས་ཡ་མི་འདུག་མིང་ཅིག་དགོས་ཡ་མི་འདུག་སོ་སོའི་ངོས་ནས་སོ་སོའི་ནུས་པ་དང་། དུས་ཚོད་ལ་དཔག་པའི་མང་པོ་ཞིག་གནང་ཡ་འདུག་འབྲེལ་བ་ལ་དཔག་པའི་མང་པོ་ཞིག་སེམས་པ་གནང་ཡ་འདུག་གཙང་མ་བྱས་ནས་རེད་བ། བོད་དོན་ཐོག་ལ་སོ་སོ་ལ་ཁྱད་པར་གང་ཡང་མེད་པ། སོ་སོ་ལ་ཁེ་བཟང་གང་ཡང་མ་རག་པ། རེད་བ། གཅིག་སོ་སོ་ལུང་པ། རེད་བ། སོ་སོ་མི་རིགས་ལ་ཁྱད་པར་ཡོད་ལབ་ནས་ལས་ཀ་བྱས་པས་ན་ཕར་ཚུར་ངོས་ཀྱིས་ག་རེ་མཛུབ་གུ་བསྟན་ན་གཅིག་གིས་ཕོག་གི་མ་རེད། སོ་སོ་ནོར་ནས་ལས་ཀ་གཅིག་བྱས། ཨོ་ང་གཅིག་རག་ཕར་ཚུར་ངོས་གཅིག་མི་གཅིག་གིས་ལབ་ན་ནི་དོགས་པ་ཟ་ལས་ཀ་བཞག་གི་འདུག་རེད། སོ་སོ་ཁོར་ཡུག་གཙང་མ་བྱས་ནས་བྱེད་དུས་ག་ལ་ང་དེ་གཅིག་ལབ་མཁན་ཡོད་རེད། མང་ཐག་ཆོད་ལབ་གི་རེད་བ། ང་ལ་ཕན་ནི་སོ་སོ་བོད་པ་ཡིན་པ་ཙམ་གྱིས་ལས་ཀ་བྱེད་ཡོད་རེད། སོ་སོ་ཕན་ག་རེ་ཐོགས་ཡོད་རེད། དུས་ཚོད་བཏང་གི་ཡོད་རེད། རེད་བ། ལོ་30་དཀའ་ལས་བརྒྱབ་བསྡད་པ་རེད། དཀའ་ལས་བརྒྱབ་ནས་ང་མི་ལ་ངོམ་སོ་བསྟན་དགོས་ནི་མ་རེད། ང་ལས་འགན་རེད་བསམ་གྱི་འདུག་རེད་བ། སྔོན་མ་སྲས་འཇིགས་མེད་ནོར་བུ་ལགས་གྲོངས་མཁན། ཁོ་རང་འཚམས་པོ་ཞུ་གི་ཡོད་ང་། ཨ་ནི་ཁོ་རང་ལྟ་བ་གསུང་གི་རེད། བོད་པ་ཡིན་པ་ཙམ་ནས་སྐུ་ཚབ་རེད། Ambassador for Tibet། སྟག་འཚེར་རིན་པོ་ཆེ། སྟག་འཚེར་རིན་པོ་ཆེ་གི་སྲས་རེད་བ། འོ་དེ་འདྲ་གནང་མཁན་རེད། ད་ལྟ་བ་འཁྱེར་ཡ་དེ་བོད་པ་གཅིག་ཡིན་པ། བོད་པ་གཅིག་བཙན་བྱོལ་ལ་ཡོད་དུས་ག་ལ་ང་རང་ཚོ་བོད་པ་གཅིག་གི་ལས་འགན་དེ་ག་རེ་རེད། བོད་དོན་ཐོག་ལ་ལག་ཆ་གཅིག་ཆགས་ཡ་རེད་བ། དེ་གི་ཇོ་ལགས་དེ་ན་ནམ་རྒྱུན་མང་པོ་ཞིག་གནང་བཞུགས་ཡོད་རེད། ད་དེང་སང་གི་ང་ཚོའི་གི་ལེང་གུ་ཨེཇ་འགྲོ་དུ་མ་ཟད་ནས་སྐད་ཡིག་གཅིག་འདི་ད་བརྙན་ཐུང་གི་བརྒྱུད་ནས་བྱས་ཏེ་ཆགས་འདུག་བརྙན་ཐུང་འདི་ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་འདི་ང་ཚོའི་གི་སྐད་གཅིག་འགྲོ་ཆགས་ཀྱི་འདུག་དེང་སང་ག་ས་ག་ལ་ཉོ་ཐུབ་པའི་གོ་ཐུབ་པའི་མཐོང་ཐུབ་པའི་འགྲོ་ཆེ་དེ་གི་མང་པོ་ཞེ་ཅིག་གནང་ཡོད་རེད། དེ་ཉེ་ཆར་དཔེར་ན་ཆ་བཞག་ན་གྲུབ་འབྲས་གལ་ཆེ་ཅིག་ང་རང་ཚོ་ལ་བཙན་བྱོལ་ལ་དཀའ་ངལ་ཤུགས་ཆེ་འཕྲད་ཅིག་ཉེ་ཆར་ད་འདིར་བ་རྒྱལ་བ་རིན་པོ་ཆེ་དང་ད་ལྟ་རྒྱ་གར་སློབ་ཕྲུག་དེ་བར་དུ་ལ་དཀའ་ངལ་འཕྲད་ཡོད་རེད་བ། དེ་དུས་ད་མང་པོ་ཅིག་ད་སེམས་ཁྲལ་བྱེད་བསྡད་ཀྱི་ཡོད་རེད། མང་པོ་ཅིག་ད་བྱེད་སྟངས་མ་ཤེས་པ་འདྲ་ཅིག་ཆགས་པའི་སྐབས་སུ་ཇོ་ལགས་ཡར་ཐོན་ཅིག་བྱས་ཡང་ཅིག་གནང་ཅིག་བྱས་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ལ་ཡང་དེ་བརྒྱུད་ནས་བརྡ་ལན་འཕྲོད་པ་འདྲ་བྱུང་ཡོད་ར། སྤྱི་ཚོགས་ཕྱི་རྒྱལ་ཚོས་ཀྱི་དོ་སྣང་བྱེད་ས་འདྲ་ཆགས་ར། དེ་འདྲ་གི་ཐོག་ནས་འདི་གི་རྒྱབ་ལྗོངས་ཀྱི་ཐོག་ནས་ཡང་ཇོ་ལགས་ཀྱི་ཉམས་མྱོང་ཅིག་དང་དེ་ནས་ཡང་ཅིག་ལེ་སན་འདྲ་ཅིག་ཁ་འདྲ་ཅིག་ད་འདིའི་སྐབས་ལ་ངས་དྲ་རྒྱ་ནས་གང་ག་ངས་དགོངས་པ་ཞུས་ཚར། འཛམ་གླིང་ཁག་ལ་ག་རེ་ཡོང་གི་ཡོད་ངས་སོ་སོ་དོ་སྣང་མ་བྱས་པ་བྱས་རེད་བ། ཚགས་པར་ཁག་ལ་ག་རེ་མཐོང་གི་འདི་ད་ག་ལོག་བསྡད་རེད་བ། འདི་དྲ་རྒྱ་ཆེ་བེད་སྤྱོད་བཏང་དགོས། དྲ་རྒྱ་བེད་མེད་པ་བཟོས། ཨ་ནི་ང་རང་ཚོ་གྲོགས་པོ་དེ་ད་སངས་རྒྱས་ཐེ་ཏི་ལགས། ཁོ་རང་ནམ་རྒྱུན་ནས་ང་ལ་སྙིང་རྗེ་བོད་དོན་ཐོག་ལ་སྤྱི་ཚོགས་ལ་ཨབ་ཌེཊ་བྱེད་མཁན་ཅིག་རེད་སྙིང་རྗེ། ཨ་ནི་ཁོ་རང་གིས་ང་ལ་ད་གནས་ཚུལ་དེ་འདྲ་དེ་འདྲ་ཆགས་འདུག་ཟེར། ངས་ལྟ་བའི་རེད་བ། ག་ཡི་མར་རྒྱག་མི་ཆེ་རེད་དེ་ད། རྩ་བ་ནས་ནི་སེམས་ཁྲལ་བྱེད་དགོས་མི་འདུག་ཟེར་ནས། ཉི་མ་གསུམ་བཞི་རྗེས་ལ་ཡང་ཁོ་རང་གིས་BBC་དང་CNN་རེད་ག་ནས་འདི་པར་མང་པོ་བཏང་འདུག་འདིའི་སྐབས་ལ་ང་བེད་ཨོ་འདི་ད་བེད་ཁྱབ་འདུག་ཟེར་ནས། ཨ་ནི་ངས་ད་ཞིབ་འཇུག་བྱས་ད་འདི་ག་ལ་དངོས་གནས་རང་ཞེ་པོ་ཁྱབ་འདུག་ད་མང་ཆེ་ད་འདི་སྐབས་ལ་སེམས་ཁྲལ་བྱས་མིག་ཆུ་ཤོར། ང་ཡང་མིག་ཆུ་ཞེ་པོ་ཤོར་ཟེར། འདི་སྐབས་ལ་སེམས་ཁྲལ་རེད་བ་ད། ཨ་ནི་ད་ང་རང་སེམས་པ་ལ་བསམ་རྒྱུ་ད། རྒྱལ་བ་རིན་པོ་ཆེ་ལ་ང་རང་ཚོའི་བརྩེ་བ་ག་ཚོད་ཡོད་རྒྱུ་བྱས། ང་རང་ཚོ་བོད་པའི་རིག་གཞུང་དང་འགྲོ་སྟངས་ཅིག་འཛམ་གླིང་ལ་ཅིག་གསལ་བསྒྲགས་ཅིག་བྱས་རག་རེད་བ། སོ་སོ་བཟོས་ཡོད་རེད། པར་རྒྱབ་དགོས་རེད། ཨེ་ཌིཊ་བྱེད་དགོས་རེད། གང་ལྟར་བྱས་ཞོགས་ཀས་ཚུར་དུག་པ་ལ་དྲ་རྒྱ་ལ་བླུགས་ནས་ང་ཉལ་ཁ་ཕྱིན་པས། ཆུ་ཚོད་ཁ་ཤས་རྗེས་ལ་ང་ཊེགསི་མེ་སེ་ཇི་དང་ཨི་མེལ་ཞེ་པོ་རག་སོང་། ང་ནི་ཚབ་པའི་ཚབ་སོ་སོ་ཁ་མ་བདེ་ནས་ཅིག་ལབ་པ་བྱེད་རེད་བ། ནོར་སྐྱོན་ཅིག་ལབ་ཡིན་ན་ད་དཔེ་བསགས་སོང་ལབ་ནས། ད་དཔེ་ཡང་ནས་སྐུ་སྒེར་ནས་ཞལ་པར་ཅིག་སླེབས་སོང་བ། འདི་དཔེ་ཡག་པོ་བཟོས་འདུག་གསུངས་ནས། འདི་མུ་མཐུད་ནས་བཟོ་ཡ་ཡོད་པས་གསུངས། ཨ་ནི་འདི་ཡང་གཉིས་པ་ཅིག་མཇུག་བསྡུ་ཡ་ཅིག་བྱ་ཡ་ཡིན་ཟེར་ནས། ཨོ་ཨ་ནི་འདི་མེད་ན་ཨ་ནི་འདི་འདྲ་འདི་འདྲ་ཡོད་ཟེར་ནས་སྐུ་སྒེར་ནས་ལམ་སྟོན་དང་ཀི་ལིབ་དེ་འདྲ་ཁ་ཤས་གནང་གནང་། འདི་སྐབས་ལ་ང་རང་ཅིག་བློ་བདེ་པོ་བྱས་རེད་བ། ཨོ་དངོས་གནས་རང་ཕན་འདུག་བསམ་ནས། ཨ་ནི་འདི་རྗེས་ལ་ཨ་ནི་ཨིན་ཇི་མང་པོ་མཉམ་དུ་སྐད་ཆ་བཤད་ཡ་དང་ཚགས་པར་ཁག་མཉམ་དུ་སྐད་ཆ་བཤད་ཡ་རག་སོང་བ། ངས་སྐད་ཆ་བཤད་དུས་སྒང་ལ་ང་ལ་དགག་བྱ་བྱེད་མཁན་མང་པོ་ཡོད་རེད་བ། དེ་ལྟ་བ་ད་ར་རེད། གཞུང་གིས་ག་ཡི་གསུངས་ཡོད་མ་རེད། ཁྱེད་རང་ག་ཅི་ནས་སྐད་ཆ་བཤད་ཀྱི་ཡོད་ཟེར་ནས། ངས་ག་རེ་མཐོང་སོང་ལབ་དུས་སྒང་ལ་སངས་རྒྱས་ལགས་ཀྱིས་ང་ལ་འདི་བཏང་ཡོང་དུས་སྒང་ལ་ཉི་མ་གཉིས་ཙམ་ངས་དོ་སྣང་མ་བྱིན་བཞག་རེད་བ། ཉིན་པ་གསུམ་པ་དེ་ལ་གང་ག་ཁྱབ་དུས་སྒང་ལ་འཚབ་ཀྱི་རེད་བ། ད་ང་ཚོ་ང་རང་ཚོ་ད་ཉམས་མྱོང་ཐོག་ནས་ལས་ཀ་ཐོག་ནས་ཉམས་མྱོང་ལྟ་དུས་སྒང་ལ་དེ་འདྲས་ཁྱབ་དུས་སྒང་ལ་བཀག་ཡག་དཔེ་དཀའ་ལས་ཁག་པོ་ཡོད་རེད་བ། སྤེ་ཤ་ལི་འདི་ག་རེ་ཟ་འདི་དྲ་རྒྱ་གི་དམག་རེད་བ། དྲ་རྒྱ་གི་དམག་ལ་ང་ཚོ་ཕར་འཛིང་དུས་སྒང་ལ་དྲ་རྒྱའི་ཐོག་ནས་རང་འཛིང་དགོས་རེད་བ། ད་འཛིང་དུས་སྒང་ལ་གང་བྱུང་མང་བྱུང་ལབ་ཡ་ཡོད་མ་རེད་བ། ཅིག་སྤུས་དག་པོ་དང་མི་ལྟ་དུས་སྒང་ལ་ཨ་ཆ་འདི་ཡིད་ཆེས་ཡ་འདུག་ལབ་ནས་འདི་འདྲས་ཅིག་བཟོ་དགོས་རེད་བ། ང་རང་འདི་སྐབས་ལ་ང་འཇོན་ཐང་ཅིག་ཡོད་བསམས། ངས་འདི་བྱེད་ཐུབ་ཀྱི་འདུག་བསམ་ནས། ཨ་ནི་ངས་མི་མང་པོ་ལབ་ཀྱི་ཡོད་འདི་བསམ་ནས་ག་རེ་ཟ། ཞིབ་འཇུག་བྱེད་རོགས་བྱེད། ཞིབ་འཇུག་བྱེད་རོགས་བྱེད། བོད་དོན་ཐོག་ལ་ཧ་གོ་བ་བྱེད་རོགས་བྱེད། ཁྱེད་རང་སྐད་འབོད་རྒྱག་པར་འགྲོ་དུས་སྒང་ལ་ཚགས་པར་ཁག་གི་མའིག་ཕྱེ་ནས་སྐད་ཆ་བཤད་པས་ན་གཞན་ནས་ངོ་ཚ་ནས་འགྲོ་ཡ་ཡོད་མ་རེད། སོ་སོ་ཕ་མི་རིགས་སོ་སོ་ལུང་པ་སོ་སོ་བླ་མ་གི་ཚབ་ཞུས་ནས་སྐད་ཆ་བཤད་དགོས་རེད། སྐད་ཆ་བདེན་པ་བཤད་དགོས་རེད། སྐད་ཆ་ནག་པོ་བཤད་དགོས་རེད། རེད་བ། འདི་གང་ག་བྱས་ལ་སློབ་སྦྱོང་དགོས་ཀྱི་ཡོད་རེད། སྤྱིར་བཏང་དེ་འདྲའི་དུས་ཚོད་ལ་འདི་ད་སྤྱི་ཚོགས་དྲ་རྒྱ་རེད། འདི་དུས་ཚོད་ཡིན་དུས་ང་ཚོ་སྤྱི་ཚོགས་ནང་བཟོ་མཁན་མང་པོ་ཞེ་པོ་ཞིག་འདུག་བྱས་ནས་ལས་འདི་འདྲས་ཇོ་ལགས་ཀྱིས་བཟོ་རྒྱུ་རུ་དེ་འདྲས་བཟོ་མཁན་དཔེ་དཀོན་པོ་འདུག་ད་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་པོ་གནས་ཚུལ་དེ་ག་ལ་དེ་ཚོ་བཟོ་མཁན་གང་ག་ཧོབ་ལ་བོད་དོན་ཐོག་ལ་བཀའ་མོལ་གནང་སོང་བ་ཁོང་ཚོ། བྱས་ན་བྱེད་ཐུབ་ཀྱི་འདུག་རེད། རེད་བ། འདི་ངས་རྗེས་ལ་གོ་དུས་ག་ལ་ཁ་ཤས་ཅིག་གིས་ཕར་ཚུར་བཀར་ཡོད་རེད་ཟེར། རེད་བས། རེད། འོ་འདི་གསུང་གི་འདུག་རེད་བ། འདི་བཀར་ཐུབ་དུས་ག་ལ་ཁོ་རང་ཚོས་ཀྱི་ད་ནུས་པ་འདི་འདྲ་ཡོད་དུས་ག་ལ་བོད་དོན་ཐོག་ལ་སྐད་ཆ་བཤད་ཐུབ་ཡོད་ན། ཟླ་བ་གཅིག་ལ་ཐེངས་མ་གཅིག་བི་ཌི་ཡོ་གཅིག་བོད་ཀྱི་གནས་ཚུལ་ཐོག་ལ་གཅིག་བཤད་ཐུབ་ན་ཡག་པོ་འདུག་བ། རེད། བུ་ཆུང་ལགས་ནང་བཞིན་སོ་སོ་ནང་མི་མཉམ་དུ་དྲི་བ་དྲིས་ལན། རེད་བ། ཕྱོགས་མ་ལབ་པ་རེད་བ། བོད་ཀྱི་གནས་ཚུལ། ཨ་མ་ལགས་པཱ་ལགས་མཉམ་བོད་ལ་གང་འདྲ་ཡོད་པ། འདི་ལབ་རོགས་བྱེད། འགྲེལ་བཤད་ཅིག་སྒྲུང་བཤད་དུས་ག་ལ། སྒྲུང་འདི་ང་རང་ཚོ་ལ་གལ་ཆེ་ཤོས་དེ་སྒྲུང་རེད། ང་ཚོས་སྒྲུང་འདི་བཀླགས་པས་ན། ད་མི་རིགས་ཀྱི་ཕྱོགས་ད་ཅིག་ཡོད་ལ་སྐོར་འདི་བརླག་འགྲོ་གི་ཡོད་རེད་བ། འདི་རེད་ད། ང་ཚོ་བོད་ཤོར་ནས་ཚུར་སླེབས་དུས་ད་ང་ཚོའི་ལུང་པ་སྐོར་ཤོར་ར། ནང་དང་ཞུ་ཨེ་སེ་ཊི་ནི་རེ་གས་ཁྱད་མེད་པ། ང་ཚོ་ཁྱད་ཡོད་རྒྱུ་ཨེ་སེ་ཊི་འདི་འདིར་བ་སྒྲུང་འདི། སྒྲུང་རེད། སྒྲུང་འདི་ག་འགྲོ་ནས་ཁྱད་ཡོད་ར། ད་འདི་ང་ཚོས་ཀྱི་ཅིག་མི་རབས་རྒན་པ་ཚོ་འགྲོ་དུས་མི་རེ་རེ་འགྲོ་དུས་དཔེ་མཛོད་རེ་རེ་འགྲོ་གོ་ར། སྤུ་གུ་དེ་ཚོ་ངས་ག་ལ་ཡོད་ན་སོ་སོ་ཕ་མ་མཉམ་དུ་སྐད་ཆ་བཤད་རེད་བ། སྤོ་ལགས་རྨོ་ལགས་ཡོད་པ་ནི་སྐད་ཆ་བཤད། ཨིན་ཊར་བིའུ་བྱས་རེད་བ། འཛམ་བུ་གླིང་ལ་བསྟན་དགོས་མེད་ན་སོ་སོ་ཉར་ནས་བསྡད། རེད། འདི་གལ་ཆེན་པོ་རེད་ཤག་དཔེར་ན། རེད་བ། ཅིག་སོ་སོའི་གི་ནང་མི་གི་ལོ་རྒྱུས་ཤེས་སོང་ན་ཁོ་ལོ་རྒྱུས་རེད་གལ་ཆེན་པོ་རེད་གཅིག་པོ་མ་ཡིན་པ་བྱས་མཚམས་མཚམས་སོ་སོ་ཞུ་བྱེད་ཀྱི་ཡོད་བསམ་གྱི་ཡོད་ཟེར་ན་རེད་བ། མི་རྒན་པ་ཚོའི་ལོ་རྒྱུས་འདི་ཉན་དུས་གལ་པོ་ཅིག་རེད་མི་འདུག་ཁོ་མ་རེད་མ་རེད། ང་ཚོ་བུ་ཆུང་ལ་ང་ཚོ་བཙན་བྱོལ་ལ་སླེབས་ནས་རེད་བ། ང་ཚོ་དཀའ་ལས་ཐིགས་པ་གཅིག་གིས་གཏོང་གི་མ་རེད། ཁོ་རང་ཚོ་སྙིང་རྗེ་གཉེན་ལ་ཕན་ངེས་དེ་འདུག་ཨ། ཨ་ནི་བོད་ལ་ཞུ་ངེས་ཡོད་ར། ཁོ་རང་ཚོ་འགྲམ་ལ་ད་ང་ཚོ་ག་ཡི་དགོས་མ་རེད། ཐིགས་པ་གཅིག་གིས་མ་རེད་རེད་བ། སྔོན་མ་ཁོ་རང་ཚོ་གི་ལམ་སྟོན་བཏང་ན་བསྟན་གནང་པའི་དེ་ད་ག་རང་ལ་འགྲོ་བསྡད་རེད་བ། འདི་སོང་ནས་ལོ་རྒྱུས་གཅིག་པོ་མེད་པ་བྱས་རེད་བ། ང་ཚོ་བོད་པ་ལ་གལ་ཆེ་ཤོས་དེ་རེ་བ་རེད། ཧོབ་རེད་བ། རེ་བ་དེ་རྒྱ་མི་གཞུང་གིས་བི་ལི་ཡན་བི་ལི་ཡན་འགྲོ་སོང་བཏང་རེད། རེ་བ་དེ་འགྱུར་བ་ཁོ་རང་བཏང་ཐུབ་ཡོད་མ་རེད་བ། ང་རང་ཚོ་རེ་བ་ག་རེ་ཡོད་ལབ་དེ་ད་བོད་ལ་ཕར་འགྲོ་ཡ་རང་དབང་རང་བཙན་ག་རེ་ཡིན་པས་ན་བོད་པ་ཡིན་པ་དང་རྒྱལ་བ་རིན་པོ་ཆེ་ཕར་ལ་གདན་འདྲེན་ཞུ་ཡ་རེ་བ་རེད་བ། ད་དེ་རེ་བ་དེ་གཅིག་པོ་མེད་པ་ཚེ་ཐབས་ལམ་ནས་བཟོ་དགོས་ཀྱི་འདུག་བ། ཨ་ནི་ཐབས་ལམ་འདི་བཟོ་ཡ་དེ་གལ་སྲིད་ཆབ་སྲིད་པ་ཡིན་པ་དང་ཁོང་ཚོ་གཅིག་པོ་འགན་ལེན་གྱི་ཡོད་མ་རེད། དེ་གི་ངས་བུ་ཆུང་ལགས་ལ་དེ་གི་ཞུས་སོང་ག་ང་ཚོ་ཡུ་ནི་ཡན་འདི་ཚོ་ནི་གོ་ཤི་ཨེཊ་བྱེད་དུས་ག་ལ། སྨན་ཁང་ལ་སྟོབས་དང་ཊེ་བལ་ལ་སྟོབས་མ་འདྲ་བ་ཡོད་རེད། ཊེ་བལ་ལ་སྟོབས་མེད་པ་ཡིན་ན་སྨན་ཁང་ལ་སྟོབས་ཡོད་ན་ཊེ་བལ་སྟོབས་ཆེ་གི་རེད། རེད་བ། འདི་སོང་ནས་ང་རང་ཚོ་སྐད་འབོད་རྒྱབ། རྒྱ་མིའི་གཞུང་ལ་དཀའ་ངལ་བཟོས། རྒྱ་མི་ལ་དཀའ་ལས་ཁག་པོ་བཟོས་པའི་དུས་ག་ལ། རྒྱ་མི་རང་བཞིན་ནས་སྐད་ཆ་བཤད་དུས་ག་ལ་ང་ཚོ་དེ་སྟོབས་ཡོད་རེད་བ། བོད་པ་ཡིན་པ་ཙམ་ནས་ལས་འགུལ་སྐྱབས་བཅོལ་ཆེ་དང་རྩ་ཆེན་པོ་འདུག་ལབ་ནས་བསྡད་ན་འགྲིག་གི་མི་འདུག་རེད། མཉམ་དུ་བྱེད་དགོས་ཀྱི་འདུག་ལབ་ཡ་རེད་བ། དབུ་མ་ཡིན་ན་འགྲིག་གི་རེད། རང་བཙན་ཡིན་ན་འགྲིག་གི་རེད། ཟུར་ལ་བསྡད་ནས་བྱེད་ཡས་ལ་ནོར་འདུག་ལབ་ན། ཁ་སང་འདི་སྐུ་ངོ་སྐལ་བཟང་རྒྱལ་མཚན་གྱིས་གསུང་གི་འདུག་ནི་ག་རེ་ད་གནས་སྟངས་ཟེར་བ། ལས་ཀ་སྐྱོ་པོ་འདུག་ཟེར་བ། ད་རེད། འགུལ་སྐྱོད་བཏང་དགོས་འདུག་མིང་ག་རེ་བཏགས་ཡོད། མིང་ག་རེ་འཁྱེར་གྱི་ཡིན་ན་འཁྱེར། མིང་ག་རེ་བཏགས་ཀྱི་ཡིན་ན་བཏགས། རེད་འདུག་དངོས་གནས་མ་རེད། ང་ཚོ་དེ་ང་ཚོ་འགྲོ་སྟངས་དེ་བུ་ཆུང་ལ་ཏོག་ཙམ་འགྱུར་བ་བཏང་དགོས་ཀྱི་འདུག་ང་རྟག་པར་ཞུ་གི་ཡོད་རེད་བ། ང་ཚོ་བོད་པའི་བར་དུ་ལ་ཆོལ་ཁ་ཆོས་ལུགས་རེད་བ། དེ་ཚོ་སྐད་ཡིག་ཐོག་ནས་བོད་སྐད་ཤེས་བོད་སྐད་ཤེས་ཀྱི་མི་འདུག་རེད་བ། རང་བཙན་དབུ་མ་ལབ་ནས་རྙོག་དྲ་གཅིག་གི་རྗེས་ལ་གཅིག་འདུག་ངས་རྟག་པར་ཞུ་གི་ཡོད། འཛམ་གླིང་ཁག་ནས་ལྟ་དུས་ག་ལ་རྙོག་དྲ་དེ་ཚོ་འབྲེལ་བ་ཡོད་མ་རེད། ཁོང་ཚོ་མགོ་ཡང་ཚོས་ཀྱི་མ་རེད་བ། ཁོང་ཚོ་ལྟ་དུས་ག་ལ་བོད་པ་རེད་བ། བཙན་བྱོལ་ལ་ཡོད་མཁན་བོད་པ་གང་ག་མཉམ་རུབ་ཐོག་ནས་ལས་འགུལ་སྤེལ་གྱི་འདུག་དེ་སོང་ནས་ང་ཚོ་བར་དུ་ལ་རྙོག་དྲ་བསླང་ཡ་དེ་ངས་གཅིག་ནི་སོ་སོ་དུས་ཚོད་མི་འདུག་བར་དུ་ལ་འཛིང་དགོས་ཡ་རེད་བ། ང་ཚོ་དེ་བཙན་བྱོལ་ལ་སླེབས་ཡ་དེ་གོང་ས་བཏང་ག་སླེབས་མ་རེད་བ། སྐྱིད་པོ་བཏང་ག་སླེབས་མ་རེད་བ། ལས་འགན་ཅིག་འཁྱེར་ནས་སླེབས་པ་རེད་བ། ད་ང་རང་པ་ཕ་ཡིན་པས་ན། ནང་གི་ལྡེ་མིག་བསྣམས་ནས་ཕེབས་འདུག་བ། བོད་པ་མང་ཆེ་རེད། ད་ཀ་ལོན་སྦུག་ལ་ཞུ་ཡ་དེ། ཁོ་རང་ཚོའི་ནང་དེ་ནས་ཁ་ཡོད་གཟིགས་གནང་མི་འདུག་ཉན་མི་འདུག་གནས་ཚང་གཡར་ནས་བསྡད་འདུག་བ། ད་ཕར་ལོག་དགོས་རེད་ཟེར། དེ་ཡང་ཤོད་ཡང་ཤོད་དོ་སྣང་བྱེད་དགོས་འདུག་བ། དེ་བརྗེད་པས་ན་སྐྱིད་པོ་བཏང་ག་སླེབས་པ་འདྲ་པོ་འདུག་བ། ལས་ཀ་བྱེད་དགོས་རེད། རེད་བ། ནང་མི་གསོ་དགོས་རེད། རེད་ན། བོད་དང་བོད་དོན་ཐོག་ལ་ལས་འགུལ་འདི་མུ་མཐུད་ནས་སྤེལ་དགོས་འདུག་ག་ཚོད་ན་རེ་བ་འདི་བོད་ལ་བསྡད་མཁན་ང་རང་ཚོ་བོད་རིགས་སྤུན་ཟླ་ཁོང་ཚོ་རེ་བ་ང་ཚོ་ལ་མ་གཞི་བཞག་ས་མེད་པ། ད་སྤྱིར་བཏང་ཇོ་ལགས་ཀྱིས་ད་ག་ས་ག་ལ་ཕྱག་ལས་མང་པོ་གནང་ཡོད་ར། འཐབ་རྩོད་ཀྱི་ཐོག་ནས་ད་ལྟ་TNC གི་ཀོ་ཕའུན་ཌར་ཆགས་ཡོད་རེད། ཀོ་ཕའུན་ཌར། རེད་བ། དེ་འདྲའི་གི་ཐོག་ནས་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་གཅིག་འདི་ཡིན་པ་ད་སྤྱི་འཐུས་དང་དེ་འདྲའི་བྱ་བའི་སྐབས་སུ་མཚམས་མཚམས་ཁྱེད་རང་རང་བཙན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་དེ་འདྲའི་གི་ཅིག་ག་ལབ་དགོས་རེད། མཚམས་མཚམས་གཡོལ་དགོས་ཆགས་ཡ་འདྲ་ཆགས་ཀྱི་འདུག་དེ་ནས་ཇོ་ལགས་ཀྱིས་སོ་སོའི་གི་ལངས་ཕྱོགས་དང་འདི་ཚོ་བརྟན་པོ་ཟིན་ཡ་བྱོས་ར། ད་རང་བཙན་རྩོད་ཀྱི་ཡོད་ན་རང་བཙན་རང་རྩོད་ཀྱི་ཡོད་ཟེར་འདི་ལ་ཡིད་ཆེས་བྱས་བྱོས་ར། དེ་གི་ཡང་གནད་འགག་འདྲ་བོ་ག་རེ་ཟེར་འདུག་ད་མི་ནི་སོ་ཊ་ལ་བསྡད་པའི་ཞོར་ལ་ལོ་འདི་ག་བར་དུ་ལ་ད་ང་ཚོ་ཡང་ཤོད་ཡང་ཤོད་པྲོ་ཀ་ལེ་མེ་ཤན་དེ་ནི་ཡོད་རེད་བ། འདྲ་མི་འདྲ། ད་ལྟ་བར་དུ་ཕལ་ཆེར་43ངས་ང་རང་རང་གིས་ཤུགས་བརྒྱབ་ནས་པྲོ་ཀ་ལེ་མེ་ཤན་དེ་ནི་རག་འདུག་པྲོ་ཀ་ལེ་མེ་ཤན་43ལ་ད་ལྟ་བར་དུ་Independence དང་ Free Tibet ལབ་ནས་ཚིག་གཅིག་ཀྱང་བླུགས་མ་མྱོང་། རེད་བ། འདི་ག་ཅི་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་བཙན་རྩོད་མཁན་ཅིག་ཡོད་པ་ཙམ་ནས་དབུ་མ་ལ་དགག་བྱ་རྒྱུན་ནས་བྱེད་མེད། ག་རེ་རང་ནས་འགྲིག་གི་ཡོད་རེད་བ། ད་དབུ་མ་ལབ་མཁན་འདི་པོ་ལི་སི་ཆགས་བསྡད་རེད་བ། རང་བཙན་ལབ་མཁན་སོ་སོ་ཐོབ་ཐང་རེད་བ། ད་པོ་ལི་སི་འདི་ག་ལེ་ལ་འགྱུར་བ་ཐེབས་ཐུབ་ཀྱི་རེད། ཐོབ་ཐང་འདི་གཙང་མ་གཙང་རྐྱང་བཞག་པ་རེད་བ། དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་གནང་མཁན་འདི་རྩ་ཆེན་པོ་རེད། རེད་བ། རྒྱལ་བ་རིན་པོ་ཆེ་དངོས་གནས་རང་སྤྱི་ཡོངས་ཐོག་ནས་འཛམ་གླིང་གི་འགྲོ་སྟངས་དང་ཆབ་སྲིད་ཐོག་ནས་འདི་གང་ག་གནང་ནས་ཨ་ནི་དབུ་མ་འདི་དགོས་ཀྱི་འདུག་གསུངས་ནས་ཡག་པོ་འདུག་གསུངས་ནས་གསུངས་རེད་བ། དབུ་མ་ལ་དགག་བྱ་རྒྱུན་ནས་མེད། ད་ང་རང་ཡིན་པས་ན་སྔོན་མ་ད་ངའི་པཱ་ལགས་ཕར་བོད་ལ་ཅིག་ཕེབས་ཀྱི་ཡིན། ད་ནང་མི་ཡོད་རེད། ནང་མི་ཕར་མཇལ་ཁར་འགྲོ་གི་ཡིན་ཟེར། དེ་ག་ལ་ཕ་ཡུལ་ལ་རེ་བ་མང་འདུག་ཟེར་ནས་མར་ཕ་ཡུལ་ལ་ཕེབས། ཨ་ནི་ཨིན་ཊར་བིའུ་གནང་ཞུས། ཨ་ནི་མཚན་གཅིག་འདི་འདྲས་ངའི་པཱ་ལགས་ཁ་པར་སླེབས། ངའི་པཱ་ལགས་བཀའ་འདྲི་ཞུས་ཏེ་ག་འདྲས་འདུག་ཟེར། ད་བི་ཟ་འདི་རག་ལ་སོང་གི་ཡ་ཟེར། དེ་ག་ལ་བི་ཟ་རག་མ་སོང་། ག་ཡེ་མི་འདུག་ཟེར། ཨ་ནི་ག་རེ་བྱས་སོང་གི། ད་ཕལ་ཆེར་རག་ཡ་ཅིག་རག་ཡ་འདྲ་པོ་རེད། གཏན་འཁེལ་རེད། ཕ་གི་ལ་སོང་ཟེར། ཁྱེད་རང་བུ་དེ་ཊེ་རོ་རི་སི་རེད་འདུག་གསུངས་ནས། རེད་བ། ང་དེ་ས་གནས་གཞོན་ནུ་གི་ཚོགས་གཙོ་རེད། དེ་ངས་འདི་སྐབས་ལ་ང་གཞོན་ནུ་མཁྲེགས་པོ་ཡོད་རེད། ང་ཚོ་མི་ནི་སོ་ཊ་ལ་ང་འདྲའི་མཁྲེགས་པོ་ཡོད་རེད། ནས་འདི་སྐབས་ལ་མང་པོ་ཞེ་པོ་སྤེལ་བ་རེད། ཁྱེད་རང་བུ་ཊེ་རོ་རི་སི་རེད་འདུག་ཤི་ཀ་གོ་གི་གཞུང་ཚབ་ལ་ངའི་པར་བླུག་གི་འདུག་ཁོང་ཚོས། ང་དང་མི་གསུམ་ཞིག་ཡོད་རེད། དེ་ངའི་ལས་འགུལ་དང་ངའི་ལས་ཀ་བྱས་ནས་ངའི་པ་ཕ་བོད་ལ་འགྲོ་ཡ་རག་ཡོད་མ་རེད། གཅིག་ཚར་སོང་ང་། ངའི་ཨ་ཕ་འདི་སྐབས་ལ་པཱ་ལགས་ཀྱིས་འདི་གང་ག་བྱས་ཟེར་ནས་ང་སྤོབས་པ་ཡོད་ད་ཟེར། ངའི་བུ་དེ་བོད་དོན་ཐོག་ལ་ལས་ཀ་བྱེད་ཀྱི་འདུག་སྤོབས་པ་ཡོད། ལུང་པ་མཐོང་གི་མི་འདུག་མུ་མཐུད་ནས་བྱེད་ཨ་ཟེར། ངའི་ཨ་ཕ་ལ་དམ་བཅའ་ཡོད། ང་རང་ཚོ་གང་ག་ལོ་རྒྱུས་མཁྱེན་བསྡད་ཡོད་རེད་བ། ངའི་ཨ་ཕ་རེ་བ་མང་པོ་གནང་བ་རེད། བོད་ལ་གྲ་སྒྲིག་ཞེ་པོ་གནང་བ་རེད། ད་ངའི་ལས་འགུལ་སྤེལ་ནས་ད་ཁོ་རང་བོད་མ་ཐུབ་དུས་ག་ལ་ང་མི་ཚེ་འདི་ཁེངས་བསྡད་པ་རེད་བ། འདི་སོང་ནས་ང་རང་དམ་བཅའ་འདི་ངའི་པ་ཕ་ཕར་ཁྲིད་མ་ཐུབ་པ་ཡིན་ན་ཕེབས་མ་ཐུབ་པ་ཡིན་ན་ཕ་མ་གཞན་པ་ཉི་མ་གཅིག་འགྲོ་ཡ་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཕར་ཉི་མ་གཅིག་གདན་འདྲེན་ཞུ་ཡ་ཐུབ་ན་ལས་འགུལ་ད་ག་རང་ཐུབ་འདུག་འདི་སོང་ནས་སྤྱི་ཚོགས་དང་འཐབ་རྩོད་ལས་ཀ་བྱེད་དུས་ག་ལ་ང་རང་བཙན་ཡིན་ཕར་ཚུར་དབུ་མ་ལབ་ནས་ངས་ང་ལྟ་བ་དེ་རང་བཙན་ཁྱེར་བསྡད་ཡོད། ཡིན་ནའི་ཟམ་པ་མེད་པས་ན་སྒོ་ཕ་གིར་སྤེལ་ན་སྒོ་ག་དུས་སྤེལ་ན་སྒོ་དེ་འཚོལ་ཡ་དང་སྒོ་དེ་སྤེལ་ཡ་དེ་ལས་འགན་ང་ཚོ་ཆགས་ཡོད་པ། དེ་ཕྱིར་ངས་སྔོན་མ་འདི་ག་རེ་ཟེར་འདི་ཐོག་ལ་མང་པོ་ཨིན་ཇི་ཁ་ཤས་ཅིག་ནས་སྐད་ཆ་བཤད་ཡོད། འདི་ཐོག་ལ་ག་རེ་ཟེར་ན་ཁོང་ཚོས་འདི་ཨེག་སི་པི་རི་ཡན་སི་དེ་ཊོ་མེ་ཊིག་ཨེག་སི་པི་རི་ཡན་སི་བསམ་གྱི་འདུག་འདི་ཁོ་རང་ཚོ་ལ་སྐད་ཆ་བཤད་དུས་ག་ལ་ངས་ཊོ་མ་བོན་ཌིང་དེ་ང་རང་སོ་སོ་གི་ཨིན་ཊར་ནལ་ལའིཛ་ཊོ་མ་དེ་ད་ལྟ་ལས་ཀ་ག་རེ་བྱེད་པ་ན་འདི་ལ་དོན་ལས་ཀྱི་རེད། ཨ་ནི་ཁོ་རང་ཚོས་གསུང་ཡ་ལ་ད་ཁོ་རང་ཚོས་ང་ཚོ་བོད་པའི་སྤྱི་ཚོགས་འགྲོ་སྟངས་ད་ཧ་གོ་མ་རེད། ཡིན་ནའི་ཁོང་ཚོས་བྷི་ལེམ་འདི་འཁྱེར་ཡ་ཡོད་མ་རེད། ངས་བྱས་ནས་རེད་ཟེར་ནས་འདི་འཁྱེར་ཡ་ཡོད་མ་རེད་ཟེར་ནས། ཡིན་ནའི་ངའི་བསམ་པ་ལ་འདི་ངའི་མི་ཚེ་ལ་ཁོ་རང་འཁྱེར་འདོད་ས་རེད། རེད་བ། པཱ་ལགས་ཕར་ཕེབས་མ་ཐུབ་པཱ་ལགས་ཕེབས་མ་ཐུབ་རེད་བ། ཨ་ནི་བལ་ཡུལ་ལ་གྲོངས་པ་རེད། ད་འདི་བློ་ཕམ་ཞེ་པོ་འདུག་དེ་ནས་པཱ་ལགས་ཀྱིས་ད་འདི་སྤོབས་པ་བྱས་ཆགས་ར། སྤོབས་པ་ཡོད། ད་འདི་རེད་ད་ང་ཚོ་རེད་བ། མུ་མཐུད་ནས་བྱེད་ཡ་གསུངས་སོང་། འོ་འདི་རེད་ད། འོ་འདི་རེད། རེད། ད་ང་ཚོ་མང་པོ་ཅིག་གི་རྨི་ལམ་ད་རང་ཆགས་འོ་ར། ཉེ་ཆར་དེ་འདྲ་དེ་སུད་སི་ལ་རྨོ་ལགས་ཟེར་བྱས་ཌོ་ཀུ་མེན་ཊི་རི་ཞིག་ཐོན་ཡོད་རེད། ཨ་ལས། རྨོ་ལགས་ཟེར་བྱས། དེ་དབྱངས་ཅན་ལགས་ཁོང་ཚོ་རེད། དབྱངས་ཅན་འཛོམས། དབྱངས་འཛོམས། དབྱངས་འཛོམས་རེད། རེད། རྨོ་ལགས་ཀྱི་ཌྲིམ་དེ་འདིར་འདུག་ང་ཤི་ཁ་བོད་ལ་ཤི་ཁ་འགྲོ་གི་ཡིན་ཟེར་བྱས། ག་དུས་ཡིན་ནའི་སྤུ་གུ་ལ་རྙོག་དྲ་བཤད་ཡ་བྱོས་ར། དེ་བྱེད་དུས་ད་མར་ཊིན་ཁོང་ཚོས་ཀྱི་ཨེམ་བྷ་སི་ལ་ཡི་གེ་བཏང་ཞུ། ཐེངས་གཅིག་བཏང་། ཐེངས་གཉིས་བཏང་། ཐེངས་གསུམ་བཏང་། མཐའ་མ་དེ་ལ་བི་ཟ་རག་འདུག་བི་ཟ་རག་དུས་ཕྱོགས་གཅིག་ནས་དགའ་བོ་ཡོད་རེད། ག་རེ་ཟེར་ན་ད་རྨོ་ལགས་ཀྱི་རྨི་ལམ་དེ་འགྲུབ་ཀྱི་ཡོད་ར། ཕྱོགས་གཅིག་ནས་སེམས་པ་སྐྱོ་བོ་རེད། ག་རེ་ཟེར་ན་རྨོ་ལགས་གཅིག་པོ་འགྲོ་གི་ཡོད་རེད། ཁོང་ཚོ་ཁ་བྲལ་གྱི་ཡོད་ར། ད་རྨོ་ལགས་འདི་ཕར་ཤི་ཁ་འགྲོ་གི་ཡོད་པ་འགྲོ་བྱེད་ར། ཁོང་ཚོ་ཀཏ་མན་ཌུ་བར་དུ་འགྲོ། ཀཏ་མན་ཌུ་ནས་ཁ་བྲལ་སྟངས་ཚོ་སེམས་པ་སྐྱོ་བོ་ད། སེམས་པ་སྐྱོ་བོ་བྱས། གཞུག་གུ་རྨོ་ལགས་ད་ཕ་གིར་མི་མངགས་དགོས་རེད། རྨོ་ལགས་ལྟ་དགོས་རེད། དེ་ནས་ལ་ད་ཕར་ཚུར་དྲ་རྒྱའི་ཐོག་ནས་ཡང་བཀའ་མོལ་ཞུ་ཡ་ཡོང་གི་ཡོད་རེད་བ། དེ་བྱས། ཕ་གིར་ཕེབས། ཕ་གིར་ཕེབས་དུས་རྨི་ལམ་འདི་ཕ་གིར་གྲོངས་ཡ་རེད་བ། བི་ཟ་རྫོགས་འདུག་ཚུར་རང་ཅག་ཕེབས་དགོས་བྱུང་ཡ་ཆོག་ད་དེ་འདྲའི་གི་ཐོག་ནས་མི་རྒན་པ་མང་པོ་ཅིག་ང་རང་ཚོ་མི་མང་པོ་ཅིག་ད་བཙན་བྱོལ་ལ་དེ་བྱས་བྱས་ག་དུས་ནས་རྨི་ལམ་འགྲོ་དེ་རེ་བ་འགྲོ་དེ་ད་རང་བྱེད་དོ་ཅིག་ཕར་ཅིག་འགྲོ་ཐུབ་ན། དེ་རེད། རེད་བ། ཨེ་ཅིག་ང་རང་ཚོ་ཅིག་མཐོང་ཐུབ་ན་ཟེར་བྱས་འདི་ཆུ་ལ་ཡི་ད་རང་གསུང་གི་འདུག་འདི་ངས་ལ་དེ་རེ་བ་དེ་ང་ཚོ་ལ་ཤུགས་ཆེན་པོ་ཞེ་པོ་བཞག་ད་ང་ཚོ་ལུང་པ་ཤོར་དེ་ཡིན་ནའི་རེ་བ་བརླག་མེད་ལ། རེ་བ་བརླག་ཡ་མ་རེད། དེ་གི་ང་ཚོ་གི་ཨ་ཧ་མོ་མེན་ཊི་ཟེར་བྱས་དེའི་འོག་ལ་ཚིག་གསུམ་བྱོས་རེད། Dream, Hope, Idea ཟེར་བྱས། རྨི་ལམ་རེ་བ་འཆར་སྣང་། ངས་འདི་ལ་ཡི་དེ་བྱོས་རེད། རྨི་ལམ་རེ་བ་འཆར་སྣང་ཟེར་བ། རེད་རེད། ད་ང་ཚང་མ་མུ་མཐུད་ནས་ཡར་འགྲོ་ཐུབ་པའི་བྱོས་ཟེར་ན་ར། དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་དྲག་ཆར་རླུང་འཚུབ་ར། བྱས་ནས་ལས་མུ་མཐུད་འགྲོ་ཐུབ་པའི་དེ་སོ་སོ་ལ་རྨི་ལམ་བྱོས་རེད། སོ་སོ་ལ་རེ་བ་བྱོས་རེད། དེ་ནང་བཞིན་འཆར་སྣང་བྱུང་གི་ཡོད་ར། ད་ཇོ་ལགས་ཀྱིས་དེ་འདྲ་འདི་ནང་ལོགས་ལ་མང་པོ་ཞིག་ད་ཚུད་ཟེར་ཡིན་ནའི་སྒེར་གྱི་ཐོག་ནས་ད་དུང་བདག་སྐྱོར་ཞིག་བརྒྱབ་པ་ཡིན་ཟེར་ན་རྨི་ལམ་རེ་བ་འཆར་སྣང་འགྲོ་དེ་ག་རེ་ཆགས་ཀྱི་འདུག་སྨོན་ལམ་དེ་ད་ང་ཚོ་སྨོན་ལམ་རྟག་པར་རེད་བ། རྨི་ལམ་ཡིན་ན། Dream. Dream, ཡ། རྒྱལ་བ་རིན་པོ་ཆེ་ཕར་པོ་ཏ་ལ་ལ་གདན་འདྲེན་ཞུ་ཡ་ད། ཧོབ་དེ་ཕར་འགྲོ་དུས་ང་ལ་ང་ཚོ་གང་ག་བོད་པ་ད་བར་དུ་ལ་ཏོག་ཙམ་གེབ་བྱས་ནས་ཀོན་ཊི་ནིའུ་ལུང་པ་སོ་སོ་རིག་གཞུང་སྐད་ཡིག་གང་ག་བདག་པོ་བརྒྱབ་ནས་མུ་མཐུད་ནས་བསྡད་འགྲོ་ཡ་ས། ཨ་ནི་the last དེ་ག་རེ་ས། ཨའི་ཌི་ཡ་འཆར་སྣང་འགྲོ། ཨའི་ཌི་ཡ་འདི་གང་ག་ལས་ཀ་བྱེད་ཡ། དཔེ་ཡག་པོ་འདུག་དེ་ག་རེ་ཟེར་ན་ང་ཚོ་རེ་བ་དང་གཉིད་ལམ་གཅིག་པོ་ཡོད་མ་རེད་བ། ག་རེ་ཟེར་ན་འདི་ཨེག་ཤན་མ་སླེབས་ཡོད་ན་གཉིད་ལམ་རང་རེད་བ། ཉི་མ་ཉི་མ་བྱས་དུས་ར། ཉི་མ་རྟག་པར་རེ་ཞིག་བྱེད་དགོས་འདུག་དེ་གི་ཇོ་ལགས་ཀྱིས་ད་གིན་གསུང་ཡས་དེ་ར། ཡིན་གཅིག་མིན་གཅིག་རྐུབ་བཀྱག་ཅིག་དགོས་མི་འདུག་ཡིན་གཅིག་མིན་གཅིག་མིང་ཅིག་དགོས་མི་འདུག་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ལས་དེ་སོ་སོའི་གི་འཐབ་རྩོད་དང་། དེ་ལ་འབྲེལ་བ་འགྲོ་བཟོས་ཅིག་བྱས་ཉི་མ་ཉི་མ་ནང་ལོགས་ག་རེ་བྱེད་ཐུབ་ཐུབ་དེ་བྱེད་དགོས་ཡ་ཅིག་རེད་ཤག་ཟེར་ལ། མཐའ་མ་དེ་ལ་ད་ང་ཚོ་གསན་གཟིགས་གནང་མཁན་ཚོ་ལ་ཅིག་གསུང་ཡ་བྱས་ན། མི་གྲོངས་དུས་ག་ལ་ བོད་པ་གཅིག་གྲོངས་སོང་ལབ་མ་གཞི་ཁོ་རང་བཙན་རྩོད་མཁན་རེད། ཁོ་མདོ་སྟོད་མདོ་སྨད་དབུས་གཙང་རེད་ལབ་མ་རེད་བ། བོད་པ་གཅིག་གྲོངས་འདུག་ལབ་ཀྱི་འདུག་བ། ལྟ་བ་ད་ག་ར་མི་ཚེ་ལ་མི་ཡོད་དུས་ག་ལ་མཉམ་རུབ་ཐོག་ནས་བོད་པ་ར་བྱས་ནས་བསྡད་རོགས་གྱིས། རེད་བ། འདི་ང་ཚོའི་ལག་ཆ་མེད་པས་ན་སྟོབས་ཆེ་ཤོས་རེད། འདི་རྒྱ་མི་གིས་གང་ལྟར་བར་དུ་འཕྲོག་ཐུབ་ཡོད་མ་རེད། རྒྱ་མི་གིས་འཕྲོག་ཡས་ཐུབ་ཀྱི་མ་རེད། ང་ཚོ་དེ་ལོ་ཁ་ཤས་ཤིག་བསྡད་ཡ་རེད། འཆམ་པོ་བྱས་ནས་བོད་དོན་ཐོག་ལ་ལས་ཚར་རོགས་གནང་རོགས་གནང་། རེད་བ། གལ་སྲིད་གནང་ཐུབ་ཀྱི་མེད་ན། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། མར་རྡ་རམ་ས་ལ་ལ་བཏང་གནང་བ་ཡིན་ན། ག་པར་བཏང་བ་ཡིན་ན། ད་ལྟ་སི་ཀྱོར་ད་དེ་འོས་ཤོག་ལ་མཉམ་ཞུགས་གནང་རོགས་གནང་། དེབ་ལྗང་གུ། ཨ་ནི་དང་བླངས་ཕྱག་ལས་གནང་མཁན་ཁོ་རང་ཚོ་གང་ག་ལ་རྒྱབ་སྐྱོར་གནང་དགོས་ཡ། འདི་གལ་ཆེ་ཤོས་རེད་འདུག་ང་ཚོ་རེད་བ། ཨ་ནི་སྤྱི་འཐུས་བཀའ་བློན་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་སེམས་ཤུགས་གནང་ནས་ཕེབས་རེད་བ། སུ་གང་ཡིན། ང་འདི་ནས་རྒྱུ་བཟོ་ཡ་ཡིན། ང་འདི་ནས་མིང་བཟོ་གི་ཡིན་ལབ་ནས་ཕེབས་ཐུབ་ཕལ་ཆེར་སླེབས་རོགས་ཁག་པོ་མ་རེད། ལུང་པ་བླ་མ་དང་མི་རིགས་ལ་ཤ་ཚ་བྱས་ནས་སླེབས་ཀྱི་རེད། ཁོང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ལྟ་བ་མ་འགྲིག་པ་ཡོང་སྲིད་ཀྱི་རེད། ནང་གཅིག་ལ་མི་མང་པོ་ལྟ་བ་མི་དགོས་རེད་བ། ནང་ནས་ཕུད་ཀྱི་མ་རེད་བ། མཉམ་དུ་བསྡད་ཀྱི་རེད། མཉམ་དུ་བསྡད་རོགས་གྱིས། མཉམ་དུ་ཁ་ལག་ཟ་རོགས་གྱིས། མཉམ་དུ་ཇ་བཏུང་རོགས་གྱིས། བགྲོ་གླེང་བྱེད་རོགས་གྱིས། སྐད་ཆ་བཤད་རོགས་གྱིས། ག་དུས་མ་བརྗེད་རོགས་གྱིས། བོད་པ་གཅིག་གིས་བོད་པ་གཞན་པ་ལ་སྐད་ཆ་བཤད་ཀྱི་རེད་བ། རྣམ་རྟོག་དང་དོགས་པ་དེ་རྩ་བ་ཉིད་ནས་མེད་པ་བྱས། འོ་དེ་བྱས་ནས་ངས་ད་རེ་བ་མེད་པས་ན། དེ་ང་རང་སྨོན་ལམ་འདྲ་པོ་ཡིན། འདི་གཅིག་བྱེད་ཐུབ་ན་དངོས་གནས་རང་ང་ཚོ་ཁྱད་པར་བཟོ་ཐུབ་ས་རེད། ཐུགས་རྗེ་ཆེ། འོ་ཡ་ཐུགས་རྗེ་ཆེ།